བཀྲ་ཤིས་བདེ་ལེགས་མི་མང་། So ངས་ག་རེ་ཅིག་ལབ་སྙིང་བྲོ་ལབ་པ་ཡིན་ན། ད་ང་ཚོ་གི་ག་ལབ་དགོས་རེད། ད་ལྟ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་ད་ག་ལབ་དགོས་རེད། ད་དུང་ཡིན་ནའི་ད་འོས་བསྡུ་སླེབས་འགྲོ་ཡོད་རེད། ཨ་ནི་ག་ལབ་དགོས་རེད། འོས་བསྡུ་ཆེན་པོ་དེ་ད་ག་ལབ་ཀྱི་རེད། འདི་ལབ་ཀྱི་རེད། ཨ་ནི་April་ལ་སྤྱི་ཟླ་4་པ་ལ་འོས་བསྡུ་སླེབས་ཀྱི་རེད་ལབ་ནས། ཨ་ནི་ཁོང་ཚོ་གིས་འདི་བྱེད་ཀྱི་འདུག་ཨ། ཁྱབ་བསྒྲགས་བྱེད་ཀྱི་འདུག་ཨ། ཁ་ཤས་ཀྱིས་འོས་འདི་ལ་བླུག་འདི་ལ་མ་བླུག་ལབ་ནས། ཨ་ནི་ཁ་ཤས་ཀྱིས་YouTubers་དེ་ཚོ་གིས་བད་ཁོ་རང་ཚོང་ཁང་ཕྱིན་ལས་བྱ། སོ་སོ་སོ་གི་འོས་མི་དེ་ཚོ་ཡར་བླང་ཡག་ལ་ཨ་ནི་ཚོང་ཁང་ཕྱེ་བྱ། ཨ་ནི་likes, views, subscribe ཨ་ནི་side ལ་side income་འདྲ་བོ་ལེན་ཡག་གི་ཚོང་ཁང་འདྲ་བོ་ཕྱེ་བྱ། འདི་ཚོ་གང་ག་ཕྱིན་ཆོག་ཡོད་མ་རེད། ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བཤད་བསྡད་ཡ་དེ་ག་ལབ་དགོས་རེད་ལབ་ན། ང་ཚོ་གི་system་ནང་ལོགས་ལ་རེད་བ། system་ནང་ལོགས་ལ་འགྱུར་བ་མང་པོ་ཅིག་གཏང་དགོས་འདུག་ལབ་དགོས་རེད། ལབ་པ་ནང་བཞིན་གྱི་འདས་པའི་གི་ལོ་དེ་འདྲའི་མང་པོ་ནང་ལོགས་ལ་ཨ་ནི་system་དེ་སྒང་ལ་ད་ང་ཚོ་བཟོ་བཅོས་བྱེད་ཀྱི་ཡིན་ལབ་ནས་སྐད་ཆ་བཤད་ཀྱི་བཤད་ཀྱི་བཤད་ཀྱི་ལ་ད་སྐད་མང་པོ་བརྒྱབ་པ་རེད། སྐད་རྒྱག་མཁན་སྣ་ཁ་མང་པོ་ཐོན་པ་རེད། རེད་བ། ཨ་ནི་སྐད་རྒྱག་མཁན་མང་ཉུང་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཟོ་དགོས་འདུག་བཟོ་དགོས་འདུག་འགྲིག་གི་མི་འདུག་མང་པོ་བཤད་པ་རེད་དེ། ད་འགྲིག་གི་མེད་པ་དེ་ག་བ་ནས་འགྲིག་གི་མི་འདུག་ལབ་ནས་ང་ཚོ་གིས་རྩད་གཅོད་བཏང་དགོས་ཀྱི་ཡོད་རེད་བ། ད་ད་རིང་འདྲ་བོ་ཡིན་པ་ཡིན་ན་དབུས་འོས་བསྡུ་ལྷན་ཁང་གི་ངོས་ནས་ནག་ཉེས་ཤུགས་ཆེན་པོ་ཅིག་བྱུང་ཡོད་རེད། ག་ལབ་ན་ཁོ་རང་གིས་ཨ་ནི་ག་ལབ་དགོས་རེད། ང་ཚོ་བོད་མི་མང་ནང་ལ་དམངས་གཙོ་འདྲ་མཉམ་མེད་པ་གི་ཁོ་རང་གི་བཟོ་ལྟ་ཅིག་བཏོན་ཡོད་རེད། རོ། ཨ་ནི་ད་ག་ནང་བཞིན་ཁོ་རང་གིས་འགན་འཁུར་མ་ཐུབ་པའི་གི་རྣམ་པ་ཅིག་བཏོན་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོ་གིས་བཟོས་བཞག་རྒྱུ་གི་སྒྲིག་གཞི་དང་ཨ་ནི་སྒྲིག་འཛུགས་དང་ཨ་ནི་དེ་གི་འོག་ནས་ག་རེ་དང་ག་རེ་ཡོད་པ་དེ་ནང་ལོགས་ལ་ཁོ་རང་ཚོ་གིས་འགན་དེ་ཡག་པོ་འཁྱེར་ཡོད་མ་རེད། རོ། གང་ལྟར་མ་ལྟར་འགན་འཁྱོལ་ཡོད་མ་རེད། ཨ་ནི་ང་རང་ཚོ་ནང་ལོགས་ལ་མི་མང་བར་ལ་འདྲ་མཉམ་མེད་པ། འོས་མི་ལ་ལངས་མཁན་ནང་ལོགས་ལ་འདྲ་མཉམ་མེད་པ། འོས་བླུག་མཁན་ནང་ལོགས་ལ་འདྲ་མཉམ་མེད་པ། དེ་འདྲ་མང་པོ་ཅིག་བཏོན་ཡོད་རེད། དེ་འདྲ་མང་པོ་ཅིག་བཏོན་ཡོད་དུས་སྒང་ལ་ད་དེ་ནག་ཉེས་ཧ་ལས་པ་ཚབས་ཆེན་པོ་རེད། ད་ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འགྲིག་མ་སོང་འགྲིག་མ་སོང་ལབ་ནས་བཤད་འགྲོ་བསྡད་མཁན་ཁ་ཅིག་ཡོད་རེད་བ། ད་ཁོང་ཚོ་གིས་དངོས་གནས་བྱས་ན་ད་རིང་འདྲ་བོ་ཅིག་གི་གོ་སྐབས་ཅིག་ཟིན་ནས་དངོས་གནས་ང་ཚོ་system་རང་ཡག་པོ་ཅིག་བཟོ་གི་ཡིན། ཛ་དྲག་ལ་སླེབས་བཞག་ང་ཚོ་གི་ད་རྩ་དོན་སྒྲུབ་ཡག་གི་རྩ་བ་ཁོ་རང་ད་སྒྲིག་འཛུགས་ཅིག་ཡིན་དུས་སྒང་ལ་སྒྲིག་འཛུགས་དེ་ལ་གཏན་འབེབས་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་པ་ཡིན་ན། དུས་ཚོད་དེ་ད་ལྟ་རེད། ད་བཟོ་ཐུབ་དུས་སྒང་ལ་བཟོས་ན་ཡག་པོ་ཡོད་རེད་བ། གཞན་མ་གཏོགས་ལ་རྒྱག་ཚར་ཡོད་རྗེས་ལ་ཨ་ནི་དེ་ཁ་རེད་སོང་སྣ་རེད་སོང་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ལབ་ནས་བཤད་འགྲོ་ན་ཆོ་ཡོད་མ་རེད། དེ་བྱས་ནས་ང་ཚོ་གི་བཟོ་ཐུབ་དུས་སྒང་ལ་ང་ཚོ་གི་བཟོ་དགོས་ཀྱི་ཡོད་རེད། ཡིན་ནའི་བཟོ་ཐུབ་དུས་སྒང་ལ་སུ་གས་ད་གང་ག་ལོ་གཅིག་ཁེ་ཕན་རག་ན་སོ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 ་གི་མི་གཅིག་འོས་མི་ལ་རག་ན་བསམ་ནས་དེ་འདྲས་ཀྱི་རྒྱབ་ལ་དངངས་སྐྲག་གི་སྒང་ལ་རྒྱུགས་བཞག་དུས་སྒང་ལ་ང་ཚོ་སྤྱི་པ་ལ་ཕན་ཐོགས་ཀྱི་འདུག་མི་འདུག་སྤྱི་པ་ལ་བསམ་བློ་བཏང་གི་འདུག་དང་མི་འདུག་ལབ་དེ་སྐད་ཆ་དེ་ནས་སླེབས་ཀྱི་ཡོད་རེད། ནམ་ཞག་རྒྱུན་དུ་ནས་སྤྱི་པ་དོན་དག་ལ་ཡིན་དང་སྤྱི་པ་དོན་དག་ལ་ཡིན་ལབ་ནས་ཚང་མས་བཤད་ཀྱི་ཡོད་རེད། དེ་འདྲས་བྱས་ནས་ང་ཚོ་མི་མང་ལ་མགོ་སྐོར་ཐེབས་ཀྱི་ཡོད་རེད། སྤྱི་པ་དོན་དག་ལ་ཡིན་ལབ་ནས། ཡིན་ནའི་སྤྱི་པ་དོན་དག་ལ་རེད་འདུག་དང་མི་འདུག་དེ་ད་རིང་གི་གནས་སྟངས་ད་རིང་གི་ཉིན་མོ་ལ་ང་ཚོ་མཐོང་གི་ཡོད་རེད། དངོས་གནས། རབ་དང་རིམ་པ་སུ་དང་སུ་ལངས་ཀྱི་ཡོད་པ་ཡིན་ན། འོས་སྒང་ལ་ལངས་ཀྱི་ཡོད་པ་ཡིན་ན་རེད། ཨ་ནི་ཁྱབ་བསྒྲགས་བཏང་གི་ཡོད་པ་ཡིན་ན་རེད། རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན་རེད། དངོས་གནས་བྱས་ན། ད་ངས་ཀྱི་འོས་མི་ལངས་མཁན་དེ་འགྲིག་གི་མི་འདུག་ལབ་ཀྱི་ཡོད་མ་རེད། ད་ངས་ག་ལབ་ཀྱི་ཡོད་ལབ་ན། ད་རིང་དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ནོར་འཁྲུལ་ཆེན་པོ་ཅིག་བྱུང་ཡོད་རེད། དེ་ནོར་འཁྲུལ་དེ་ཨ་ལས་དང་པོ་ང་ཚོ་གི་ག་རེ་བཟོ་བཅོས་རྒྱག་དགོས་ཀྱི་འདུག་རྒྱབ། གསལ་བསྒྲགས་བོད་བསྒྲགས་ག་རེ་བྱེད་དགོས་ཀྱི་འདུག་བྱས། ཨ་ནི་གཞི་ནས་ག་ལབ་དགོས་རེད། དངོས་གཞི་གི་འོས་མི་དེ་ཡར་བླངས་པ་ཡིན་ན་ཡག་པོ་ཡོད་རེད། འདི་དངོས་གཞི་གི་འོས་མི་སླེབས་ཀྱི་སྔོན་ལ་ད་ལྟ་ཡིན་ནའི་ཁོ་རང་བྱས་ཡོད་ན་བྱས་ཡོད་རེད་ད། ཡིན་ནའི་ཁོས་བྱེད་ཀྱི་ཡོད་མ་རེད། གཅིག་པ་གཅིག་རྐྱང་ད་ག་རེ་ཟ། རྣམ་རྒྱལ་སྒྲོལ་དཀར་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་མོ་རང་ཡིན་ནའི་ཡང་། དེ་འདས་པའི་གི་རིང་ལ་མི་མང་ཉིན་མོ་གཙང་བཤེར་བཏང་དགོས་འདུག་ན་མོ་རང་གིས་བཏང་དགོས་ཀྱི་ཡོད་རེད་བ། མོ་རང་གིས་མ་བཏང་བ་བྱས། མོ་དེ་ཨ་ནི་དེ་མོ་རང་གིས་བཤད་བཞག་རྒྱུ་སྐད་ཆ་དེ་ལ་ནོར་འཁྲུལ་དེ་ལ་ནོར་འཁྲུལ་མེད་པ་ཡིན། མོ་རང་གི་བསམ་བློ་དེ་འདྲས་མེད། མོ་རང་ལ་གནོང་མེད་བྱས་པ་ཡིན་ན་མ་དོན་ནི་བཤད་ཀྱི་དུས་ཚོད་རེད་བ། གཙང་མ་བཟོས་ཀྱི་དུས་ཚོད་རེད་བ། དེ་འདྲས་གཙང་མ་བཟོས་མ་ཐུབ་ནས་མོ་རང་གནོང་ཅིག་ཆེན་པོ་ཅིག་འཁྱེར་བྱས། ཨི་གོ་ཆེན་པོ་ཅིག་འཁྱེར་བྱས། ཨ་ནི་འདུག་རྒྱབ་ལ་བསྡད། ད་དུང་མི་གཞན་པ་ལ་ཌོག་ཊར་ཏཱ་ར་ལགས་ལ་དེ་འདྲས་ཅིག་ནག་ཉེས་ཅིག་བཙུགས་ཕྱིན་བསྡད་དུས་སྒང་ལ་དེ་གི་ག་རེ་སྟོན་གྱི་ཡོད་རེད་ལབ་ན། མོ་རང་གི་བཤད་བཞག་རྒྱུ་དང་མོ་རང་གི་བྱེད་སྟངས་བཙོག་པ་འདྲ་བོ་དེ་དང་དེ་ནོར་འཁྲུལ་མེད་པའི་དེ་མོ་རང་གི་རྟགས་དེ་སྟོན་གྱི་ཡོད་རེད། ད་ག་གཅིག་པུ་ཚིག་མ་རེད། དེ་སྒང་ལ་ཧམ་པ་བཤད་ནས་མི་སྐྱོ་མ་ལ་ཨ་ནི་བརྙས་བཅོས་བྱེད་ག་སླེབས་ཀྱི་ཡོད་རེད་བ། ད་ཁོང་ཚོ་སྡིངས་ཆ་སྒང་ལ་ཡོད། རྐུབ་བཀྱག་སྒང་ལ་ཡོད་ལབ་མཁན་དེ་ཚོ་གིས་བརྙས་བཅོས་བྱེད་ག་སླེབས་ཀྱི་ཡོད་རེད་བ། ད་ག་རང་འགྲིག་གི་ཡོད་མ་རེད། དེ་འདྲས་བྱས་ཡོང་དུས་སྒང་ལ་དངོས་གནས་བྱས་ན་ང་ཚོ་གིས་ད་རིང་གི་ཉིན་མོ་ལ་ཁོ་རང་ཚོ་ལ་བཀར་དགོས་ས་འདི་ཁོ་རང་ཚོ་གི་བཅའ་ཁྲིམས་ཀྱི་གཞིར་བཟུང་དང་། འགྲོ་བ་མི་གི་ཐོབ་ཐང་གི་གཞིར་བཟུང་དང་། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་གཞིའི་འོག་ལ་ཡོད་པའི་གི་སྒྲིག་གཞི་གི་འོག་ནས་ང་ཚོས་ཁོང་ཚོ་ལ་བཀར་ན་བཀར་དགོས་ཀྱི་ཡོད་རེད། ཡིན་ནའི་སུ་གང་ཅིག་གིས་བཀར་གྱི་ཡོད་མ་རེད། ཁ་ཤས་ སོ་སོ་འདི་ནང་ལ་ལངས་ཡོད། ཁ་ཤས་འདི་ནང་ལ་འགན་འཁྱེར་ཡོད། ཁ་ཤས་ག་རེ་ཟ་འདི་དང་འདི་གི་རྒྱབ་སྐྱོར་ཡིན་ལབ་ནས་ཚང་མ་རྒྱུགས་འགྲོ་དུས་སྒང་ལ་དངོས་གནས་ང་ཚོ་སྤྱི་པ་ལ་བསམ་བློ་བཏང་གི་འདུག་གས་ལབ་ཡ་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། ད་མི་མང་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། འདི་སྔོན་འགྲོ་གི་སྔོན་ནས་བྱས་ནས་རོ་འགྲིག་གི་མི་འདུག་དབུས་འོས་བསྡུ་ལྷན་ཁང་གིས་དང་པོ་ནས་ཆ་ཚ་རྒྱག་དགོས་འདུག་ལབ་ནས་བཤད་ནས་འགྲོ་བསྡད་མཁན་གཅིག་ང་ཡིན། ད་ལྟ་བར་དུ་བཤད་ཀྱི་ཡོད། ད་མདང་དགོང་ཁ་སང་དེ་བ་ལ་ངས་རྒྱུན་རིང་པོ་ཅིག་ལའིབ་འགྲོ་མེད། འགྲོ་མི་དགོས་ཡ་གི་རྒྱུ་མཚན་ག་རེ་ལབ་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་མཐོང་གི་འདུག་ཨ། Everybody speaks. ཚང་མས་ཀྱི་སྐད་ཆ་བཤད་ཀྱི་རེད། དེ་ནས་ལག་ལེན་སུ་གས་བསྟར་གྱི་མ་རེད། འགན་སུ་གས་འཁྱེར་གྱི་མ་རེད། ཁ་ན་འགན་འཁྱེར་ཡ་ལ་དུས་ཚོད་བཏང་དགོས་ཀྱི་ཡོད་རེད། དཔལ་འབྱོར་བཏང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སོ་སོ་གི་སེམས་ཁམས་འཕྲོད་བསྟེན་དང་གང་ག་བཏང་དགོས་ཀྱི་ཡོད་རེད་བ། དེ་རིགས་སུ་གས་འགན་འཁྱེར་གྱི་མ་རེད་ད། གང་ག་ཁ་རྒྱག་པ་ཅིག་བཤད་བྱས་འགྲིག་གི་ཡོད་བསམ་དུས་སྒང་ལ་ང་ཚོ་སྤྱི་ཚོགས་དེ་གད་སྙིགས་ཆགས་ཀྱི་འདུག་སྤྱི་ཚོགས་དེ་བཙོག་པ་ཆགས་ཀྱི་འདུག་ན་འོ་འདུག་སེ་ཆགས་ཀྱི་ཡོད་རེད། ཁ་གི་བཤད་བཤད་གཉིས་ཀྱི་ཆགས་ཀྱི་ཡོད་རེད། གལ་སྲིད་ཁ་དེ་བཤད་ཉུང་ཙམ་བྱས་ལག་ལེན་དེ་བསྟར་བ་ཡིན་ན། ང་ཚོ་འདི་ག་ཟ་སྤྱི་ཚོགས་བཙོག་པ་ཆགས་ཀྱི་མ་རེད། ཨ་ནི་ལས་ཀ་སྡུག་ཅག་ལས་མཁན་འདི་ཚོ་ཡིན་པ་ཡིན་ན་རེད། བཅའ་ཁྲིམས་ལ་གོམ་ཞུགས་བཏང་འགྲོ་མཁན་འདི་འདྲ་ཡིན་པ་ཡིན་ན་རེད། འདི་ཚོ་ཡིན་པ་ཡིན་ནའི་ཚོད་ཟིན་གྱི་རེད་བ། ཨོ་དེ་འདྲ་བྱེད་རྒྱུ་མི་འདུག་མ་གཏོགས་ཁྲིམས་གཏུག་གི་འདུག་ད་ལབ་ཡ་ཅིག་ཡོང་གི་རེད་བ། ད་གཅིག་གིས་འགན་མ་ཁུར། གཉིས་ཀས་འགན་མ་ཁུར། འདི་ལ་དུས་ཚོད་བཏང་དགོས་རེད། དཔལ་འབྱོར་བཏང་དགོས་རེད། བསམ་བློ་མང་པོ་ཅིག་བཏང་དགོས་རེད། ལས་ཀ་མང་པོ་རེད་ལབ་ནས་སུ་གང་ཅིག་ལས་ཀ་བྱེད་འདོད་ཡོད་མ་རེད། རོགས་དངུལ་ཟས། རོགས་དངུལ་དེ་སྒང་ལ་ཉམས་བཏང་། ཨ་ནི་མི་ཚེ་སྐྱེལ་ཡ་གི་ཐབས་ཤེས་རྐྱང་རྐྱང་བྱས་བསྡད་དུས་སྒང་ལ་ང་ཚོ་ཏག་ཏག་དེ་ལ་འགྲོ་གི་ཡོད་མ་རེད། དེ་བྱས་ནས་ང་ཚོ་དཀོར་གྱིས་འཚིག་གི་འདུག་ལབ་ཡ་དེ་ང་ཚོ་ད་ག་རང་ལབ་ཀྱི་ཡོད་རེད། ང་ཚོ་རོགས་དངུལ་ཟ། རོགས་དངུལ་ནང་ལ་ཀམ་ཕོར་ཆགས་བྱས་ནས་ད་ག་རང་བྱས་ནས་མི་ཚེ་སྐྱེལ་གྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། གཞན་མདང་དགོང་ད་རིང་ཡིན་པ་ཡིན་ནའི་དེ་ཁ་སང་ཕེ་སི་བུག་གི་དྲ་རྒྱ་སྒང་ལ་གཅིག་བྲིས་མི་འདུག་གཉིས་བྲིས་མི་འདུག་གཅིག་གིས་ལྐོག་ཟ་རུལ་སུངས་བྱས་པ་རེད། གཉིས་ཀྱིས་ལྐོག་ཟ་རུལ་སུངས་བྱས་པ་རེད་ལབ་ཀྱི་འདུག་ཡིན་དང་མིན་ཧ་གོ་གི་མི་འདུག་ཨ་རོ། ད་ཁ་ཤས་ཀྱིས་བྱས་པ་རེད་ལབ་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ང་དེ་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་ནས་དེ་གིས་ལྐོག་ཟ་རུལ་སུངས་བྱས་རེད། གཉིས་ཀྱིས་ལྐོག་ཟ་རུལ་སུངས་བྱས་པ་རེད་ལབ་པ་ལས་དབུས་འོས་བསྡུ་ལྷན་ཁང་ལ་ཡི་གེ་བཏང་། དབུས་འོས་བསྡུ་ལྷན་ཁང་ལ་ཡི་གེ་བཏང་ལབ། དེས་ཀྱང་དེའི་འོས་མི་སྒང་ལངས་ཀྱི་འདུག་དེ་གིས་ལྐོག་ཟ་རུལ་སུངས་དེ་འདྲ་བྱས་ཡོད་རེད་ལབ་ནས། ད་དབུས་འོས་བསྡུ་ལྷན་ཁང་གིས་ཨ་ནི་བརྟག་དཔྱད་བརྟག་ཞིབ་བྱེད་ཀྱི་རེད་བ། དེ་ཚོ་བརྟག་ཞིབ་བྱེད་ཀྱི་མི་འདུག་ན་ཨ་ནི་བྱེད་ཀྱི་མི་འདུག་ལབ་ནས་ཨ་ནི་ཁྲིམས་ཐོག་ལ་གཏུག་ཡ་རེད། མ་གཏོགས་གཞན་ངས་ནམ་ཞག་རྒྱུན་དུ་ནས་ཉི་མ་དང་པོ་ནས་ག་ལབ་དགོས་རེད། ཡུ་ཊུབ་པར་དང་ཨ་ནི་ཕེ་སི་བུག་ནང་ལ་བཤད་བསྡད་མཁན་དེ་ཚོ་གང་ག་ཨ་ནི་སྤྱི་ཚོགས་ནང་ལ་མང་པོ་ཅིག་བཤད་ནས་སྤྱི་ཚོགས་ལ་བཙོག་པ་བཟོ་གི་འདུག་སོ་སོ་གི་མི་གི་རིན་ཐང་དེ་མར་བཅག་གི་འདུག་མི་དེ་ཚོ་སླ་པོ་བཟོ་གི་འདུག་ཨ་ནི་མགོ་ཡང་མོ་བཟོ་གི་འདུག་ཨ་ནི་སུ་ཐེབས་ཐེབས་ཀྱི་གང་བྱུང་མང་བྱུང་བཤད་བཤད་རེད་ཤག་ལབ་ནས་ད་ག་རང་ལ་ང་ཨར་མ་བལྟས་ནས་ངས་ཨ་ཅེ་རྒྱ་རི་སྒྲོལ་མ་ལ་ངས་ཞུ་དགོས་ཡ་དེ་ངས་ད་ག་རང་བྱས་ནས་ཞུས་པ་རེད། རོ། དེ་ཚང་མ་ཡིན་དུས་སྒང་ལ་ད་རིང་གི་ཉིན་མོ་ལ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དེ་དང་དེ་འདྲ་བོ་ཅིག་བཤད་མཁན་མང་པོ་ཡོད་དུས་སྒང་ལ་བཤད་མཁན་ད་ཚང་མ་ཡིས་བཤད་ཀྱི་རེད། ད་ལག་ལེན་བསྟར་མཁན་མི་འདུག་ཨ་ལབ་ནས་ཨ་ནི་ང་ཡིན་ནའི་ཏིས་ག་ལབ་དགོས་རེད། ལའིབ་སི་ཊི་རིམ་འགྲོ་ཡ་འགྲོ་ཡ་ཚོ་བཞག་བཞག་ཡིན་པ། གཞན་སྐད་ཆ་བཤད་ཡ་མེད་པ་ད་ཨེ་འདྲ་མ་རེད། བཤད་ནི་འགྲིག་གི་ཡོད་ན་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་ན་ད་ལོས་བཤད་རོ། ཨེ་ནི་ང་ཚོ་སྤྱི་ཚོགས་ཁོ་རང་བེག་ཏོ་ཆགས་ཚར་རེད། དེ་འདྲས་ཀྱི་སྤྱི་ཚོགས་བེག་ཏོ་ཡིན་དུས་སྒང་ལ་ཨ་ནི་དཀོར་གྱིས་ཟ་ནི་དཀོར་གྱིས་འཚིག་བསྡད་ཡོད་དུས་སྒང་ལ་ཨ་ནི་བཤད་ནི་འགྲོ་ཐབས་མི་འདུག་ཨ། ད་དེ་ལག་ལེན་ཅིག་བསྟར་དགོས་བསམ་ན་དེ་ལག་ལེན་བསྟར་ས་དེ་དེ་ག་དེ་རང་འགྲོ་ཅིག་ལ་ག་ག་དེ་དགོས། ད་ངས་ཀྱི་ག་རེ་ཟ་ཁྲིམས་ཐོག་གཏུག་གི་ཡིན་ལབ་ནས་ངས་ཁྲིམས་ཐོག་གཏུག་ཡ་གི་གྲ་སྒྲིག་ཅིག་བྱེད་ཀྱི་ཡོད་ལབ་ནས་ཁྱོད་རང་ཚོ་ལབ་ཡིན། འདི་ལས་ཀ་དང་འགྲོ་དང་འགྲོ་བཞིན་པ་ཡིན་རོ། དེ་ནང་བཞིན་ཁྱོད་རང་ཚོ་གིས་ཁྲིམས་ཐོག་གཏུག་གི་ཡོད་པ་ཡིན་ན་ཨ་ནི་ཁྲིམས་ཐོག་ལ་དེ་འདྲའི་འདྲ་བོ་ཡི་གེ་མང་པོ་ཅིག་སླེབས་ཀྱི་འདུག་ལབ་དུས་སྒང་ལ་དབུས་འོས་བསྡུ་འགན་འཛིན་འདྲ་བོ་ཅིག་ཡིན་ན་རེད། དབུས་འོས་བསྡུ་ལྷན་ཁང་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཁོང་ཚོ་ཡིན་ནའི་ཨོ་ད། མི་མང་པོ་གིས་དེ་འདྲའི་ཡི་གེ་བྲིས་ཡོང་དུས་སྒང་ལ་ང་ཚོ་འདི་སྒང་ལ་དངོས་གནས་ལས་ཀ་དེ་ཡག་པོ་ཅིག་བྱས་ན་མ་གཏོགས་འགོ་ཚུགས་ཚར་བའི་རྗེས་ལས་ཀ་ཡག་པོ་ཅིག་ཤུགས་སྐྱེད་ན་མ་གཏོགས་ད་ག་བ་ག་བྱས་པ་ཡིན་ན་དེ་ཡག་པོ་ཡོང་གི་མི་འདུག་ད་དེ་རྒྱལ་རབས་ནང་ལ་དེ་འདྲའི་བཙོག་པ་ཅིག་བཀོད་ཀྱི་རེད་ལ། ད་ལྟ་ཡིན་ནའི་ང་ཚོ་གིས་ཡག་པོ་ཅིག་མ་བྱས་པ་ཡིན་ན་ཨ་ནི་ད་ལྟ་བར་དུ་གི་འགྲོ་སོང་དེ་འདྲའི་མང་པོ་ཅིག་བཏང་ནས་ཨ་ནི་ད་རིང་གི་འོས་བསྡུ་དེ་ཡ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་འགྲོ་སོང་དེ་འདྲའི་མང་པོ་བཏང་དགོས་དེ་གང་ག་འཕྲོ་བརླག་འགྲོ་བ་དེ་ང་རང་ཚོ་གི་མགོ་སྒང་སླེབས་ཀྱི་རེད་ལ། ཁོ་རང་ཚོ་ཡིན་ནའི་གཟབ་གཟབ་བྱེད་ཀྱི་རེད་བ། ད་ཡོད་མ་རེད། ད་དེ་འདྲས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ལ་སྔོན་འགྲོ་ཐར་སྔོན་འགྲོ་རྫོགས་པ་རེད། སྔོན་འགྲོ་རྫོགས་ནས་དངོས་གཞི་སླེབས་ཡོང་གི་ཡོད་རེད། ད་འདོད་ཡིན་ནའི་དབུས་འོས་བསྡུ་འགན་ལྷན་ཁང་གིས་ལས་ཀ་ལས་ཀྱི་ཡོད་མ་རེད། ཁོ་རང་ཚོ་གིས་བཤད་དགོས་ཡ་དེ་ཚོ་ཡང་བཤད་ཀྱི་ཡོད་མ་རེད། གཞན་ད་ལྟ་བར་དུ་ངེད་ཀྱིས་ཁོ་རང་ཚོ་ལ་ཡིག་ཐོག་ལ་ཕབ་བཞག་རྒྱུ་ཁ་ཤས་ཡོད། ཁོ་ཚོ་འདི་མ་མིང་སྒྲོན་དགོས་ཡ་དེ་ཚོ་སྒྲོན། ཨ་ནི་ནག་ཉེས་དེ་ཚོ་ཡོད་མཁན་དེ་ཚོ་གི་མིང་སྒྲོན་དང་འདེམས་བྱ་དམ་བཅའ་འཕྲོག་དགོས་ས་དེ་ཚོ་འཕྲོག་ཨ་ནི་དེ་ནས། སུ་སུ་ལ་ཁོ་ཚོ་གི་ཀེམ་པེན་བྱེད་དོ། ནེ་གེ་ཊིབ་ཀེམ་པེན་ཕར་སྒང་ལ་ནེ་གེ་ཊིབ་ཀེམ་པེན་བྱེད་ནས་ཐོབ་ཡི་འོས་ཐོབ་ཡ་ཡིན་ན་རེད། ནེ་གེ་ཊིབ་ཀེམ་པེན་བྱེད་ནས་འོས་མ་ཐོབ་ཡ་གི་ལམ་ཁ་ཅིག་བཟོས་པ་ཡིན་ན་རེད། དེ་ཚོ་གང་ག་ལ་ནག་ཉེས་ཅིག་བཙུགས་དགོས་ཀྱི་ཡོད་ལ། ཨ་ནི་དེ་ཚོ་ལ་འདེམས་བྱ་དམ་བཅའ་ཡིན་ན་ཅིག་འཕྲོག་དགོས་ཀྱི་ཡོད། ཨ་ནི་དེ་ག་གཅིག་པུ་ཚིག་མ་རེད། འོས་མི་སྒང་ལངས་མཁན་ཁོ་རང་ཚོ་ཡིན་པ་ཡིན་ན་ཡང་། ཁོ་རང་ཚོ་ཡིན་ནའི་ད་རིང་ལངས་ཆོག་གི་མེད་ལབ་དུས་སྒང་ལ་ཧ་ལས་པ་ལས་སླ་པོ་བཟོས་ཡོད་རེད་ངས་རོ། ཡིན་ན་ཡང་ད་ཁོ་རང་ཚོ་གི་བྱེད་མ་བྱེད་དེ་ཁོ་རང་ཚོ་སྒང་ལ་རེད། ད་ག་ནང་བཞིན་གྱི་མི་མང་གིས་ཁོ་རང་ཚོ་ལ་ཡི་གེ་ཅིག་བྲིས། དུས་ཚོད་ཅིག་བཏང་བྱས་ནས་ཡི་གེ་ཅིག་བྲིས་ཡོད་ན་དཔེ་ཡག་པོ་ཡོད་རེད། ཡིན་ནའི་འདི་ཚོ་ལས་ཀ་སུས་ཀྱང་བྱེད་ཀྱི་མ་རེད། ང་ཚོ་བོད་མི་མང་འདི་ཚོ། ལས་ཀ་དེ་ཁ་རྒྱག་པ་ཤེས་དགོས་ན་རོ། ག་བ་ཡིན་ན་ཨང་ཀི་དང་པོ་དོན་ནི་མ་ཤེས་ཡོང་གི་རེད། ཡིག་ཐོག་ལ་ཕབ་དགོས་ཀྱི་ཡོད་རེད། ལས་ཀ་ལས་དགོས་ཀྱི་ཡོད་རེད་ལབ་ན་སུ་གིས་ལས་ཀྱི་མ་རེད། དེ་འདྲའི་རྐྱང་རྐྱང་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཀྱི་ཡོད་མ་རེད། ཨ་ནི་ཕྱོགས་གཅིག་ནས་ད་ང་ཚོ་ག་ལབ་དགོས་རེད། ཆོས་བརྒྱུད་སྤྱི་འཐུས་དགོས་ཡ་མེད་པ་དེ་ནི་ང་རང་ཚོ་ཚང་མས་ཤེས་ཀྱི་ཡོད་རེད། ད་ལྟ་གཅིག་པོ་མ་རེད། འདས་པའི་གི་ལོ་ལྔ་དེ་ནང་ལོགས་ལ་མ་འགྲིག་པ་མང་པོ་ཅིག་བཤད་ཡོད་རེད། དེ་གའི་སྔོན་ལ་མང་པོ་ཅིག་བཤད་ཡོད་རེད། དེ་འདྲའི་མང་པོ་ཅིག་ཡོད་དུས་སྒང་ལ་ཆོས་བརྒྱུད་སྤྱི་འཐུས་ཟེར་མཁན་དེ་དགོས་ཀྱི་མི་འདུག་ལབ་དུས་སྒང་ལ་ཆོས་བརྒྱུད་སྤྱི་འཐུས་གཅིག་པོ་ལ་ཊར་གེཊ་བྱས་པ་ཡིན་ན་ང་ཚོ་གི་ཆོས་བརྒྱུད་སྤྱི་འཐུས་གཅིག་པོ་ཊར་གེཊ་བྱེད་ཀྱི་ཡོད་འགྲོ་མཐོང་གི་རེད་བ། དེ་གཅིག་པོ་མ་ཚད་པ་ད་རིང་གི་འོས་བསྡུ་ཁོ་རང་འགྲིག་མ་སོང་ལབ་ནས་ང་ཚོ་གི་འོས་བསྡུ་ལྷན་ཁང་ལ་པི་རེ་ཤར་སྤྲད་པ་ཡིན་ན། ཡིག་ཐོག་གི་སྒང་ནས་པི་རེ་ཤར་སྤྲད་པ་ཡིན་ན། ཨ་ནི་འདི་ག་རེ་ཡོང་གི་རེད་ལབ་པ་ཡིན་ན་ང་ཚོ་ཆ་ཚང་ལ་ཆ་སྙོམས་ཡོང་གི་རེད་བ། ད་དེ་ཆ་སྙོམས་དེ་ཆགས་ཁོ་རང་བཅུག་གི་ཡོད་མ་རེད། ཨ་ནི་ཁ་ཤས་ཀྱིས་འདི་དཀྱིལ་མ་ལ་ཁེ་ཕན་རག་གི་འདུག་མདོག་མདོག་བྱས་ནས་ཨ་ནི་སོ་སོ་འོས་མི་ལངས་ཀྱི་ཡོད་ཡིན་ཙང་འགྲོ་མཁན་དེ་འདྲས་ཡོད་རེད། སོ་སོ་གི་མི་དེ་ཚོ་འོས་མི་ལངས་མཁན་ཡོད་ཡིན་ཙང་དེ་ཚོ་ལ་རྒྱབ་ཏུ་དཔུང་ལངས་མཁན་དེ་འདྲས་ཡོད་རེད། དེ་འདྲས་རྐྱང་རྐྱང་བྱས་འགྲིག་གི་ཡོད་མ་རེད། ངས་ཀྱི་དྲང་བདེན་ལབ་ཡག་དེ་སྙོམས་ནས་ཆ་ཚང་ལ་ཚང་མ་ལབ་གི་ཡོད་རེད་མ་གཏོགས་དྲང་བདེན་ལབ་ཡག་དེ་ཕྱོགས་གཅིག་གི་དྲང་བདེན་དེ་གཅིག་པུ་བཤད་གི་ཡོད་མ་རེད། དེ་བྱས་ནས་བསྡད་པའི་རིང་ལ་ངས་ཀྱི་མང་པོ་ཅིག་ལབ་ཡིན། དྲང་བདེན་རྩོད་ག་འགྲོ་བ་ཡིན་ན། མ་འགྲིག་གི་མི་འདུག་ལབ་ས་ཁོ་རང་ཚོ་ནང་ལོགས་ལ་ཁོ་རང་ཚོ་གི་དྲང་བདེན་ཅིག་ཡོད་རེད་ད། ཁོ་རང་ཚོ་ལ་དཔག་པའི་ཁོ་རང་ཚོ་དྲང་བདེན་ཡོད་རེད་ད། ད་ང་ཚོ་འདི་འདྲས་མ་བྱེད་པ་བྱས་ང་ཚོ་སྤྱི་ཚོགས་ཟེར་མཁན་དེ་མི་གཅིག་དང་གཉིས་དང་མི་འགའ་ཤས་ཅིག་གིས་བཟོ་གི་ཡོད་མ་རེད། སྤྱི་ཚོགས་ཟེར་མཁན་དེ་ང་རང་ཚོ་མི་ཚང་མས་ཀྱི་མཉམ་དུ་བསྡུས་ནས་བཟོ་གི་ཡོད་རེད། མི་ཚང་མས་མཉམ་དུ་བསྡུས་ནས་བཟོས་ཡོད་དུས་སྒང་ལ་དེ་སྤྱི་ཚོགས་དེ་ག་པར་འགྲོ་ན་མཉམ་དུ་མཉམ་དུ་མཉམ་དུ་ཁྲིད་ནས་འགྲོ་ཡ་རེད་མ་གཏོགས་ཅིག་འགའ་ཤས་ཅིག་མ་ནི་མ་ལྷག་བསྡད་བྱས་ཡོད་དུས་སྒང་ལ་ཨ་ནི་ང་ཚོ་གི་ག་ལབ་དགོས་རེད། བོད་མི་སྒྲིག་འཛུགས་ལབ་པ་ཡིན་ན་རེད། བོད་པའི་གི་སྤྱི་ཚོགས་ལབ་པ་ཡིན་ན་རེད། སྲ་བརྟན་བརྟན་གྱི་རེད་དམ་མ་རེད་པས་ལབ་དེ་དྲི་བ་དེ་དེ་སླེབས་ཀྱི་ཡོད་རེད། ག་ལབ་ན་ང་ཚོ་སྤྱི་ཚོགས་དེ་བགོ་བཤའ་བརྒྱབ་ཚར་བ། དེ་བགོ་བཤའ་བརྒྱབ་ཚར་དུས་སྒང་ལ་མ་འོངས་པ་ལ་ག་བ་ནས་ཡིན་ནའི་དེ་ཡང་བགོ་བཤའ་རྒྱག་རྒྱུ་གི་ཕྱེད་ཀ་དེ་ག་བ་ནས་ཡིན་ནའི་ཡང་རོབ་ལངས་རྒྱག་ནས་ཡོང་ནས་ཡང་ང་ཚོ་སྤྱི་ཚོགས་ནང་རྙོག་དྲ་བཤད་ཀྱི་རེད་བ། ད་ག་རང་ང་ཚོ་སྤྱི་ཚོགས་ནང་ད་ལྟ་བར་དུ་བྱུང་བསྡད་པ་རེད། འདི་བྱས་ཙང་ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་གོ་སྐབས་ཟིན་ནས་དངོས་གནས་རང་། དེ་འདྲ་འདྲ་བོ་གོ་སྐབས་ཡང་སེ་ཡང་སེ་རག་མ་རེད་ད། དངོས་གནས། ང་འདྲ་བོ་ཅིག་ཡིན་པ་ཡིན་ན་དུས་ཚོད་འདི་ག་བཏོན་ནས་འབད་བརྩོན་བྱས་པ་ཡིན་རེད་བ། ད་ག་ནང་བཞིན་སྤྱི་ཚོགས་ནང་ལ་འགྲིག་གི་མི་འདུག་ལབ་ནས་ད་དངོས་གནས་བློ་ཁོག་སྐྱེས་ནས་བཤད་ཡོང་མཁན་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་པའི་གི་སྐབས་དེ་བ་ལ་ང་ཚོ་དེ་འདྲ་འདྲ་བོ་གི་གོ་སྐབས་ཅིག་ཟིན། དུས་ཚོད་དེ་འདྲ་ཡང་བསྐྱར་ཡང་བསྐྱར་བཏང་མ་དགོས་པ་བྱས། དུས་ཚོད་འཕྲོ་བརླག་བཏང་མ་དགོས་པ་བྱས། ད་ལྟ་འདྲ་བོ་ཅིག་ཡིན་ན་ང་ཚོ་གོ་སྐབས་དེ་ཟིན་ནས་ཨ་ནི་ང་ཚོ་གི་དངོས་གནས་སྤྱི་ཚོགས་ལ་གོ་བ་ཡག་པོ་ཅིག་སྤེལ་ཐུབ་ཀྱི་རེད། ཁྲིམས་དང་སྒྲིག་གཞི་གི་ངང་ནས་ཡིན་ན་རེད། བཅའ་ཁྲིམས་ཀྱི་ངང་ནས་ཡིན་ན་རེད། ག་རེ་དང་ག་རེ་ཡིན་པ་ཡིན་ནའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་འཁྱེར་ཡོང་ཡ་ལ་ཡིན་པ་ཡིན་ན་རེད། ཚང་མ་ལ་འདྲ་མཉམ་གྱི་སྒང་ནས་ཡིན་པ་ཡིན་ན་རེད། གོ་བ་ཅིག་བླུགས་པ་ཡིན་ན་ད་རིང་གི་ཉིན་མོ་རེད་ད། ད་ད་རིང་གི་ཉིན་མོ་དེ་ང་ཚོ་གི་འདུག་གུ་ཡངས་དང་ལྷོད་ཡངས་བཏང་ནས་ང་ཚོ་གི་བློས་བཏང་པ་ཡིན་ན། ང་ཚོ་ལ་གྱོང་ཆེན་པོ་ཅིག་ང་ཚོ་མ་འོངས་པར་མཐོང་གི་རེད། ཞེ་དྲག་ཐག་རིང་པོ་ལྟ་དགོས་ཀྱི་མ་རེད། ང་ཚོ་མགྱོགས་པོ་མཐོང་གི་རེད། མཐོང་དུས་སྒང་ལ་ང་ཚོ་ག་འདྲ་བྱུང་གི་རེད་ལབ་ན། གྱོང་ཡང་རག་གོ་ཨ། ཨ་ནི་འདི་སྒང་ལ་ག་ལབ་དགོས་རེད། དཔལ་འབྱོར་གྱི་ངང་ནས་གྱོང་རག་གོ་དུས་ཚོད་ཀྱི་ངང་ནས་གྱོང་རག་གོ་ད་ག་ནང་བཞིན་གྱི་སོ་སོ་གི་མཐོང་དང་དེ་འདྲས་ཀྱི་ངང་ནས་མིང་གི་ངང་ནས་གྱོང་རག་གོ་དེ་འདྲས་ཅིག་ལ་སླེབས་ཀྱི་རེད། དེ་བྱས་ནས་དེ་ཚོ་གང་ག་སླེབས་མ་དགོས་པ་བྱས་ནས་ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ཚང་མ་ལ་ཆ་སྙོམས་བྱས་ནས་ང་ཚོ་གི་འདུག་སེ་ཁྲིད་ཐུབ་པ་ཡིན་ན་ང་ཚོ་སྤྱི་ཚོགས་དེ་ག་འདྲས་ཡག་པོ་བཟོ་ཐུབ་ཀྱི་མ་རེད་པས་ལབ་ནས་ངས་དངོས་གནས་ང་ཚོ་སྤྱི་ཚོགས་གོ་བ་ཡིན་ད། ད་ག་དུས་ཡིན་པ་ཡིན་ནའི་གཅིག་གིས་འགྲིག་མ་སོང་། གཉིས་ཀྱིས་འགྲིག་མ་སོང་། ཨ་ནི་འགྲིག་མ་སོང་ལབ་མཁན་དེ་ག་ས་ཁ་གཏད་བཅག་མཁན་ཡིན་པ་བྱས། འགྲིག་མ་སོང་ལབ་ས་དེ་ས་ཆ་ལབ་ས་གི་མི་ཡིན་ན་རེད། ས་ཆ་ཡིན་ན་རེད། ག་རེ་ཡིན་ན་རེད། དེ་ཚོ་དེ་མ་འགྲིག་པ་བྱས། སོ་སོ་དེ་འགྲིག་པ་འདྲ་བོ་བཟོ་གི་འདུག་བ། ད་རིང་གི་གནས་སྟངས་དེ་དེ་འདྲས་མ་རེད། ད་རིང་གི་གནས་སྟངས་དེ་ཚང་མ་ལ་ཆ་སྙོམས་བྱས་ནས་འགྲིག་ཡོད་མ་རེད། མ་འགྲིག་དེ་སྒང་ལ་འགྲིག་གི་མི་འདུག་ལབ་ད་རིང་གི་ག་ས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནས་བྱས་ནས་ང་ཚོ་གི་འདུག་འགོ་བཙུགས་པ་ཡིན་ན། ང་ཚོ་ཚང་མ་ལ་ཆ་སྙོམས་ཅིག་ཡོང་ཡ་དང་མ་འོངས་པ་ལ་ཡིན་ནའི་གང་བྱུང་མང་བྱུང་ལབ་ཡ་མི་འདུག་གང་བྱུང་མང་བྱུང་ལངས་ཡ་ཡ་མི་འདུག་ད། གང་བྱུང་མང་བྱུང་གི་རྒྱབ་སྐྱོར་རེ་ཁྱོན་ཡོང་ཡ་མི་འདུག་ལབ་ནས་གོ་བ་བླུག་ཐུབ་ཀྱི་རེད་མ་གཏོགས་གཞན་ད་ལྟ་ང་ཚོ་སྤྱི་ཚོགས་ནང་གཅིག་བྱེད་ཀྱི་འདུག་ཨ། མི་ཁ་ཤས་ཀྱིས་ཁོ་རང་ཚོ་གི་དགའ་ས་ཉེ་ས་དེ་ཚོ་འོས་མི་ལ་ལངས་ཀྱི་ཡོད་དུས་སྒང་ལ་ཨ་ནི་ཁྱབ་བསྒྲགས་སྤེལ་ཡ་འདྲ་བོ་ད། ཨ་ནི་དྲི་བ་དྲིས་ལན་བྱེད་ཡ་འདྲ་བོ་ད། དེ་ཚོ་གང་ག་ག་རེ་ལབ་ན་ཕྱོགས་གཅིག་ནས་ཁོ་རང་ཚོ་གི་ལྟོ་གོས་བཟོ་ཡ་གི་ཁྲོམ་བཀྲམ་གྱི་ཡོད་རེད་རོ། ཕྱོགས་གཅིག་ནས་དེ་གང་ག་མི་མང་ལ་གནོན་ཤུགས་རེད་ད། དེ་ལབ་དུས་སྒང་ལ་ང་ཚོ་མི་མང་ལ་འོས་བླུག་ཡས་ཀྱི་ཐོབ་ཐང་དང་པོ་ནས་རང་མི་འདུག་ཨ། ག་ལབ་ན་ཁྱེད་རང་ཚོ་གི་འགྲེལ་བཤད་རྒྱབ་ནས་ཨ་ནི་མི་འདི་དང་འདི་ལ་འོས་བླུག་དགོས་རེད་ད་ལབ་ནས་ལབ་ཡོད་དུས་སྒང་ལ་ཨ་ནི་ད་ག་རང་ལ་མི་ལ་གནོན་ཤུགས་སྤྲད་ཚར་བ་རེད་བ། འདི་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་འདི་ཚོ་གིས་ཨ་ནི་བསམ་བློ་ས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 ོ་རིག་པ་བསྒྲིམས་ནས་ག་རེ་ཕན་ཐོགས་ཀྱི་འདུག་དང་ག་རེ་ཕན་ཐོགས་ཀྱི་མི་འདུག་སོ་སོ་ཀླད་པ་མ་བསྒྲིམས་ནས་མི་གཞན་པས་ག་རེ་བཤད་ཀྱི་འདུག་འདི་ཚོ་གང་ག་ཉན་ནས་འོས་བླུགས་བཞག་དུས་སྒང་ལ་ཨ་ནི་འགན་འཁྱེར་གྱི་འདུག་དང་མི་འདུག་མི་རེ་རེ་གཉིས་གཉིས་ཀྱིས་འགན་འཁྱེར་གྱི་འདུག་དང་མི་འདུག་ལབ་ཡ་དེ་དྲི་བ་དེ་དེ་སླེབས་ཀྱི་ཡོད་རེད། དེ་བྱས་ནས་ང་ཚོ་ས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 ོ་བསམ་བློ་བཏང་ཡ་རེད། སོ་སོ་གི་ལས་ཀ་དེ་ཨ་ལི་དང་པོ་ཡག་པོ་བྱེད་ཀྱི་ཡོད་དེ་མེད་ལབ་ནས། རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་རིང་གི་ཉིན་མོ་ལ་ཨུ་རྒྱན་སྟོབས་རྒྱལ་འདྲ་པོ་ཅིག་ཡིན་པ་ཡིན་ན། གསེར་རྟ་ཚུལ་ཁྲིམས་ལགས། ཁྱབ་བསྒྲགས་བྱས་དང་མ་བྱས་ཁྱབ་བསྒྲགས་དེ་མི་མང་ལ་གནོན་ཤུགས་སྤྲད་ནས། ཆོས་བརྒྱུད་ཀྱི་བརྒྱུད་ནས་གནོན་ཤུགས་སྤྲད། མི་སྐྱ་གི་བརྒྱུད་ནས་གནོན་ཤུགས་སྤྲད། ས་གནས་ཀྱི་བརྒྱུད་ནས་གནོན་ཤུགས་སྤྲད་བྱེད་དུས་སྒང་ལ་དེ་ཧ་ལས་པའི་གི་ག་ལབ་དགོས་རེད། ནག་ཉེས་ཆེན་པོ་རེད་ད། ཨུ་རྒྱན་སྟོབས་རྒྱལ་ལབ་མཁན་དེ་ཁོ་རང་འདྲ་པོ་ཅིག་ཡིན་པ་ཡིན་ན་མིང་བྲོས་ནས་འདེམས་བྱ་དམ་བཅའ་འཕྲོག་དགོས་ཀྱི་ཡོད། དབུས་འོས་བསྡུ་ལྷན་ཁང་གིས། དེ་ག་གཅིག་པུ་ཚད་ཀྱི་མ་རེད། གསེར་རྟ་ཚུལ་ཁྲིམས་ཟེར་མཁན་དེ་མི་དེ་ལངས་ཆོག་གི་མེད། གཅིག་གཉིས་པ་དེ་ཡང་ད་ག་ས་འོལ་དགའ་ཅན་གྱི་སྤུན་ཀྱག་བུ་མོ་ལབ་ཡ་དེ་རྒྱལ་མཚན་ཆོས་སྐྱིད་ལབ་མཁན་དེ་ཨ་ནི་མོ་མདོ་སྟོད་ནས་ལངས་ཀྱི་ཡོད་རེད་ལབ་དུས་སྒང་ལ་མོ་མདོ་སྟོད་ནས་ལངས་ཆོག་གི་ཡོད་མ་རེད། གང་ལབ་ན་མོ་རང་གི་སྤུན་ཀྱག་འོལ་དགའ་ཅན་ལ་ཁོ་རང་རང་གི་ད་ཁ་སང་སྔོན་མ་ནས་མི་མང་གིས་བཤད་ཀྱི་འདུག་དེ་ད་དང་པོ་ད་རིང་དེ་བ་ལ་འོལ་དགའ་ཅན་ཁོ་རང་རང་གི་ཨ་ནི་བཤད་ནས་འགྲོ་བསྡད་ཀྱི་ཡོད་རེད། ང་དབུས་གཙང་ཡིན། དབུས་གཙང་ཁོངས་གཏོགས་ལ་ཐེ་གི་ཡོད། མོ་དབུས་གཙང་ནང་ལ་ག་འདྲས་ཚུད་ཀྱི་ཡོད་ལབ་སྐད་ཆ་དེ་སླེབས་ཡོང་དུས་སྒང་ལ་དངོས་གནས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ཕུགས་རྒྱང་རིང་པོ་གི་སྒང་ལ་བལྟ་བ་ཡིན་ན་དེ་གནད་འགག་ཆེན་པོ་སླེབས་ཀྱི་ཡོད་རེད་ད། ང་ཚོ་ད་རྒྱ་གར་ནང་ལོགས་ལ་ཨ་ནི་ག་རེ་ཟ་West Bengal ལབ་ཡ་དེ་ཧ་ལམ་མ་སོང་ན་བང་ལ་དེ་ཤི་ཡིན་པ་འདྲ་བོ་བཟོས་བཞག་གི་འདུག་བ། དེ་འདྲའི་འདྲ་བོ་གི་རྣམ་པ་ཅིག་སྟོན་གྱི་ཡོད་རེད། དེ་མ་འོངས་པ་ལ་གནད་འགག་ཆེན་པོ་ཅིག་ལ་ཐུག་གི་རེད། དེ་ཡིན་ཙང་ཨ་ནི་རྒྱལ་མཚན་ཆོས་སྐྱིད་ལབ་མཁན་དེ་ང་ཚོ་མདོ་སྟོད་ཀྱི་ཁོངས་ནས་ལངས་ཆོག་ཡ་རྩ་བ་ཉིད་ནས་མེད། མོ་དེ་རྦད་ཁོ་རང་disqualified ཆགས་དགོས་ཀྱི་ཡོད། གཅིག་པ་གཅིག་རྐྱང་གསེར་རྟ་ཚུལ་ཁྲིམས་ཡང་རེད་བ། ད་ག་ནང་བཞིན་གྱི་ང་རང་ཚོ་ད་འདི་ག་རེ་ཟ། རང་བཙན་ཁ་ལ་འཁྱེར་འགྲོ་བསྡད་མཁན་དེ་ཚོ་རིགས་སུ་བྱིང་བ་དེ་ང་ཚོ་འདས་པའི་གི་རིང་ལ་དངོས་གནས་ག་རེ་ཟ། རང་བཙན་ཁ་ལ་རྩོད་ཀྱི་ཡོད་ལབ་ནས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྒང་ལ་གཏོར་རེས་ངན་ཚ་ཞེན་སྤྱི་ཚོགས་བགོ་བཤའ་གཉིས་ལ་དེ་ག་བརྒྱབ་ཚར་དུས་སྒང་ལ་ང་ཚོ་བོད་མིའི་སྒྲིག་འཛུགས་འདྲ་བོ་ཅིག་ཡིན་པ་ཡིན་ན་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཀྱི་འོག་ནས་འགྲོ་དགོས་ཀྱི་ཡོད་དུས་སྒང་ལ། དེ་ནང་ལོགས་ལ་རང་བཙན་འཁྱེར་ནས་ཡོང་གི་ཡོད་པ་ཡིན་ན་ང་ཚོ་ལ་དགོས་ཡ་ཅི་ཡོད་མ་རེད། ཡང་མིན་ན་དང་པོ་ནས་ད་ལྟ་དུས་ཚོད་ཡོད་དུས་སྒང་ལ་ཁྱེད་རང་ཚོ་གི་ཁ་གསལ་བཏང་དགོས་ཀྱི་ཡོད་རེད། མི་མང་ལ་གོ་བ་བླུག་དགོས་ཀྱི་ཡོད་རེད། ང་རང་བཙན་རྩོད་མཁན་ཅིག་ཡིན། ང་གཞོན་ནུའི་ནང་ལ་ཡོད། ང་རང་བཙན་རྩོད་མཁན་ནང་ལ་ཡོད། ཡིན་ནའི་ང་ག་རེ་ཟ། ད་རིང་སྤྱི་འཐུས་ཀྱི་འོས་མི་ལ་ཡར་ལངས་དུས་སྒང་ལ་ང་ག་རེ་ཟ། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་རང་སྒང་ལ་འབད་བརྩོན་བྱེད་ཀྱི་ཡིན། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་བར་དུ་རྙོག་དྲ་ཡོད་བསྡད་པའི་སྤྱི་ཚོགས་ནང་ལ་བྱུང་བསྡད་ཡོད་དེ་ཚོ་ང་ལ་འབྲེལ་བ་བཟོ་གི་མེད། ང་སྤྱི་འཐུས་ཀྱི་འོས་མི་སྒང་ལ་ཡོད་དུས་སྒང་ལ་ང་དབུ་མའི་གི་ལྟ་བ་རང་སྒང་ལ་focus བྱེད་ཡ་དང་དབུ་མའི་གི་ལྟ་བ་རང་སྒང་ལ་ང་ཚོ་གི་གོ་བ་སྤེལ་ཡ་དེ་བྱེད་ཀྱི་ཡིན་མ་གཏོགས། རང་བཙན་གྱི་ལྟ་བ་གི་བརྒྱུད་ནས་ལོག་པ་བྱེད་ཡ་དང་ཕན་མ་ཐོགས་ཡ་དང་གནོད་སྐྱེལ་ཡ་དང་རིགས་སུ་ཆེ་བ་དེ་ང་རྩ་བ་ཉིད་ནས་བྱེད་ཀྱི་མེད་ལབ་ནས་ཁོ་རང་བཙན་ཁ་སྐྱེར་པ་དེ་ཚོ་གི་དེ་ཚོ་གཙང་མ་བཟོ་དགོས་ཀྱི་ཡོད་རེད། དེ་མེད་མ་བཟོ་དུས་སྒང་ལ་ཨ་ནི་མི་མང་ཡ་ལ་མ་ལ་དེ་འདྲའི་སྒང་ལ་འོས་བླུགས་ཡོང་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་བརྡབ་གསིག་འཁྲུག་ཡ་དེ་འདུག་སེ་འཁྲུག་གི་ཡོད་རེད། ད་ལྟ་ཁེ་ན་ཌ་ལ་འགྲོ་ནས་ཁེ་ན་ཌ་གི་སྡིངས་ཆ་སྒང་ལ་ཨ་ནི་བད་ཁོ་ར་རང་བཙན་རྩམ་པ་སྐམ་པོ་ཟ་ཡ་རེད་ལབ་ཡ་འདྲ་བོ་དེ་འདྲ་དང་སྐད་ཆ་དེ་འདྲ་སླེབས་ཡོང་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་ཀྱི་ང་ཚོ་གོ་བ་ལོག་པ་སྤྱི་ཚོགས་ནང་ལ་གོ་ཡོང་གི་ཡོད་རེད། སྐད་ཆ་འོ་དེ་རེད། དེ་བྱས་ནས་ང་ཚོ་དེ་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་དེ་ཚོ་ལ་ཡག་པོ་བྱས་ནས་ལྟ་དགོས་ཀྱི་འདུག་ཨ་ནི་དམིགས་བསལ་གྱི་ཁ་ཤས་ཀྱིས་ཁ་སང་ཁོ་རང་ཚོ་བོད་རྒྱལ་དར་དང་མཉམ་དུ་འཆམ་ནས་འགྲོ་བསྡད་མཁན་དེ་ཚོ་ཁ་ཤས་ཀྱི་ཡོད་རེད། ད་ཚེ་རིང་མཐར་ཕྱིན་ལབ་ཡ་འདྲ་བོ་དང་། མགོན་པོ་དོན་གྲུབ་ལབ་ཡ་འདྲ་བོ་དང་། ཨ་ནི་ཉ་ལི་སྒྲོལ་དཀར་དང་། ཨ་ནི་ཁོ་རང་ཚོ་དེ་རྦད་ཁོ་རང་disqualified ཆགས་དགོས་ཀྱི་ཡོད། ག་ལབ་ན་ཁོ་ཚོ་རྒྱལ་དར་འཁྱེར་ནས། རྒྱལ་དར་འཁྱེར་ནས་ཁོ་ཚོ་གིས་ཁྱབ་བསྒྲགས་བྱས་ཡོད་རེད་བ། ད་ག་ནང་བཞིན་ཁོ་ཚོ་ལ་ཁྱབ་བསྒྲགས་བྱེད་མཁན་དེ་ཨ་ནི་ཨ་ཧ་མོ་མིན་གྱི་བུ་ཆུང་ཁ་བཏགས་ལབ་མཁན་སྤུ་གུ་དེ་རེད་བ། ཁོ་ལ་དམ་བཅའ་འཕྲོག་དགོས་ཀྱི་ཡོད་རེད་བ། ཁོ་ལ་དམ་བཅའ་འཕྲོག་དགོས་ཀྱི་ཡོད། ག་ལབ་ན་དེ་འདྲས་ཀྱི་སྐབས་ལ་མི་ཌི་ཡ་གི་ཁ་ཡིན་མདོག་མདོག་བྱས་ནས་ཁོ་ཚོ་གིས་ཨ་ནི་རྒྱབ་ཏུ་དཔུང་ལངས་ཡོང་དུས་སྒང་ལ་གཞན་པ་ལ་གྱོང་ཤོར་གྱི་འདུག་འདི་བྱས་ནས་ཏག་ཏག་བསྡད་ཀྱི་མི་འདུག་གོ་བ་ལོག་པ་འདུག་སྤེལ་གྱི་འདུག་ལབ་ནས་ཁོ་ཚོ་ལ་དམ་བཅའ་འཕྲོག་དགོས་ཀྱི་ཡོད། ད་ག་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་དེ་ཚོ་གི་ཨ་ནི་སོ་སོ་གི་གཞུང་འབྲེལ་མེད་པའི་ཚོགས་པ་གི་རྒྱབ་ཏུ་དཔུང་འཁྱེར་ནས་ཡོང་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་ཉུང་གི་ཨང་གྲངས་ཅིག་བཏོན་ཡོང་དུས་སྒང་ལ་དངོས་གནས་ཚོགས་པ་ནང་ལ་མེད་མཁན་གྱི་མི་དེ་ཚོ་འོས་མི་དེ་ཚོ་ཡིན་པ་ཡིན་ན་ཁོ་ཚོ་ལ་གྱོང་རག་གི་ཡོད་དུས་སྒང་ལ་ཨ་ནི་ཁོ་ཚོ་ཁ་ཤས་ཅིག་གིས་ཨ་ནི་ཚོགས་པ་གི་མིང་འཁྱེར་ནས། ཨ་ནི། དེ་ལ་བླུག་དགོས་རེད་ད་ལབ་ནས་ལབ་དུས་སྒང་ལ་དེ་མི་མང་ལ་གནོན་ཤུགས་སྤྲད་ཀྱི་ཡོད་པ་དང་གོ་བ་བླུག་གི་ཡོད་པ་འོ་དེ་འདྲ་ཆགས་ཡོད་དུས་སྒང་ལ་དེ་ཚོ་རིགས་ཆེ་བ་དེ་disqualified ཆགས་དགོས་ཀྱི་ཡོད། ད་ག་ནང་བཞིན་ཚོགས་པ་ཁ་ཤས་ཅིག་གིས་ཚོགས་པ་ཁ་ཤས་ཅིག་ལ་ཕར་སྒང་ལ་སྡུག་ཅག་རེད་ལབ་ནས་སོ་སོ་ཚོགས་པ་ནས་ཚོགས་མི་གང་ག་ལངས་ཡོང་ཡ་ཅིག་དེ་ཚོ་རིགས་ཆེ་བ་དེ་disqualified ཆགས་དགོས་ཀྱི་ཡོད། དེ་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་ག་རེ་སུ་ལྷག་དང་དེ་ནང་ནས་སླེབས་ཡོང་གི་རེད་བ། འོས་མི་ལ་ལངས་ཡ་ལབ་ཡ་དང་འོས་མི་ལ་བླངས་ཡ་ལབ་ཡ་འདྲ་བོ་དེ་ཚོ་དང་འོས་མི་ལ་ཐོབ་ཡ་ལབ་ཡ་དེ་ཚོ་ང་ཚོ་གི་དངོས་གནས་ཕྱི་གསལ་ནང་གསལ་གྱི་འདྲ་མཉམ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། གཅིག་རྒྱབ་དང་དཔུང་ལངས་ནས་ཡོང་ཡ་འདྲ་བོ་ད་ཨ་ནི་ང་ངོ་ཤེས་ཀྱི་ཡོད་ལབ་འདྲ་བོ། ད་རིང་ཁྱེད་རང་ཚོ་ངོ་ཤེས་པ་ཡིན་ན་སང་ཉིན་གནངས་ཉིན་ཡང་ཁ་རྡུང་བཏང་ས་ཅིག་ཆགས་ཆགས་ཡོད་རེད། ང་ཚོ་སྤྱི་ཚོགས་ནི་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ཆབ་སྲིད་ནང་ལོགས་ལ་སུ་ཡིན་ནའི་གནས་སྐབས་རིང་ང་ཅིག་རེད་མ་གཏོགས་ཆབ་སྲིད་ཟེར་མཁན་དེ་དུས་དང་མཉམ་དུ་མཉམ་དུ་འགྱུར་བ་ཐེབས་ཡོང་དུས་སྒང་ལ་ང་ཚོ་མཐོང་གི་འདུག་འདས་བསྡད་པའི་རིང་ང་ལ་ད་དང་པོ་ཁ་སང་མ་དགའ་ས་མི་དེ་སང་ཉིན་གནངས་ཉིན་དགའ་འགྲོ་ཡ་ཅིག་ཡོད་རེད། དང་པོ་ཁ་སང་དགའ་ས་མི་དེ་སང་ཉིན་གནངས་ཉིན་མ་དགའ་ས་ཅིག་ཆགས་འགྲོ་ཡ་ཡོད་རེད། དེ་འདྲའི་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སོ་སོ་གི་མ་དགའ་ས་གི་གནད་འགག་ཁ་ཤས་ཅིག་འཁྱེར་ནས་ཡོང་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་མི་ལ་ག་ལབ་དགོས་རེད། སྐྱོན་འཛུགས་བྱེད་ཡ་དང་ཨ་ནི་ནག་ཉེས་བྱེད་ཡ་དང་དེ་འདྲའི་བྱས་ཡོང་དུས་སྒང་ལ་ཨ་ནི་དེ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་དུས་སྒང་ལ། ཆབ་སྲིད་ལབ་དུས་སྒང་ལ་ང་རང་ཚོ་སྤྱི་པའི་གི་ཆབ་སྲིད་ཆགས་ཀྱི་ཡོད་མ་རེད། ད་དེ་མི་སྒེར་སྒེར་གྱི་ཆབ་སྲིད་ཆགས་ཡོང་དུས་སྒང་ལ་དེ་གནད་འགག་ཆེན་པོ་ཐེབས་ཀྱི་འདུག་དེ་ཚོ་ང་ཚོ་མེད་པ་བཟོ་དགོས་ཀྱི་འདུག་ལབ་ནས་དེ་ཚོ་ལ་ང་ཚོ་གི་བསམ་བློ་ཡག་པོ་བཏང་དགོས་ཀྱི་འདུག་མ་གཏོགས་ཏག་ཏག་རྩ་བ་ཉིད་བསྡད་ཀྱི་མ་རེད། བྱས་ད་འདས་པའི་གི་རིང་ང་ལ་ད་སྤྱི་འཐུས་དེ་ཚོ་སྤྱི་འཐུས་སྐབས་17་དེ་ཚོ་ཁོ་རང་ཚོ་གི་ག་ཚོད་ཅིག་ཐུག་ཡོད་ན་འདྲ་མེད་ན་འདྲ་རོ། ཁ་ཤས་ཅིག་དངོས་གནས་ལག་པ་འཐམ་དགོས་ས་ལག་པ་སྐོར་འཐམ་ཡོད་མ་རེད། ཨ་ནི་ད་ལ་རྒྱག་འགྲོ་གི་ཡོད་རེད། དུས་ཚོད་ཐོན་འགྲོ་གི་ཡོད་རེད། ད་ཨེ་འདྲས་ཨེ་འདྲས་ཨེ་འདྲས་ཕྱིན་དུས་ཚོད་རྫོགས་ནས་ཁོ་རང་ཚོ་འགྲོ་བཞག་གི་ཡོད་རེད་དེ། ཡིན་ན་ཡང་སྤྱི་ཚོགས་ལ་ཕན་ཡོད་རེད་པས་ལབ་ན་ཕན་ཡོད་མ་རེད། གཅིག་པ་གཅིག་རྐྱང་ད་ང་ཚོ་སྐབས་18་བླངས་ནས་ད་ག་རང་རེད། ཁོ་རང་ཚོ་སོ་སོ་གི་དགའ་ས་ཉེ་ས་གི་སབ་ཇེཀ་དེ་ཚོ་ལག་པ་ཟིན་གྱི་རེད། ཨ་ནི་དེ་ནི་བྱེད་དགོས་ཡ་དེ་བྱེད་ཀྱི་མ་རེད། བྱེད་མི་དགོས་ཡ་ཅིག་མང་པོ་ཅིག་ཁོ་རང་ཚོ་གི་བྱེད་ཀ་བྱེད་ཀྱི་རེད། ཞེ་པོ་ཅིག་བྱས་ཡིན་མདོག་མདོག་བྱས་ནས། ང་ཚོ་བོད་མི་མང་གི་སྤྱི་ཚོགས་ལ་ཡ་ནས་ཨ་ནི་དངོས་གནས་སྲ་བརྟན་བྱེད་དགོས་འདུག་ལབ་ཡ་དེ། བོད་མི་སྒྲིག་འཛུགས་སྲ་བརྟན་བྱེད་དགོས་ཀྱི་འདུག་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ལེ་ག་སི་འཁྱེར་དགོས་ཀྱི་འདུག་ལབ་ཡ་འདྲ་བོ་དེ་ཚོ་དང་། ཨ་ནི་མ་འོངས་པའི་གི་ན་གཞོན་ལབ་ཡ་འདྲ་བོ་དང་། སྤྱི་ཚོགས་ནང་ལ་དངོས་གནས་སིས་ཊམ་སྒང་ལ་སྒྲིག་འཛུགས་སྒང་ལ་སྒྲིག་འཛུགས་གཏན་འབེབས་ཡག་པོ་ཅིག་བྱེད་དགོས་ཀྱི་འདུག་ལབ་ཡ་དེ་ཚོ་སུ་གིས་བྱེད་ཀྱི་མི་འདུག་ཨ། གྲོས་ཚོགས་ནང་ལོགས་ནས་རང་ཨ་ནི་སྒྲིག་འཛུགས་སྒང་ག་གཏོར་བཞག་ནས་འགྲོ་བཞག་དུས་སྒང་ལ། ང་ཚོ་ཚང་མ་ར་ལང་ཆ་ལང་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཨ། དེ་ཡིན་ཙང་ཨ་ནི་དེ་འདྲའི་གི་སྒང་ལ་ཨ་ནི་ཁ་ཤས་ཅིག་གིས་ཨ་ནི་ག་དུས་ཡིན་ནའི་ལས་འགུལ་སྤེལ་གྱི་ཡོད་པའི་གི་རྣམ་པ་ལ་ཨ་ནི་བོད་མི་རིགས་ཀྱི་ཆེད་དུ་རེད། ཨ་ནི་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ཆེད་དུ་རེད། ཨ་ནི་ང་ཚོ་སྤྱི་པ་གི་ཆེད་དུ་རེད་ལབ་ནས། ཨ་ནི་ཆབ་སྲིད་ཀྱི་ཆེད་དུ་རེད་ལབ་ནས། ཨ་ནི་ཌོ་ནེ་ཤན་སློང་ས་དང་ཌོ་ནེ་ཤན་སྤུངས་ས་གི་སྡིངས་ཆ་འདྲ་བོ་ཅིག་བཟོས་བཞག་གི་འདུག་ཨ། དེ་འདྲས་བྱས་ཡོང་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་ལབ་ན་ང་ཚོ་དེ་འདྲས་ཡང་སེ་ཡང་སེ་ཆབ་སྲིད་སྒང་ལ་ལབ་ནས་མི་མང་རྩ་ནས་ཞལ་འདེབས་སློང་སློང་ནས་བྱེད་དགོས་ཡ་ཡོད་མ་རེད། དུས་དང་མཉམ་དུ་ང་ཚོ་གི་འོས་བླུག་དུས་སྒང་ལ་མི་ཏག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 ་དེ་བླུག་གི་ཡོད་བསམ་པ་ཡིན་ན། འོས་བླུག་ཚར་བའི་རྗེས་ལ་ད་ག་རང་རེད་ད། འོས་བླུག་དུས་སྐབས་ལ་ང་ཚོ་གི་བསམ་བློ་ཡག་པོ་བཏང་། དཔྱད་ཞིབ་ཡག་པོ་བྱས། ཉམས་ལེན་ཡག་པོ་བྱས་བྱས་ནས་ཨ་ནི་མི་སུ་གི་ལས་ཀ་ག་འདྲས་བྱེད་ས་རེད་ཧ་གོ་ནས་ང་ཚོ་གི་འོས་བླུག་ནས་བཏང་བཞག་རྒྱུ་ཅིག་ཡིན་པ་ཡིན་ན། ང་ཚོ་ཡང་བསྐྱར་ཡང་བསྐྱར་ཌོ་ནེ་ཤན་བསྡུས་ནས་སྤྱི་པ་དང་སྤྱི་པ་ལ་ནི་འདི་ལབ་དགོས་ཡ་ཡོད་མ་རེད། ཆབ་སྲིད་དང་ཆབ་སྲིད་ལ་ནི་ལབ་དགོས་ཡ་ཡོད་མ་རེད། དེ་འདྲས་ལ་དོན་དག་ཆུ་ཤོར་ཤོར་དུས་སྒང་ལ་ཨ་ནི་ང་ཚོ་ག་རེ་ཡོང་གི་ལབ་དུས་སྒང་ལ་དུས་དང་རྣམ་པ་མཉམ་དུ་ཨ་ནི་ཁོ་ཅིག་ཆབ་སྲིད་ཀྱི་ཅིག་ཅིག་ཅིག་རེད་ལབ་ནས་ཨ་ནི་དཔལ་འབྱོར་བསྡུ་ཡ། ངས་ང་རང་གི་ད་ལྟ་འདས་པའི་གི་འདི་ནང་ལོགས་ལ་ངས་ག་རེ་ཧ་གོ་སོང་ལབ་ན། ཆབ་སྲིད་མིང་ལ་འཁྱེར་ནས་དཔལ་འབྱོར་བསྡུ་མཁན་ཧ་ལས་པ་མང་པོ་འདུག་དེ་ག་ཡོད་གཅིག་པོ་མ་རེད། དེ་ན་ཚ་ནང་བཞིན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འཕེལ་བསྡད་ཤག་ན་ཚ་ནང་བཞིན། འདི་འདྲས་ཡིན་དུས་སྒང་ལ། ང་རང་གི་ཡིན་པ་ཡིན་ནའི། ང་རང་མཉམ་དུ་ཡང་དེ་འདྲའི་ལབ་ག་ཡོང་ངེས་བྱུང་སོང་སྟེ་ངས་ཁོང་ཚོ་ལ་བཀག་པ་ཡིན། ཡིན་ན་ཡང་ཚང་མ་ང་འདྲ་པོ་མེད་དུས་སྒང་ལ། ང་ཚོ་སྤྱི་ཚོགས་ལ་འདུག་པགས་པ་བཤུ་མཁན་པགས་ཀ་རག་གི་རེད་ད་ལབ་ནས། འདི་ཡིན་ཙང་གཟབ་གཟབ་བྱས་ན་མ་གཏོགས་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཡིན་མདོག་མདོག་བྱས་ནས་ཨ་ནི་དཔལ་འབྱོར་བསྡུ་རུབ་བྱས་ནས་དཔལ་འབྱོར་ལྐོག་ཟ་རུལ་སུངས་བྱེད་མཁན་དེ་འདྲ་ཡོད་པའི་གི་རྟགས་མཚན་འདི་ངས་མཐོང་སོང་། ཧ་ལས་པའི་གི་ཞེ་ལོག་སོང་། སྐྱུག་བྲོ་སོང་། རེད་བ། དེ་འདྲས་ཡིན་དུས་སྒང་ལ་ངས་ཁྱོད་རང་ཚོ་ལ་གོ་བ་བླུག་ཡ་དེ། མ་འོངས་པ་ལ་ད་དུང་ཡིན་ནའི་འདི་འདྲས་བྱེད་སྲིད་ཀྱི་རེད། དེ་ཕྱིན་ད་རིང་འོས་ལབ་ཡ་དེ་འོས་མི། ད་རིང་འོས་བསྡུ་གི་སྒང་ལ་ང་ཚོ་འོས་བླུག་ཡ་གི་སྔོན་ལ་དབུས་འོས་བསྡུ་ལྷན་ཁང་ལ་གོ་བ་དེ་ང་ཚོ་གི་ཡག་པོ་ཅིག་སྤེལ་ཐུབ་པ་ཡིན་ན། ད་རིང་གི་བརྒྱུད་ནས་ང་ཚོ་གི་གཅིག་དང་གཉིས་ལ་ཧེན་པིག་བྱེད་མི་དགོས་པ་བྱས། ཚང་མ་ལ་ཆ་སྙོམས་ཀྱི་ངང་ནས་ང་ཚོ་གི་འདྲ་མཉམ་གྱི་ངང་ནས་རྡོག་རྩ་གཅིག་སྒྲིལ་ལ་འཁྱེར་ཡས་འདུག་ཕྱིན་རྡོག་རྩ་གཅིག་སྒྲིལ་ལ་འཁྱེར་ཡོང་ཐུབ་ཀྱི་རེད། ག་ལ་ཚང་མ་ལ་ཆ་སྙོམས་ཆགས་པ་རེད་བ། ཨ་ནི་གཅིག་ནི་ང་རང་ཚོ་འོས་མི་གི་སྒང་ནས་སུ་ཌིས་ཀོ་ལི་ཕའི་ཆགས་དགོས་ཀྱི་ཡོད། སུ་རྩ་ནས་འདེམས་བྱ་འཕྲོག་དགོས་ཀྱི་ཡོད། མི་ཆེ་ཆུང་མེད། ཚང་མ་ལ་འདྲ་མཉམ་ཡིན་ལབ་དུས་སྒང་ལ་ང་ཚོ་སྡེ་བ་ནས་རང་རྟགས་མཚན་ཡག་པོ་ཅིག་ང་ཚོ་འདུག་སྟོན་ཐུབ་ཀྱི་རེད། ཡིན་ན་ཡང་ཚང་མས་སུ་གང་ཅིག་གི་འདི་གི་སྒང་ལ་བཤད་ཉན་འཇོག་གི་མི་འདུག་གང་ག་འདི་ནང་ཁེ་ཕན་རག་ལབ་དུས་སྒང་ལ་གཞན་པ་ཅིག་ལ་སྡུག་ཅག་བཟོས། ཨ་ནི་ཚུར་ཕྱོགས་ནས་དཔེ་ཡག་པོ་ཡིན་མདོག་མདོག་བྱས་ནས་སོ་སོ་གི་མི་དེ་ཚོ་ཁྱབ་བསྒྲགས་སྟོན། དེ་ཚོ་གང་ག་འདུ་ཁང་ཕྱེ་གི་ཡོད་རེད་ད། དེ་ཚོ་གང་ག་ཚོང་ཁང་ཕྱེ་གི་ཡོད་རེད། ཧ་གོ་སོང་། དེ་ཚོ་གིས་ང་ཚོ་བོད་མི་མང་ལ་ད་ལྟ་བར་དུ་ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་ལབ་ནས་ལབ་བསྡད་རྒྱུ་དེ་འདི་མ་རེད་ད། དེ་ཚོ་དམངས་གཙོ་གོ་བ་བླུག་གི་ཡོད་མ་རེད་ད། དེ་ཚོ་དམངས་གཙོ་བེད་སྤྱོད་ལོག་པ་བཏང་གི་ཡོད་རེད། དེ་ཚོ་གིས་ཁོ་རང་ཚོ་སོ་སོར་གནས་བསྡད་ཀྱི་ཡོད་ཡིན་ཙང་འགའ་ཤས་ཅིག་རྩ་ནས་ཨ་ནི་སྔོན་མ་ཡིན་ནའི་འདི་འདྲ་བྱུང་འདུག་ཨ། དེ་ལ་ལྷག་བསམ་མིག་ཆུང་ཐིག་ལེ་ལབ་ཡོད་ཅིག་ ཁོ་གི་ཨ་ནི་དེ་ག་རེ། ག་རེ་ཟ། མི་གུ་རི་ཅིག་འདུག་ཨ། ཁོ་ལ་སྤྱི་འཐུས་ལངས་ཡ་ལ་སྒོར་མོ་500་ཡིན་ན་ཞིག་གླེང་ནས་ཨ་ནི་ཁོ་ལ་ཨིན་ཊར་བིའུ་བྱེད་རྒྱུ་དེ་འདྲ་འདུག་ཨ། དེ་འདྲ་ཡོང་མ་སྲིད་པ་མ་རེད། དེ་འདྲས་ད་ལྟ་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་བ་ག་ས་ལ་ཡུ་ཊུབ་ལ་ཐོན་བསྡད་ཀྱི་འདུག་ན། དངོས་གནས་བྱས་ན་ད་རིང་གི་ཉིན་མོ་ལ་དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་དེ་འདྲའི་གི་ནོར་འཁྲུལ་ཆེན་པོ་ཅིག་བྱུང་ཡོད་རེད། ཚེ་བརྟན་ཕུན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་བཤད་ནས་འགྲོ་བསྡད་མཁན་ཅིག་རེད། འགྲིག་མི་འདུག་ག་རེ་ཟ། ང་ཚོ་བཅའ་ཁྲིམས་སྦོ་ལུག་གི་འདུག་ང་ཚོ་གི་སྒྲིག་འཛུགས་སྦོ་ལུག་གི་འདུག་ང་ཚོ་གི་སྤྱི་པ་དང་སྤྱི་པ་ལ་ནི་ཞེ་པོ་བཤད་ནས་འགྲོ་བསྡད་མཁན་རང་གི་རེད། ད་དེ་འདྲས་ཡིན་ཚར་དུས་སྒང་ལ་ད་རིང་གི་ཉིན་མོ་ཡིན་པ་ཡིན་ན་བཀར་དགོས་ཀྱི་ཡོད་རེད་བ། བཀར་གྱི་མི་འདུག་ཨ། ད་ག་ནང་བཞིན་གྱི་ད་གུ་རུ་སྐལ་བཟང་ཕུན་ཚོགས་ཡིན་པ་ཡིན་ན་རེད། སུ་དང་སུ་ཡིན་པ་ཡིན་ན་རེད། ཚང་མས་ཀྱི་བཀར་དགོས་ཀྱི་ཡོད་རེད། ང་ཚོ་དེ་ཀུན་དགའ་འཕྲིན་ལས་འདྲ་བོ་དེ་རེད། ད་ཁོ་ལ་ད་འབྲེལ་བ་ཁོ་རང་ཡོད་མ་རེད། ཁོ་ད་སྤྱི་འཐུས་ཀྱི་ལའིཀ་ཁོ་རང་ཡོད་མ་རེད། ཁོ་གི་ལབ་ཀྱི་མ་རེད་རོ། ཁོ་རང་སེབ་སའིཌ་དེ་དེ་ད་ལབ་ཀྱི་མ་རེད། ཡིན་ན་ཡང་ད་དངོས་གནས་སྤྱི་པ་ལ་བསམ་བློ་བཏང་གི་ཡོད་ལབ་པ་ཡིན་ན། ད་རིང་གི་ཉིན་མོ་ལ་ང་རང་ཚོ་དེ་དང་དེ་འདྲ་བོ་མི་དེ་ཚོ་གང་ག་ཡར་ལངས་ནས་ཁ་བཀྱགས་ནས་བཤད་དགོས་ཀྱི་ཡོད་རེད། ཡིན་ན་ཁོ་ཚོ་བཤད་ཀྱི་མི་འདུག་ཨ། ད་ག་རང་ལ་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། མི་ལ་བྱུང་ན་འགྲིག་གི་མི་འདུག་ལབ་ཡ་ཅིག་ཨ། སོ་སོ་ལ་བྱུང་ན་ཨ་ཡིན་ད་ཡིན་ལབ་ནས་འགྲོ་ཤ་རྒྱག་བྱེད་ཡ་ཅིག་ཨ། འོ་དེ་འདྲས་བྱེད་ཉིད་ཀྱི་ང་ཚོའི་གི་ཆབ་སྲིད་དེ་སྤྱི་པའི་གི་ཆབ་སྲིད་ཁོ་རང་ཆགས་ཀྱི་མི་འདུག་དེ་གང་ག་རང་དོན་དང་སྒེར་དོན་རེད་ཤག་ཟེར་ནས་ལབ་དགོས་ཀྱི་རྒྱུ་བ་རྒྱུ་མཚན་འདི་རེད། ད་ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་དངོས་གནས་ག་བ་ག་ས་ནས་ད་མ་འགྲིག་ས་དེ་དབུས་འོས་བསྡུ་ལྷན་ཁང་དང་ཐུག་བསྡད་ཡོད་རེད། དབུས་འོས་བསྡུ་ལྷན་ཁང་ཁོ་རང་ལ་ཅུ་སི་བརྒྱབ་ནས་ང་ཚོ་གི་དེ་བཟོ་དགོས་ཡ་དེ་ཚོ་ཏག་ཏག་བཟོས་བྱས་ནས་འགྲོ་བ་ཡིན་ན། ཨ་ནི་སུ་ཐོབ་ན་ཐོབ། ར། སུ་ཐོབ་ན་ཐོབ། ཁོ་རང་ཚོ་སུ་ཐོབ་ན་ཐོབ་ལབ་དུས་སྒང་ལ་ཨེ་འདྲ་མ་རེད། ད་ང་ཚོ་གི་དོན་དག་མེད་པའི་སྒང་ནས་སུ་ཐོབ་ན་ཐོབ་ལབ་དགོས་མ་རེད། དེ་ཁོ་རང་ཚོ་གི་སོ་སོ་སོ་གི་བྱེད་བྱ་སྒང་ནས་ཐོབ་ཀྱོག་རེད་བ། དེ་མི་གི་རྐང་བཙུགས་ནས་རྒྱབ་ཏུ་དཔུང་ལངས་ཀྱོག་གི་ཐོབ་ཀྱོག་མ་རེད་བ། དེ་ཡིན་དུས་སྒང་ལ་སུ་ཐོབ་ན་ཐོབ་ལབ་དེ་ངས་འོ་དེ་ལབ་དགོས་རེད་མ་གཏོགས་གཞན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅི་ཅི་ཅི་འགྲིག་མི་འདུག་གཉིས་གཉིས་གཉིས་འགྲིག་མི་འདུག་རྟག་པར་རེ་ཞིག་བཤད། བུ་ལབ་ས་མི་འདུག་བུ་མོ་ལབ་ས་མི་འདུག་ཁྱོ་ག་སྐྱེ་དམན་རྒན་གོག་སྤུ་གུ་ལབ་ས་མི་འདུག་ཆ་ཚང་དོན་ནས་ཡོང་ནས་ཅི་བཤད་བསྡད་དུས་སྒང་ལ། མཛེས་པོ་ཅི་མི་འདུག་སྤྱི་ཚོགས་མདོག་ཉེས་པོ་ལབ་ནས་སྤྱི་ཚོགས་མདོག་ཉེས་པོ་འདུག་ཤག་འོར། སྤྱི་ཚོགས། ནམ་ཆ་རྒྱུན་དུ་ནས་ང་རང་ཡང་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་བསྡད་མཁན་གྲངས་ཀྱི་གཅིག་ཡིན་ཏེ། ད་རིང་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་མཁན་དེ་འདྲའི་མང་པོ་ཁ་རྐྱང་རྐྱང་བཤད་བསྡད་དུས་སྒང་ལ་ལག་ལེན་བསྟར་མཁན་ཅི་མེད་དུས་སྒང་ལ། ང་རང་ཡིན་ནས་སོ་སོ་སོ་ག་ལབ་དགོས་རེད། དེ་འདྲའི་བཤད་དགོས་ཡ་ཅན་རེད་བས་བསམ་ཡ་འདྲ་བོ་ཅིག་རེད་བ། སྐྱུག་བྲོ་མཁན་འདྲ་བོ་ཅིག་ཡིན་ན་མ་བཤད་ནས་མ་འགྲིག་ཡ། ཡང་སྐབས་རེ་སྐབས་རེ་ག་རེ་ཡོང་གི་ལབ་ན་སོ་སོ་གི་བསམ་རྒྱུ་འདྲ་བོ་ཅིག་ཡོང་གི་རེད་བ། ད་དཔེར་ན་ཆ་བཞག་ན་ངས་ཡང་ད་བཤད་ཡ་དེ། ང་ཚོ་དེ་འདྲ་བཤད་ནས་ཆོ་ཡོད་མ་རེད། དེ་ལས་ལག་ལེན་བསྟར་ལས་དེ། ལག་ལེན་བསྟར་ཡ་དེ་གལ་ཆེན་པོ་རེད། ལས་ཀ་ལས་དེ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་འདས་པའི་རིང་ལ་ཚོགས་པ་འགའ་ཤས་ཅིག་བཙུགས་ཡིན་ལབ་ནས་ཨ་ནི་དཔལ་འབྱོར་རྐྱང་རྐྱང་བསྡུ་རུབ་བྱས་ནས་ལས་ཀ་མ་བྱས་ནས་དཔལ་འབྱོར་རྐྱང་རྐྱང་བསྡུ་རུབ་བྱས་ནས་བསྡད་བསྡད་རོ། དེ་འདྲའི་ཡིན་དུས་ག་ལ་ཨ་ནི་ང་ཚོ་སྤྱི་ཚོགས་དེ་དོན་དོན་ཡིན་ནས་འཁྲུག་རུ་འོར། སྤྱི་ཚོགས་འཁྲུག་ས་དེ་ག་བར་ལབ་ན་མཐའ་མ་མཐའ་ཤུལ་ལ་དཔལ་འབྱོར་སྒང་ཐུག་ཡོང་གོ། དེ་དཔལ་འབྱོར་འདི་གི་བྱས་ནས་རོགས་དངུལ་ཡིན་ན་རེད། མི་མང་རྩ་ནས་ཡར་བསྡུ་རྒྱུ་གི་ཞལ་འདེབས་ཡིན་ན་རེད། དེའི་སྒང་ལ་ཐུག་ཡོང་དུས་སྒང་ལ་དེའི་རྩ་ནས་ང་ཚོ་གི་གཡོ་དགོས་ཀྱི་འདུག་ཨ། ཀོ་སི་དེ་འདི་རེད་འདུག་པེ་ཤག་རེད་འདུག་དེ་པེ་ཤག་ཟེར་མཁན་དེ་མེད་པ་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཡག་པོ་འདུག་ཨ་ལབ་ནས། ཨ་ནི་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན་ལྷག་བསམ་རྣམ་དག་ངང་ནས་བྱེད་ཀྱི་རེད་བ། ཨ་ནི་འདི་ལ་དོགས་པ་བྱེད་དགོས་ངེས་ཅིག་ཆགས་ཀྱི་མ་རེད། ད་ལས་ཀ་བྱེད་མཁན་ཅིག་ལྷག་བསམ་རྣམ་དག་བྱེད་ཀྱི་བྱེད་ཀྱི་ལ་འགའ་ཤས་ཅིག་ཡོང་ནས་དཔལ་འབྱོར་སྒང་ལ་རྐྱང་རྐྱང་བཤད་འགྲོ་བསྡད་དུས་སྒང་ལ་ཨ་ནི། དེ་དཔལ་འབྱོར་སྒང་ལ་བཤད་མཁན་དེ་གི་བྱས་ནས་གཞན་པ་དངོས་གནས་ལྷག་བསམ་རྣམ་དག་བྱེད་མཁན་དེ་དེ་འདྲའི་འདྲ་བོ་ཅིག་མེད་འགྲོ་བསམ་ནས་ཨ་ནི་གང་ག་མཉམ་དུ་གཅིག་པ་འདྲ་བོ་བཟོས་བཞག་དུས་སྒང་ལ་ཨ་ནི་སྤྱི་ཚོགས་ཀྱི་ཆབ་སྲིད་ལབ་པ་ཡིན་ན་རེད། ང་རང་ཚོ་བོད་རྩ་དོན་ལབ་པ་ཡིན་ན་རེད། དེ་ལ་དངོས་གནས་ཀྱི་ལས་འགུལ་སྤེལ་མཁན་ལབ་ན་རེད། ང་ཚོ་གི་ཆབ་སྲིད་སྒང་ལ་གོ་རྟོགས་སྤེལ་མཁན་ལབ་ན་རེད། ཡར་རྒྱས་འཕེལ་མཁན་ལབ་ན་རེད། དེ་ཨ་ནི། དཀོན་པོ་ཞེ་པོ་ཅིག་ཆགས་དགོས་ཡ་གི་རྒྱུ་བ་རྒྱུ་མཚན་ཁོ་རང་དང་རང་རེད། ད་ང་ཚོ་སྤྱི་ཚོགས་ནང་ཅིག་ཤེས་མཁན་འདུག་ཆབ་སྲིད་སྒང་ལ་དོ་སྣང་བྱེད་མཁན་འདུག་ལབ་པ་ཡིན་ན་དོ་སྣང་གང་ག་ག་རེ་ཅིག་སླེབས་ཀྱི་ཡོད་རེད་ལབ་དུས་སྒང་ལ་དཔལ་འབྱོར་སྒང་ནས་སླེབས་ཀྱི་ཡོད་རེད། དེ་དཔལ་འབྱོར་ཁོ་རང་མེད་པ་ཡིན་ན་ཨ་ནི་ཆབ་སྲིད་སྒང་ལ་དོ་སྣང་དངོས་གནས་སླེབས་མཁན་དེ་ཚོ་གི་སླེབས་ཀྱི་རེད་བ། ཨ་ནི་དེ་ནས་ང་ཚོ་སྤྱི་ཚོགས་དེ་དངོས་གནས་བཟོ་ལྟ་བཟོ་ཐུབ་ཀྱི་རེད། ག་ལབ་ན་ལས་ཀ་ལས་མཁན་རྐྱང་རྐྱང་སླེབས་ཀྱི་ཡོད་ཡིན་ཙང་། གཞན་མ་གཏོགས་དེ་ཡི་གི་རྒྱབ་ལོགས་ལ་དཔལ་འབྱོར་གྱི་གནོན་ཤུགས་ང་འོག་ནས་རྒྱུག་ཡོང་མཁན་དང་དཔལ་འབྱོར་གྱི་གནོན་ཤུགས་སྒང་ནས་རྒྱུག་ཡོང་མཁན་དེ་ཚོ་དྲན་གྱི་བྱས་ནས་ང་ཚོ་ཆབ་སྲིད་དེ་འབོད་ལུག་གི་ཡོད་རེད་ད། མི་མང་ཚོ་མཁྱེན་པ་གནང་ཨ། དེ་ང་ཚོ་གི་སྤྱི་ཚོགས་འབོད་ལུག་ས་དེ་ག་རེ་ཅིག་རེད་ལབ་ན་ཁྱོད་རང་ཚོ་གི་སྦ་གི་ཨམ་པ་དེ་བདག་པོ་རྒྱག་ཨ་ལབ་དུས་སྒང་ལ་ཁྱོད་རང་ཚོ་གི་སྦ་གི་ཨམ་པ་དེ་ལ་སྒོར་མོ་100་ཡིན་ན་རེད། 1000་ཡིན་ན་རེད། 500་ཡིན་ན་རེད། སྒོར་མོ་1་ཡིན་ན་རེད། དེ་འདྲའི་རྐྱང་རྐྱང་བླུག་བླུག་ཉིད་ཀྱི་ང་ཚོ་སྤྱི་ཚོགས་དེ་འབོད་ལུག་ཡ་དེ་དཔལ་འབྱོར་སྒང་གནས་དགོས་ཡོད་རེད་ད། གཞན་མ་གཏོགས། ང་ཚོ་སྤྱི་ཚོགས་ལ་དཔལ་འབྱོར་དགོས་ཡ་ལས་དེ་དང་པོ་དང་པོ་བཙན་བྱོལ་ནང་ལ་ཡོང་ནས་དངོས་གནས་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བརྒྱབ། ཨ་མ་རྗེ་བཙུན་པད་མ་ལགས་ཀྱི་སློབ་གྲྭ་བཙུགས་བྱེད་དུས་སྒང་ལ་དུས་དུས་སྒང་ལ་ང་ཚོ་ལ་དངོས་གནས་དཔལ་འབྱོར་གྱི་རྒྱབ་སྐྱོར་དགོས་ཀྱི་ཡོད། ད་རིང་གི་ཉིན་མོ་ལ་ང་རང་ཚོ་བོད་པ་དེ་ཚོ་ལྟ་དང་གང་ག་ཟ་ནས་རྒྱགས་པ་རིལ་རིལ་ག་བ་ཡིན་ན་ཞབས་བྲོ་འཁྲབ་ནས་སྒོར་གཞས་འཁྲབ་ཧིན་དི་གཞས་འཁྲབ་ཕྱིན་འགྲོ་བསྡད་མཁན་གྱི་མི་རིགས་ཆགས་བསྡད་ཀྱི་ཡོད། དེ་འདྲས་ལ་ང་ཚོ་གི་དཔལ་འབྱོར་གྱི་རྒྱབ་སྐྱོར་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཆབ་སྲིད་ཟེར་མཁན་དེ་ངས་ཀྱི་དོ་སྣང་བྱེད་དགོས་ཡ་ཅིག་ཡིན་པ་ཡིན་ན་ཁྱོད་རང་ཚོ་གིས་ད་ག་ནང་བཞིན་དོ་སྣང་བྱེད་དགོས་བ། གལ་སྲིད་ཁྱོད་རང་ཚོ་གིས་ཆབ་སྲིད་སྒང་ལ་དོ་སྣང་བྱེད་ཡ་གི་དུས་ཚོད་མི་འདུག་ལབ་ན་མཇིང་པ་ལག་པ་ཟིམ་ནས་ཡ་དུས་ཚོད་བཏང་དགོས་ཀྱི་ཡོད་ལབ་མཁན་སུ་ཡང་ཡོད་མ་རེད། དེ་ཡིན་ཙང་དུས་ཚོད་བཏང་ཐུབ་ཀྱི་འདུག་ན་བཏང་། བཏང་ཐུབ་ཀྱི་མི་འདུག་ན་དེ་ལས་མ་བཏང་ན་ཡག་གི་རེད། སྐབས་རེ་སྐབས་རེ་ཡིན་མདོག་མདོག་སྐབས་རེ་སྐབས་རེ་མེན་མདོག་མདོག་བྱས་པ་ལས་དེ་ལས་མ་བཏང་ན་ཡག་གི་རེད། ངས་སྒོར་མོ་500་ཞལ་འདེབས་རྒྱག་ཡིན་ལབ་ནས་ཨ་ནི་ཞེ་པོ་ཅིག་ཇུས་གཏོགས་ཚ་ཉག་གོ། ངས་སྒོར་མོ་500་དེ་སུ་གི་ལག་པ་ནས་ག་བ་ནས་ག་བ་འགྲོ་འདུག་ལབ་ནས་ལྟ་མཁན་འདྲ་བོ་བྱས་ནས་སླེབས་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་དེ་ལ་འབོད་ལུགས་ཡོང་གོ། དེ་500་དེ་མ་སྤྲད། སྒོར་མོ་1་དེ་མ་སྤྲད། ཚུར་གི་དེ་དུས་ཚོད་བཏང་ཐུབ་ཀྱི་འདུག་ན་བཏང་། བཏང་ཐུབ་ཀྱི་མི་འདུག་ན་ཁ་རོག་པ་བསྡད་བཞག་ན་དངོས་གནས་ཆབ་སྲིད་ལ་ལས་འགུལ་སྤེལ་མཁན་དེ་ཚོ་གིས་ཏག་ཏག་ཏག་ལས་རུང་རོ་ཨ། ང་ཚོ་སྤྱི་ཚོགས་ཁོ་རང་བརྡབ་གསིག་འཁྲུག་དགོས་ཡ་ཁོ་རང་རྒྱུ་མཚན་ཁོ་རང་དེ་རྩ་བ་དེ་པེ་ཤག་སྒང་ལས་དགོས་བར་ད། གཞན་མེད་ད་ད་ཚོགས་པ་ཚོགས་གཙོ་ཁང་ད་ལྟ་བར་དུ་ཚོགས་པ་ཚོགས་གཙོ་དེ་ཚོ་གང་ག་མི་ཚེ་སྐྱེལ་ཡ་དེ་གང་ག་མི་མང་གི་ཞལ་འདེབས་སྒང་ལ་མི་ཚེ་སྐྱེལ་བསྡད་རོ་ད། དང་པོ་ད་རིང་ལེན་པའི་ནས་ང་རང་ཚོ་གི་ན་གཞོན་དེ་ཚོ་གང་ག་ལོ་ཆུང་ཆུང་དེ་ཚོ་གང་ག་ང་ཚོ་དྲ་རྒྱའི་སྒང་གཅིག་ཤེས་ཀྱི་འདུག་བསམ་ན་ཞེ་པོ་ཅིག་པེ་ཤག་ཡོད། ཨ་ཅག་པེ་ཤག་གཅིག་བཏང་རོགས་བྱས་ན་ཡག་པོ་འདུག་ཨ་ཅག་ང་ལ་པེ་ཤག་ཅིག་བཏང་གས། ཨ་ཅག་ང་ལ་རོགས་པ་བྱེད་ཀྱི་རེད་བསམ་ང་རེ་བ་ཆེན་པོ་ཡོད་ལས་རུང་། ཧ་ལས་པ་ཚབས་ཆེན་པོ་རེད་བ། ག་རེ་ཡིན་དྲན་གོ་རེད་དེ་ཚོ། ག་རེ་ཡིན་དྲན་གོ་རེད། དེ་འདྲས་ཀྱི་ཨ་ནི་ང་ཆབ་སྲིད་སྒང་ལ་གོ་བ་སྤེལ་གྱི་ཡོད། ང་ལའུ་ཌི་སི་པི་ཀར་ལ་བཤད་ཀྱི་ཡོད་ལས་འགྲོ་དེ་ཚོ་ག་རེ་བྱུང་རེད། ང་སྐད་འབོད་རྒྱག་ག་འགྲོ་གི་ཡོད་འགྲོ། སུས་ཡོད་རྒྱུ་ལབ་ཀྱི་འདུག་སུས་རྒྱུ་ལབ་ཀྱི་འདུག་ཁྱོད་རང་ལ་ཡིན་གཅིག་མིན་གཅིག་ཁྱོད་རང་འགྲོ་དགོས་རེད་ལབ་མཁན་སུ་འདུག་འགྲོ་ཐུབ་ཀྱི་འདུག་ན་རྒྱུགས། འགྲོ་ཐུབ་ཀྱི་མི་འདུག་ན་ཁྱོད་རང་རང་འགྲོ་དགོས་ཡོད་ལབ་མཁན་སུ་ཡང་ཡོད་མ་རེད། ཁྱོད་རང་དང་བླངས་ཐོན་པ་རེད། ཁྱོད་རང་གིས་འགན་འཁྱེར་དགོས་རེད་མ་གཏོགས། ཁྱོད་རང་དང་བླངས་ཐོན་ཡིན་ལབ་ནས་སྤྱི་པ་ལ་ཞལ་འདེབས་སློང་ས་གི་སྡིངས་ཆ་འདྲ་བོ་ཅིག་བཟོས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་གོ་བ་འདི་ང་ཚོ་སྤྱི་ཚོགས་ནང་ལ་ཡིན་གཅིག་མིན་གཅིག་བེད་དགོས་ཀྱི་འདུག་དེ་འདྲས་མ་བྱས་ཡིན་ཙང་ཨ་ནི་ང་ཚོ་སྤྱི་ཚོགས་དེ་ག་བ་ཡིན་ནའི་རོགས་དངུལ་དང་ཨ་ནི་ཞལ་འདེབས་ཀྱི་ག་ས་སྤུངས་ས་དང་སྡིངས་ཆ་ཡིན་རྒྱུ་འདྲ་བོ་ཅིག་བཟོས་བཞག་དུས་སྒང་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད། དང་པོ་ད་ནི་དེ་བ་ཡིན་ནའི་ཁ་སང་གཞོན་ནུ་གི་ཨ་ནི་Black Hat ག་ས་ག་ལ་གི་དེ་ལ་peace protest འདྲ་བོ་བྱས་ནས་ཨ་ནི་གོམ་བགྲོད་ཞི་བའི་གོམ་བགྲོད་འདྲ་བོ་ཅིག་འགྲོ་གི་འདུག་བ། དེ་འདྲའི་འདྲ་བོ་ཞི་བའི་གོམ་བགྲོད་སྔོན་མ་2007་ལ་ཨ་ནི་ལྷ་གདོང་བཀྲས་མཐོང་དང་བསྟན་འཛིན་ཨ་ད་ག་རེ། ག་རེ་སྤུ་གུ་དེའི་མིང་། བསྟན་འཛིན་རྡོ་རྗེ་དང་ལྷ་གདོང་བཀྲས་མཐོང་དང་བསྟན་འཛིན་བརྩོན་འགྲུས་དང་ཨ་ནི་དེ་ཨ་ད་འཇམ་དབྱངས་ནོར་བུ་དང་ལྷ་བཟང་ཚེ་རིང་དང་ལ་ནི་དེ་ཚོ་གྲངས་ཀྱི་དེ་སྔོན་མ་2007་ལ་བཙུགས་པ་རེད་ད། དེ་དུས་སྒང་ལ་ཡ་ངས་ལབ་སོང་ཨ། ཁོ་རང་ཚོ་གི་སྨན་པ་ཡོད་ན་སྨན་པ་ཤོག་ཨ། གཞས་བཏང་མཁན་ཡོད་ན་གཞས་བཏང་མཁན་ཤོག་ང་ཚོ་གང་ག་སྐྱིད་པོ་བྱས་ནས་ཨ་ནི་ཁོ་ཞི་བའི་གོམ་བགྲོད་ལ་ཕ་བོད་ལ་འགྲོ་ཡ་ཡིན་ལ་ནི། དེ་དུས་སྒང་ལ་བོད་མི་མང་མང་པོ་ཅིག་སྐུ་ཞབས་ལགས་དེ་ཚོ་དམིགས་བསལ་གྱི་སྙིང་རྗེ་དགོན་པ་ཁག་ནས་ཁོ་རང་ཚོ་གི་གདན་ཉག་ཅིག་གང་ག་མི་ལ་ཕར་རྩིས་སྤྲད་ནས་སླེབས་ཡིན་ལ་ནི་ལབ་ཀྱི་འདུག་ལ་ནི་ངས་ལབ་ཡིན་པ། འོ་དེ་དུས་སྐབས་ལ་ངས་ཀྱི་ལབ་པ་རེད། དེ་འདྲས་མི་གང་ག་བེད་སྤྱོད་འདུག་མ་བཏང་། དེ་ལས་ཁྱོད་རང་ཚོ་མི་བུ་ལྔ་ཡིན་ན་ཞིག་འདུག་ཨ། དེ་ཁྱོད་རང་ཚོ་ཤོག་ང་ཡོང་དགོས། ང་ཚོ་མི་དྲུག་དེ་གི་འགྲོ་ནས་མིག་དཔེ་ཞིག་སྟོན་ད། ཨེ་འདྲས་བྱས་ན་མ་གཏོགས་དེབ་གཅིག་ལ་དེབ་ཚོང་རྒྱག་ནས་མི་གང་ག་གི་མི་ཚེ་འཕྲོ་བརླག་བཏང་ཡ། དུས་ཚོད་འཕྲོ་བརླག་བཏང་ཡ། དཔལ་འབྱོར་འཕྲོ་བརླག་བཏང་ཡ། ཨ་ནི་གང་འཚམ་ཅིག་ལ་མི་མང་གང་ག་སེམས་ཤུགས་ཆག་ཡ་བྱས་པ་ཡིན་ན་ཧ་ལས་པའི་གི་ཐབས་སྐྱོ་པོ་རེད། མི་དྲུག་འཕྲོ་བརླག་འགྲོ་བ་ཡིན་པ་ཡིན་ན་ཡང་། མི་དྲུག་དེ་གི་དུས་ཚོད་དང་མི་ཚེ་དང་དཔལ་འབྱོར་དང་དེ་འཕྲོ་བརླག་འགྲོ་བ་ཡིན་ན་མི་དྲུག་འགྲོ་གི་རེད་བ། མི་མང་པོ་ཅིག་འཕྲོ་བརླག་འགྲོ་གི་མ་རེད་བ། ད་དེ་ལི་ཌར་མགོ་མེད་རྒྱུ་དེ་ཚོ་ཞེ་པོ་ཅིག་ལི་ཌར་ཡིན་ལབ་ནས་ཨ་ནི་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་ནས་མི་མང་ལ་བད་ཁོ་ར་དབང་ཡོད་ནང་བཞིན་བྱས་ནས་ཨ་ནི་ཡོང་དགོས་རེད་ད་ཡོང་དགོས་རེད་ལབ་ནས་ཨ་ནི་ཚང་མ་བསྐོང་ནས་ཨ་ནི་ཚང་མ་འདུག་བྱས་ནས་གཅིག་གིས་གཅིག་རྒྱབ་ལ་གཅིག་གིས་གཅིག་རྒྱབ་ལ་འདི་བེག་པའི་པར་ནང་བཞིན་བྱས་ནས་ཨ་ནི་ཁྲིད་འགྲོ་དུས་སྒང་ལ་ཨ་ནི་ཙི་ཙི་གང་ག་གཡང་མ་གཡུག་ལབ་ཀྱི་འདུག་འོ་དེ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ངས་ཀྱི་ལི་ཌར་ཚོ་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་མི་ལབ་ཡ་ངས་ལ་ཨ་ལས་དང་པོ་ཁྱོད་རང་ཚོ་ཕྱིན་སྟོན་ད་ལར། ད་ཁ་སང་ཞི་བའི་གོམ་བགྲོད་ནང་ལ་མི་ག་ཚོད་40་ག་ཚོད་ཞེ་དྲག་ཡིན་ན་ཅིག་ཡོད་ལབ་ཀྱི་འདུག་དེ་ནང་ལ་བསྟན་འཛིན་བརྩོན་འགྲུས་མི་འདུག་ཨ། བསྟན་འཛིན་བརྩོན་འགྲུས་མི་འདུག་ཨ། དོན་གོ་གི་ཡོད་རེད་བ། མ་རེད། རང་བཙན་རྩོད་མཁན་ནང་ནས་རེད་ཨ། ཞེ་པོ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། ངས་ལབ་ཡ་དེ་ག་རེ་རེད་ལབ་པ་ཡིན་ན། སྔོན་མ་2007་ལ་དེ་གང་ད་ཕལ་ཆེར་ཕལ་ཆེར་almost ལོ་20་འདྲ་བོ་རེད། ལོ་20་འདྲ་བོ་གི་སྔས་དེ་བ་ལས་ད་ག་རང་རེད། ལོ་20་གི་རྗེས་ལས་ད་ག་རང་རེད། འདི་གང་ག་ག་རེ་བྱས་ནས་ནར་ནས་མར་འཐེན་ཡོང་གི་ཡོད་རེད་ལབ་དུས་སྒང་ལ། ལེ་སན་ག་རེ་བྱས་ནས་སྦྱང་གི་ཡོད་མ་རེད། རང་ཅག་རང་ཅག་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ལབ་དུས་སྒང་ལ་དེ་དཔལ་འབྱོར་བཟོ་ས་གི་སྡིངས་ཆ་ཅིག་བཟོ་གི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་གི་བརྒྱུད་ནས་ཁོ་རང་ཚོ་དེ་ཨ་ནི་ག་ལབ་དགོས་རེད། སྒྲིག་འཛུགས་ལས་ལྷག་ཙམ་ཅིག་ཡིན་མདོག་མདོག་བྱས་ནས། ད་སྔོན་མ་ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་བོད་གཞུང་སྐབས་གཅིག་ལ་རེད། དེ་ནས་གཞུང་ལ་ནི་བཞག་ཆོག་གི་མི་འདུག་ལབ་ནས་སྒྲིག་འཛུགས་བཟོས་པའི་སྐད་ཆ་རེད། ད་སྒྲིག་འཛུགས་ཅིག་རེད་ལབ་དུས་སྒང་ལ་མཐོང་ཆུང་རེད་བ། ག་ས་གཞུང་འབྲེལ་མེད་པའི་ཚོགས་པ་ཁ་ཤས་ཅིག་བཟོས་བྱས་སྒྲིག་འཛུགས་དང་འདྲ་མཉམ་བྱས་ནས་ཡོང་ཡ་དེ། དེ་ང་རང་ཚོ་སོ་སོ་གི་སྒྲིག་འཛུགས་དང་སོ་སོ་གི་ད་ གཞུང་ལབ་ནས་ལབ་ཆོག་གི་ཡོད་མ་རེད། ག་ལབ་ན། གཞན་དབང་སྟབས་བསྟུན་ཡིན་ཙང་གཞུང་བཟོ་ཐུབ་ཀྱི་ཡོད་མ་རེད་མ་གཏོགས། ད་བོད་གཞུང་འདྲ་བོ་གི་རྣམ་པ་ཅིག་རེད་བ། ད་དེ་འདྲས་ཅིག་ལ་ཁ་གཏད་བཅག་ནས་གཞུང་འབྲེལ་མེད་པའི་ཚོགས་པ་ཅིག་བཙུགས་ནས་ཡོང་ནས་ག་དུས་ཡིན་ནའི་ཁ་གཏད་ཀྱི་རྣམ་པ་རྐྱང་རྐྱང་སྟོན་འགྲོ་བསྡད་དུས་སྒང་ལ་དེ་ད་དུང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ད་དུང་མདང་དགོང་ཁ་སང་ཞི་བའི་གོམ་བགྲོད་བྱེད་ཡ་དེ་ཁ་སང་ཉེ་ཆར་ཁོ་རང་ཚོ་ཐེ་ཝན་ནང་ལ་འགྲོ་ནས་ཅིག་ས་གནས་ཀྱི་གཞོན་ནུ་གི་འགུལ་སྐྱོད་མ་རྒྱག་པ་ལ་ས་དབུས་ཀྱི་གཞོན་ནུ་དེ་ཕ་གིའི་ཐེ་ཝན་ནང་ལོགས་ལ་འཛུལ་ཡོང་ནས་ཇུས་གཏོགས་ཅིག་བྱེད་ཀྱི་འདུག་ཨ། འོ་དེ་གི་ད་ཁོ་རང་ཚོ་སྐྱག་པ་ལ་བྱེ་མ་བཀབ་ག་སླེབས་ཀྱི་ཡོད་རེད་ད། ཧ་གོ་སོང་ཨ། འོ་དེ་འདྲའི་རྐྱང་རྐྱང་བྱས་ཡོང་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་དངོས་གནས་དབུས་ལ་ཡིན་ལབ་ནས་རྡ་རམ་ས་ལ་དབུས་ནང་ལོགས་ལ་གཞོན་ནུ་ཡིན་ལབ་ནས་ཨ་ནི་ཁོ་རང་ཚོ་གི་དབུས་ཀྱི་ཕ་གིའི་རྡ་རམ་ས་ལ་ལ་བསྡད་ནས་ཁོ་རང་ཚོ་ཐེ་ཝན་གྱི་ས་གནས་ནང་ལོགས་ལ་ག་རེ་དང་ག་རེ་ཆགས་ཀྱི་ཡོད་པ་དེ་ཁོ་ཚོ་གི་གོ་བརྡ་ཡག་པོ་འཕྲོད་ཀྱི་ཡོད་མ་རེད། དེ་འདྲའི་སྒང་ལ་ཁོ་རང་ཚོ་དེ་ཞེ་པོ་ཅིག་ཐེ་ཝན་དང་མཉམ་དུ་ཡོད་ལབ་ནས་འགྲོ་དུས་སྒང་ལ་ང་རང་ཚོ་གི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྒང་ནས་སྲིད་སྐྱོང་སྤེན་པ་ཚེ་རིང་ག་བ་དང་ག་བ་ཕེབས་ནས་ཕེབས་བསུ་ཞུ་དགའ་བསུ་ཞུ་བྱས་ནས་ཨ་ནི་དབུ་མའི་ལམ་གྱི་བརྒྱུད་ནས་ཨ་ནི་འགྲོ་བ་མི་གི་ཐོབ་ཐང་རྩོད་ཡ་ཡོད་རྒྱུ་དེ་འདྲའི་གི་ཆབ་སྲིད་དེ་ལ་འགོག་རྐྱེན་བྱེད་ཀྱི་ཡོད་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ད་ཁྱོད་རང་ཚོ་བསམ་བློ་བཏང་དང་། དེ་ཡག་པོ་རེད་པས། དེ་ང་ཚོ་ལ་ཕན་ཐོགས་ས་རེད་པས། དེ་སྔ་ཕྱི་སྔ་ཕྱི་གི་སྐབས་རེད། དེ་མི་དེ་ད་དེ་གཞོན་ནུ་ནང་ལ་ཡོད་མཁན་སྤུ་གུ་དེ་ཚོ་འགའ་ཤས་ཅིག་ཁོ་རང་ཚོ་གནས་སྐབས་རིང་ལ་ཁོ་རང་ཚོ་གྲོད་ཁོག་རྒྱག་ཡ་ལ་ཕན་ཐོགས་ཀྱི་རེད་ཨ། མ་གཏོགས་དངོས་གནས་ང་རང་ཚོའི་གི་ག་ལབ་དགོས་རེད། འཐབ་རྩོད་མི་ལོ་ཧྲིལ་པོ་བྱས་བཞག་རྒྱུ། མི་མང་པོ་ལ་རྒྱག་ཚར་རྒྱུ། ད་དུང་ཡིན་ནའི་མ་འོངས་པ་ལ་ཡོང་མཁན་དེ་ཚོ་ལ་ཕན་ཐོགས་ཀྱི་རེད་པས། ང་ཚོ་བོད་པའི་གི་ཆབ་སྲིད་ལ་ཕན་ཐོགས་ཀྱི་རེད་པས། ང་ཚོ་བོད་པའི་གི་ད་སྒྲིག་འཛུགས་ཡིན་པ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་གི་ལེ་གེ་སི་ཡིན་པ་ཡིན་ན་རེད། དེ་སྲ་བརྟན་བྱེད་ཡ་ལ་ཕན་ཐོགས་ཀྱི་ཡོད་རེད་པས། ཕན་ཐོགས་ཀྱི་ཡོད་མ་རེད་ད། ད་ཅིག་བྱེད་ཀྱི་ཡོད་མདོག་མདོག་གི་རྣམ་པ་ཅིག་སྟོན་བཞག་ཡ་བྱས་པ། འདི་ལས་ཚང་མ་གི་འགྲིག་གི་འདུག་མདོག་མདོག་དངོས་གནས་བྱས་ན་ད་རིང་གི་ཉིན་མོ་ལ་ཛ་དྲག་ཡིན་ལབ་དུས་སྒང་ལ་ཚང་མས་ཀྱི་ཁ་གསང་དགོས་ས་དེ་ག་བ་ལ་གསང་དགོས་པ་ལབ་ན། ད་འགྲིག་གི་མི་འདུག་མང་དྲགས་སོང་། ད་བཟོ་དགོས་ཀྱི་ཡོད། ད་ག་རེ་འགྲིག་གི་མི་འདུག་དེ་གང་ག་བཟོ་བཅོས་རྒྱག་དགོས་ཀྱི་ཡོད། བཟོ་ལྟ་བཟོ་དགོས་ཀྱི་ཡོད། ཁ་གསང་དགོས་ཀྱི། ཨ་ནི་འགྲིག་གི་མི་འདུག་ན་དེ་འགྲིག་གི་མི་འདུག་ག་རེ་བྱས་འགྲིག་གི་མི་འདུག་ད་དེ་མཚམས་གཅོད་དགོས་ཀྱི་ཡོད་ལབ་ནས་ལབ་དགོས་ཀྱི་དུས་ཚོད་སླེབས་ཀྱི་ཡོད། ཡིན་ནའི། སུ་གིས་ནས་མཚམས་གཅོད་ཡ་དང་ཐག་གཅོད་ཡ་གི་སྐད་ཆ་དེ་སུ་གིས་བཤད་ཀྱི་ཡོད་མ་རེད་ད། འགྲིག་གི་མི་འདུག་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 ལབ་ནས་མི་ཚེ་འཁྱོལ་འགྲོ་གི་ཡོད་རེད། ཐག་གཅོད་མཁན་རག་གི་ཡོད་མ་རེད། ཁ་སང་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་དེ་ཐག་ཨེ་གཅོད་སྤྲད་ཀྱི་འདུག་ལབ་ཀྱི་འདུག་བ། ད་ག་རང་ལབ་ཀྱི་ཡོད་རེད་ང་གིས། ང་ཚོ་སྤྱི་ཚོགས་དེ་ནང་ལ་ང་འདྲ་བོ་ཅིག་ཡིན་པ་ན་ད་ལོ་40་ཞེ་གྲངས་སླེབས་ཚར་བ། མི་ལོ་རིང་པོ་རྫོགས་འགྲོ་གི་རེད། མི་ཚེ་ཕྱེད་ཀ་རྫོགས་འགྲོ་གི་རེད་ད། ད་ལྟ་བར་དུ་ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་གང་ག་གི་ཨ་ནི་དམངས་གཙོ་གི་གོ་བ་ཅིག་བླུགས་བྱས། ཨ་ནི་དེ་དམངས་གཙོ་དེ་གོ་བརྡ་ཡག་པོ་ཅིག་མ་སྤེལ་བ་བྱས། དམངས་གཙོ་ཡོད་ལ་མེད་ལ་གི་སྒང་ནས་ཐག་གཅོད་ནན་པོ་བྱེད་མ་ཐུབ་པའི་གི་རྐྱེན་གྱིས་ང་ཚོ་དེ་འདྲའི་ལྷག་པ་རེད་ད། མ་གཏོགས། ང་ཚོ་ལ་དམངས་གཙོ་བྱེད་ཡ་ལ་ཨ་ལས་དང་པོ་འཛམ་བུ་གླིང་གཞན་པ་གི་རྒྱལ་ཁབ་གཞན་པ་ལ་མིག་བལྟས་ནས་དམངས་གཙོ་འཁྱེར་སྟངས་དེ་འདྲ་གི་ཡོད་མ་རེད། དེ་འདྲས་ཡིན་དུས་ང་ཚོ་གཞན་དབང་སྟབས་བསྟུན་ཡིན་དུས་སྒང་ལ་ང་ཚོ་ལ་དམངས་གཙོ་དེ་བེད་སྤྱོད་བཏང་པ་ཡིན་ནའི་བེད་སྤྱོད་ག་འདྲས་འདྲ་བོ་ཞིག་བཏང་དགོས་ཀྱི་འདུག་ང་ཚོ་མ་འོངས་པ་ལ་ག་འདྲས་འདྲ་བོ་ཅིག་ནས་ཕན་ཐོགས་འགྲོ་དགོས་ཀྱི་འདུག་ལབ་ནས་དེ་ཚོ་སྒང་ལ་གཞི་བཞག་ནས་ང་ཚོ་འགྲོ་དགོས་ཀྱི་ཡོད། དེ་འདྲས་མ་འགྲོ་དུས་སྒང་ལ་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ལབ་དུས་སྒང་ལ་དམངས་གཙོ་བེད་སྤྱོད་ལོག་པ་བཏང་། ཨ་ནི་དེ་ནས་ཐག་བཅད་མ་ཆོག་པ་བྱས། ཨ་ནི་སྔོན་མ་འགྲིག་གི་མི་འདུག་ལབ་པ་རེད། འདི་སང་ཉིན་གནངས་ཉིན་མཇུག་མ་ཆབ་སྲིད་ཀྱི་ལག་ཆ་ཆགས་ཀྱི་རེད་ལབ་ནས་བེད་སྤྱོད་ཡོང་གི་རེད་ལབ་ནས་དེ་དེ་འགྲུལ་པ་དེ་བདམས་ནས་བྱམས་བརྩེ་འདྲ་བོ་བྱས་ན་བྱམས་བརྩེ་གི་བཅད་མ་བཞག་པ་བྱས། དེ་བཞག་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 ཨ་ནི་ཆབ་སྲིད་ཀྱི་ལག་ཆ་ཁོ་རང་ཚོ་ཕར་ཚུར་གཞུ་རེས་བརྩེས་ནས། དེ་འདྲའི་བྱས་ནས་ཆབ་སྲིད་མར་མནར་བཞག་གོ། ང་ཚོ་བོད་མི་མང་ལ་ད་ག་ཚོད་དུས་ཚོད་བསྐྱངས་ནས་བཞག་ཡོད་རེད་མ་གཏོགས། དངོས་གནས་ཆབ་སྲིད་ཀྱི་མི་སྣ་རྐུབ་བཀྱག་སྒང་ལ་སླེབས་མཁན་དེ་ཚོ་གིས་ཐག་གཅོད་ཤེས་ཀྱི་ཡོད་མ་རེད་ད། ཐག་གཅོད་ཤེས་ཀྱི་ཡོད་མ་རེད། ཁོ་རང་ཚོ་ནང་ལོགས་ལ་གྲོས་བསྡུར་བྱེད་ཡ་ལ་ཁ་གྲག་ཕོད་ཀྱི་ཡོད་མ་རེད། ག་ལབ་ན། དང་པོ་སྐད་ཆ་བཤད་མཁན་དེ་ཆུང་ཆུང་ཆགས་ཀྱི་རེད་བསམ་ནས་ཁ་གྲག་ཕོད་ཀྱི་ཡོད་མ་རེད། དེ། མི་མང་གི་གཡོག་པོ་ཐོ་རེ་བྱེད་ཐུབ་ཀྱི་རེད། མི་མང་ལ་ཞབས་ཕྱི་ཐོ་རེ་ཞུ་ཐུབ་ཀྱི་རེད། སོ་སོ་གི་ཨི་གོ་འདྲ་བོ་དེ་ཡིན་པ་ཡིན་ན་མར་མནན་ནས་ཕར་ཕྱོགས་ལ་སྐད་ཆ་བཤད་ནས་གྲོས་བསྡུར་བྱས་ནས་འགྲིག་ཐབས་བཟོས་ནས་ཐག་པ་གཏུབ་དགོས་ཀྱི་འདུག་ན་གཏུབ། ཚེམ་པ་རྒྱག་དགོས་ཀྱི་འདུག་ན་རྒྱབ་བྱས་ཏེ་བྱེད་ཐུབ་ཀྱི་ཡོད་མ་རེད། ག་ལབ་ན་དང་པོ་འགོ་བཙུགས་མཁན་དེ་ཆུང་ཆུང་ཆགས་ཀྱི་རེད་ལབ་ནས། དེ་འདྲས་ཀྱི་ང་རྒྱལ་ཆེན་པོ་ཡོད་རེད། ང་རྒྱལ་མཐོ་པོ་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་ཟེར་མཁན་དེ་ག་བ་ཡིན་ནའི་མི་འདས་ཐག་པ་བཏགས་ནས་རྒྱུན་ལ་ཨ་འདྲས་ཁྲིད་འགྲོ་ཡ་བྱ། ཨ་ནི་དུས་དང་མཉམ་དུ་མཉམ་དུ་ཁྱོད་རང་ཚོ་ལ་བད་ཁོ་རང་གནོན་ཤུགས་སྤྲད་ནས་ཨ་ནི་བད་ཁོ་རང་ཁྱོད་ཚོ་བོད་པ་མ་རེད་པས། བོད་པ་གི་བོད་དོན་ལ་བདག་པོ་རྒྱག་གི་མེད་པས། བོད་པ་མ་རེད་པས། ངོ་ཚ་གི་མི་འདུག་པས་ལབ་ཀྱི་རེད་བ། ད་དངོས་གནས་ཡོང་གི་ཡོད། དངོས་གནས་ཀྱི་སྣ་བཅུག་ནས་དངོས་གནས་དུས་ཚོད་བཏང་། དུས་ཚོད་བཏང་། དངོས་གནས་དཔལ་འབྱོར་བཏང་བྱས་ནས་དུས་ཚོད་བཏང་གི་འདུག་ལབ་ན་ཨ་ནི་ཁྱོད་རང་ཤར་པ་རེད་ལབ་ཀྱི། ག་ལབ་ན་ཁྱོད་རང་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་འདུག་ང་ཚོ་ལ་སྤྱི་ཚོགས་ལ་ཕན་མ་ཐོགས་མཁན་ཅིག་དགོས་ཀྱི་འདུག་ཁྱོད་རང་ཤར་པ་རེད། མར་འདོན་རྒྱུ་ལབ་ཀྱི། ཨོ་དེ་འདྲས་ལབ་ཀྱི་ཡོད། དེ་འདྲའི་ལབ་ཡོང་དུས་སྒང་ལ་ད་ང་ཚོ་སྤྱི་ཚོགས་དེ་གང་བ་འགྲོ་ས་རེད། བསམ་བློ་ཡག་པོ་བཏང་ད། དངོས་གནས་ངོ་ཚ་བོ་རེད་དམ་མ་རེད་པས། ཨ་ནི་ཁ་སང་གཅིག་གིས་ང་ལ་ཟུར་ལ་པར་བརྒྱབ་ནས་བཏང་ཤག་ཁྱེད་རང་ལ་ཨ་ནི་གཅིག་གིས་ཁ་གཏད་ཨ་ནི་སྡུག་ཅག་བྲིས་ཤག་ཁྱེད་རང་ཤར་པ་རེད་ལབ་ནས་ད་མཐོང་ཆུང་བྱས་པའི་སྐད་ཆ་རེད་ཤག་ངས་འདི་ལ་ལན་འདེབས་རྒྱག་ཡིན་ལབ་ནས་ང་ལ་སི་ཀི་རིན་ཤོཊ་བརྒྱབ་ནས་བཏང་ཤག་ཁོ་ལ་ཐུགས་རྗེ་ཆེ་ལབ་ཡིན། དེ་འདྲ་འདྲ་བོ་བཤད་པ་རྒྱག་འགྲོ་གི་མ་རེད། ཁོ་ཚོ་བོད་པ་ཆགས་ནས་བོད་དོན་ལ་དོ་སྣང་མེད་བྱས། ཨ་ནི་ང་ལ་ད་དུང་ཡིན་ནའི་ག་རེ་རེ་སིསི་འདྲ་བོ་བྱས་བྱས་ཨ་ནི་ཌིས་ཀི་རི་མི་ནེཊ་བྱས་ནས་ཁྱོད་རང་ཤར་པ་རེད། བོད་པའི་ནང་ལོགས་ཇུས་གཏོགས་ག་རེ་ཡོད་ལབ་མཁན་དེ་ཚོ་ཁོ་རང་ཚོ་ངོ་མ་ཚ་ང་ངོ་ཚ་གི་མ་རེད། ཁོ་གིས་དེ་བཤད་ཚར་དུས་སྒང་ལ་ཁོ་དང་མོ་སུ་དང་སུ་གིས་དེ་མཆན་འདྲ་བོ་ཅིག་སྡུག་རིགས་ངན་ཚིག་ཅིག་བྲིས་པ་ཡིན་ན། དེ་ཚོ་མཆན་བྲིས་མཁན་དེ་བོད་པ་སུ་དང་སུ་ང་ཚོ་གི་བི་ཌི་ཡོ་སྒང་ག་ལྟ་མཁན་བོད་པ་རྐྱང་རྐྱང་རེད། བོད་སྐད་ཤེས་མཁན་རྐྱང་རྐྱང་རེད། ཁོ་རང་ཚོ་གི་ལྟ་དུས་སྒང་ལ་ཁོ་རང་ཚོ་ཡིན་ནའི་ངོ་ཚ་གི་རེད། དངོས་གནས་ང་ཚོ་བོད་པ་ཅིག་ཆགས་ནས་ང་ཚོ་གི་དེ་གོ་མེད་གི་དུས་ཚོད་བློས་བཏང་བྱས་པ་ནང་བཞིན་བྱེད་ཐུབ་ཀྱི་མི་འདུག་དེ་ད་འདོད་ཡིན་ནའི་གཅིག་གིས་ཡོང་ནས་ཁ་རྒྱག་པ་དེ་གོ་ཚོ་བཤད་བཞག་ལབ་ནས་ཁོ་རང་ཚོ་ཡིན་ནའི་ངོ་ཚ་འགྲོ་གི་རེད། ཧ་གོ་སོང་ཨ། དེ་ང་ལ་ཞབས་འདྲེན་ཞུ་གི་ཡོད་མ་རེད་ད། དེ་མཆན་དེ་འདྲའི་འདྲ་བོ་མཆན་རྒྱག་མཁན་དེ་ཚོ་གིས་ང་ལ་ཞབས་འདྲེན་ཞུ་གི་ཡོད་མ་རེད། དེ་འདྲའི་འདྲ་བོ་མཆན་རྒྱག་མཁན་དེ་ཚོ་གིས་ང་ཚོ་བོད་པ་མི་རིགས་ཡོངས་སུ་བྱས་པ་དེ་ཚོ་ལ་ངོ་ཚ་པོ་བཟོ་གི་ཡོད་རེད། དྲི་བ་འདི་རེད། སྐད་ཆ་འདི་རེད་ད། ཧ་གོ་སོང་ཨ། སྐད་ཆ་འདི་རེད། འོ་དེ་འདྲས་ཡིན་དུས་སྒང་ལ་དངོས་གནས་ངོ་ཚ་དགོས་ཀྱི་འདུག་དང་མི་འདུག་དངོས་གནས་བོད་པ་ཡིན་པ་ཡིན་ན། བོད་པའི་གི་སྤྱི་ཚོགས་དེ་བདག་པོ་རྒྱབ། བོད་པའི་གི་གནད་འགག་དེ་ཚོ་བདག་པོ་རྒྱབ། བོད་པའི་གི་དཀའ་ངལ་དེ་ཚོ་བདག་པོ་རྒྱབ། ཧ་གོ་སོང་ཨ། དུས་ཚོད་བཏང་དགོས་ཀྱི་འདུག་ན་རེད། དཔལ་འབྱོར་བཏང་དགོས་ཀྱི་འདུག་ན་རེད། མི་ཚེ་འགྲོ་སོང་བཏང་དགོས་ཀྱི་འདུག་ན་རེད། བཏང་ནས་སོ་སོ་གི་བོད་པའི་གི་སྤྱི་པའི་དེ་བདག་པོ་རྒྱབ། དེ་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། པྲོ་ཕའིལ་རྫུན་མ་འདྲ་བོ་ཅིག་བཟོས་ནས་ཡོང་ནས་ཨ་ནི་མི་བུ་མོ་ལ་སྡུག་རིགས་ངན་ཚིག་བཤད་ནས་ཁྱེད་རང་ཚོ་ངོ་མ་ཚ་ན་ང་ངོ་ཚ་གི་མ་རེད། ངས་ནི་མེད་བྱེད་བྱ་བྱས་ནས་བཞག་ཡོད། ང་བོད་པ་རེད་ལབ་ན་བོད་པ་ཡིན་ནས་བྱེད་བྱ་ཡིན་ན་རེད། ཤར་པ་ཡིན་ནས་བྱེད་བྱ་ཡིན་ན་རེད། གང་ལྟར་མ་ལྟར་ང་སྐྱེ་དམན་བུ་མོ་ཅིག་མི་གི་མི་རིགས་ཅིག་ཆགས་ནས་ངས་ཀྱི་བྱེད་བྱ་བྱས་ནས་བཞག་ཡོད། ཁྱོད་རང་ཚོ་ངོ་མ་ཚ་བ་ལ་ང་ངོ་ཚ་གི་མ་རེད་ད། ཧ་གོ་སོང་ཨ། འོ་དེ་འདྲའི་འདྲ་བོ་མཆན་སྡུག་རིགས་ངན་ཚིག་བརྒྱབ་ནས་ཨ་ནི་ག་ལབ་དགོས་རེད། ཅིག་སྤྱི་ཚོགས་ནང་ལོགས་ལ་ཨ་ནི་གཅིག་གི་རྒྱབ་དང་དཔུང་ཡིན་མདོག་མདོག་གི་རྣམ་པ་ནས་ཨ་ནི་དེ་ལ་ང་ལ་དགའ་མ་སོང་འགྲིག་མ་སོང་འདྲ་བོ་བྱེད་མཁན་བྱེད་བ། ཁྱོད་རང་ཚོ་འགྲིག་མ་འགྲིག་ཡོད་མ་རེད། གང་ལྟར་མ་ལྟར་སྤྱི་ཚོགས་འགྲིག་མི་འདུག་ལབ་ཀྱི་ཡོད་རེད་ང་ཚོ་གིས། ང་འགྲིག་མ་སོང་ལབ་ཀྱི་ཡོད་མ་རེད་ད། སྤྱི་ཚོགས་འགྲིག་མ་སོང་ལབ་ཀྱི་ཡོད་རེད། སྤྱི་ཚོགས་འགྲིག་མ་སོང་ལབ་དུས་སྒང་ལ་ཡང་མིན་ན་ཁྱོད་རང་ཚོ་བབ་དགོས་ཀྱི་ཡོད་རེད། ཡང་མིན་ན་ཁྱོད་རང་ཚོ་གི་ཨ་ནི་རྒྱབ་དང་དཔུང་ལངས་ས་འདི་ཚོ་གི་བབ་ནས་བྱེད་དགོས་ཀྱི་ཡོད་རེད། ཁོ་ཚོ་གིས་བྱེད་ཀྱི་ཡོད་མ་རེད། ཁྱོད་རང་གིས་བྱེད་ཀྱི་ཡོད་མ་རེད། ངས་ཀྱིས་བྱེད་ག་ཡོང་གི་ཡོད་དུས་སྒང་ལ་ཨ་ནི་ཁྱོད་རང་ཤར་མོ་ག་རེ་བྱེད་ག་ཡོང་གི་ཡོད་ལབ་ཡིན་ན། ཞབས་འདྲེན་ལབ་ན་ཁྱོད་རང་ཚོ་རེད། གྲོས་ཚོགས་ནང་ལོགས་ཀྱི་འདི་ཚོ་གིས་བྱེད་ཀྱི་མི་འདུག་ཁྱོད་རང་ཚོ་གི་འོས་བླུགས་ནས་བླངས་བཞག་རྒྱུ་འདི་ཚོ་གིས་བྱེད་ཀྱི་མི་འདུག་ད་རིང་འོས་མི་སྒང་ལ་ལངས་ཡ་རག་སོང་ལབ་དུས་སྒང་ལ་ཚང་མ་ལ་གོ་སྐབས་དང་ཐོབ་ཐང་འཚོལ་ག་སླེབས་པ་རེད་མ་གཏོགས་དངོས་གནས་སྤྱི་ཚོགས་ནང་ལ་དཀའ་ངལ་དང་སྡུག་བསྔལ་འདི་ཚོ་དངོས་གནས་བདག་པོ་རྒྱབ་ཐུབ་མཁན་དང་གསལ་བཤད་བྱེད་མཁན་དངོས་གནས་དབྱེ་བ་སྤེལ་ཐུབ་མཁན་མི་མང་གོ་བ་བླུག་མཁན་འདི་ཚོ་རེ་རེ་གཉིས་གཉིས་ཉིན་མོ་ཁ་གཏད་བཅག་ནས་ཡིན་ན་རེད། གྱོང་གང་ག་ངས་འཁྱེར་བྱས་སྤྱི་ཚོགས་ལ་ཞབས་འདྲེན་ངས་ཞུས་ཡོད་ད། ཧ་གོ་སོང་ཨ། ད་འདོད་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་དེ་འདྲས་བྱས་འགྲོ་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་མ་རེད། ད་ངས་བཤད་དེ་ད་རིང་ད་ག་རང་ཡིན། དྲ་རྒྱ་སྒང་ལ་མང་པོ་མང་པོ་དོན་མི་དགོས་པ་བྱས་ང་རང་ཡིན་ནའི་ད་སུན་གྱི་འདུག་བད་ཁོ་རང་། དྲ་རྒྱ་ནང་དོན་དེ་ཚོ་དཔེ་སུན་གྱི་འདུག་མི་འདས། དགའ་པོ་ཡང་མེད། སྔོན་མ་དང་པོ་ནས་ལབ་ཀྱི་ཡོད། ང་རང་འདྲ་པོ་ཅིག་ཡིན་པ་ཡིན་ན། དྲ་རྒྱ་ནང་དོན་ངན་དེ་ཚོ་ཡང་མང་པོ་དེ་ཚོ་ཡག་པོ་མི་འདུག་ལབ་ནས་ལབ་དགོས་ཡ་གི་རྒྱུ་བ་རྒྱུ་མཚན་ཁྱོད་རང་ཚོ་རྩ་ནས་གོ་བ་ནི་ཡག་བྱས་གོ་གི་མི་འདུག་རོ། སྐད་ཆ་དངོས་གནས་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཡ་རབས་བཟང་སྤྱོད་ཅིག་སྤེལ་ལས་ཀྱི་སྒང་ནས་ཕན་ཐོགས་ཀྱི་མི་འདུག་མོ་གོ་དུས་དང་མཉམ་དུ་ཨ་ནི་ཁྱོད་རང་ཚོ་སོ་སོ་གི་སྒེར་དོན་དང་ཨ་ནི་དེ་འདྲ་རྐྱང་རྐྱང་སྤུངས་ཡོང་དུས་སྒང་ལ་དངོས་གནས་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡ་ལས་མང་ང་གནོད་སྐྱེལ་གི་འདུག་ད་འདོད་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་བྱས་ནས་ཚང་མ་ལ་སྤྱི་ཚོགས་དྲ་རྒྱ་སྒང་ལ་དོན་ཡོང་ཡ་ཅོ། དེ་ཚོ་ཡག་པོ་རྩ་བ་ཉིད་ནས་མི་འདུག་ང་སྤྱི་ཚོགས་དྲ་རྒྱ་སྒང་ལ་དོན་ཡ་དེ་ང་རང་དེ་ནང་ལ་དཀའ་ངལ་འཕྲོད་ཡིན་ཙང་ང་རང་གི་དཀའ་ངལ་དེ་གཅིག་ལ་ལག་པ་འདྲ་བོ་ཅིག་ཟིམ་ནས་ད་ཁྲིམས་འདྲ་བོ་ཅིག་ཡིན་ན་ཁྲིམས་ལ་ལག་པ་ཟིམ་ནས་ཁྲིམས་ལ་རྩིས་སྤྲད་ཚར་ན་ང་འདི་མཚམས་འཇོག་དགོས་བསམ་པ་རེད་དེ། ཁྲིམས་ལ་སྤྲད་ས་མ་རག་ནི་མ་རག་ནི་འདུག་ཕྱིན་ནི་ང་མནར་དགོས་ཁེལ་བ་རེད་མ་གཏོགས་ད་ག་ཟེ་ཁྱོད་རང་ཚོ་གི་ likes views subscribe གི་ཆེད་དུ་ང་སླེབས་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ངས་ཀྱི་སྐད་ཆ་དེ་གཅིག་ལ་གཏུག་དགོས་ཀྱི་འདུག་གཅིག་ལ་འཐམ་དགོས་ཀྱི་འདུག་ག་བ་འཐམ་དགོས་རེད་ལབ་ནི་འཐམ་ས་མ་རག་ནི་འགྲོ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 ་ནི་ད་དེ་ཁྱོད་རང་ཚོ་གི་ལབ་རེད། ཁྱོད་ལ་དཔང་རྟགས་ག་བ་ཡོད། ད་ད་རིང་གི་ཉིན་མོ་ལ་ང་ལ་དཔང་རྟགས་ཡང་དཔང་རྟགས་ཡོད། དཔང་རྟགས་ཡང་དཔང་རྟགས་ཡོད། ཡིན་ནའི་ག་བ་གཏུག་ས་རག་གི་འདུག་ད་གཏུག་ས་དེ་ལ་གཏུག་ག་འགྲོ་བ་ཡིན་ནའི་ཡང་ལག་པ་འཐམ་ལ་མ་འཐམ་ལ་བྱེད་དགོས་རེད། དེ་འདྲས་བྱས་ཡོང་དུས་སྒང་ལ་དེ་ག་རེ་སྟོན་དགོས་རེད་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་ཀ་བ་གསུམ་ལབ་པ་ཙམ་རེད་མ་གཏོགས་དངོས་གནས་སྒྲིག་འཛུགས་ཤིག་ཡོད་ལབ་པ་ཙམ་རེད་མ་གཏོགས་དངོས་གནས་ཡོད་རེད་པས་ལབ་ཡ་སྐད་ཆ་ཅིག་ཆགས་ཀྱི་འདུག་ཨ། ཁྲིམས་གཏུག་ས་འདྲ་བོ་ཡིན་པ་ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གཉིས་བར་ལ་མ་གཏོགས་ང་ཚོ་མི་དེ་ཚོ་མི་ཁོ་རང་མེད་པ་འདྲ་བོ་རེད་འདུག་ཨ། དེ་འདྲ་ཡིན་པ་ཡིན་ན་ང་ཚོ་གང་ག་ལྕགས་ཁྲའི་ལག་ཏུ་སྡུག་གི་ཡོད་རེད་བ། ད་རིང་ང་ཚོ་ལྕགས་སྤྲེལ་ལགས་དེ་གང་ག་གི་སྡུག་གི་ཡོད་རེད་དེ། ཡིན་ན་ཡང་འོས་མི་ནང་ལངས་དགོས་ཀྱི་རེད་ལབ་དུས་སྒང་ལ། འོས་མི་ནང་ལངས་དགོས་རེད། འོས་མི་ནང་ལངས་ཡ་སྒང་ལ་ཡིན་པ་ཡིན་ནའི་ཉ་ལི་སྒྲོལ་དཀར་འདྲ་བོ་ཅིག་ལ་ཡིན་ན་དམིགས་བསལ་གྱི་extraordinary ཁོ་ཚོ་ལ་service རག་གི་འདུག་ཨ། དེ་དབུས་འོས་བསྡུ་འགན་འཛིན་ཁོ་རང་རང་བབས་ནས་མོ་ལ་ཁྱབ་བསྒྲགས་བྱས། ད་ཌོག་ཊར་ཏཱ་ར་ལགས་ལ་མཐོང་ཆུང་བྱེད་དུས་སྒང་ལ། ཌོག་ཊར་ཏཱ་ར་ལགས་ཀྱིས་ལྕགས་སྤྲེལ་ལགས་དེ་པེ་ཤག་ག་ཚོད་སྡུག་གི་ཡོད་རེད་བ། ཉ་ལི་སྒྲོལ་དཀར་གྱིས་ད་ག་རང་སྡུག་གི་ཡོད་རེད་བ། ཉ་ལི་སྒྲོལ་དཀར་ག་ཚོད་སྡུག་གི་ཡོད་རེད། ད་དེ་ལ་དཔག་པའི་གི་ངས་ཀྱིས་ད་ག་རང་སྡུག་གི་ཡོད་རེད་བ། མོ་དང་ངའི་བར་ལ་དབྱེ་འབྱེད་དེ་འདྲའི། མོ་དང་ཌོག་ཊར་ཏཱ་ར་ལགས་དང་ག་རེ་ཟ་ཨུ་རྒྱན་སྟོབས་རྒྱལ་གྱི་བར་ལ་དབྱེ་འབྱེད་དེ་ག་རང་། ཌོག་ཊར་ཏཱ་ར་ལགས་ཀྱིས་དེ་ཉ་ལི་སྒྲོལ་དཀར་ལ་དེ་འདྲའི་ལབ་རེད་ལབ་ན་ཨུ་རྒྱན་སྟོབས་རྒྱལ་གྱིས་ལབ་རེད་བ། ད་ག་ནང་བཞིན་དེ་གཏོར་མ་བསྟན་འཛིན་ལུང་རྟོགས་ནས་བྱས་ནས་དེ་ཧ་ཡང་རྡིབ་སྐྱོར་དང་ཚེ་རིང་ལྷ་མོ་དང་མི་ཆུང་ཏིག་ལེ་ལྷག་བསམ་དང་དེ་ཚོ་གིས་ངའི་སྒང་ད་ག་ནང་བཞིན་ལབ་རེད་བ། དེ་ཚོ་ལས་བཅོས་སུ་རྒྱག་དགོས་ཀྱི་རེད་བ། ཌོག་ཊར་ཏཱ་ར་ལགས་ལ་བྱས་པ་ནང་བཞིན་ཁོ་ཚོ་གིས་དམ་བཅའ་འཕྲོག་དགོས་ཀྱི་རེད་བ། ཡིན་འཕྲོག་གི་ཡོད་མ་རེད། དེ་ཚོ་གང་ག་ལྷོད་ཡངས་དང་གུ་ཡངས་བཏང་ནས་ཨེ་འདྲས་བྱས་ནས་བཞག་བཞག་དུས་སྒང་ལ་མི་རིགས་ལ་དབྱེ་འབྱེད་འདུག་ཨ། ང་ཚོ་ལྕགས་སྤྲེལ་ལགས་དེ་ཕུད་ནས་ཚང་མ་གི་འདྲ་མཉམ་ཕུལ་གི་ཡོད་རེད་དེ། ཡིན་ན་ཡང་འདྲ་མཉམ་ནང་ལོགས་ལ་དབྱེ་འབྱེད་འདུག་ཨ། ཡག་པོ་མ་རེད་ད་དེ་ཚོ། དེ་ཚོ་ཡག་པོ་རྩ་བ་ཉིད་ནས་མ་རེད། དེ་ཚོ་ང་ཚོ་གླེང་སྟེ་བྱས་པ་དེ་ད་རིང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནི་བྱས་ནས་འགྲིག་མ་སོང་། འགོ་ནི་བྱས་ནས་ཁོ་རང་ཚོ་འགོ་བཙུགས་ཡག་པོ་ན་ནོར། དངོས་གནས་བྱས་ན་ངས་ཀྱི་དབུས་འོས་བསྡུ་འགན་འཛིན་ལ་ཐེངས་མང་པོ་ལབ་པ་རེད། དབུས་འོས་བསྡུ་ལྷན་ཁང་ལ་ཐེངས་མང་པོ་ལབ་པ་རེད། ཁྱོད་རང་ཚོ་ཇ་ཚ་རྒྱག་དགོས་འདུག་ཇ་ཚ་རྒྱག་དགོས་འདུག་ལབ་དུས་སྒང་ལ་ཧ་ལམ་མ་སོང་ན་ངས་ཀྱི་ཁྱོད་རང་ད་ག་ཚོད་ཤེས་ན་ཤེས། ང་ཚོ་ད་ཡ་མེད་ཡིན་ལབ་ངེས་རོ་བྱེད་ཡ་བྱེད་ཡ་བྱ། དེ་འདྲས་བྱས་ནས་ཁྱོད་རང་ཚོ་ལ་ཕན་ཐོགས་ཀྱི་འདུག་ཨེ། ཕན་ཐོགས་ཀྱི་འདུག་ཨེ། ད་མ་འོངས་པ་ལ་ཁྱོད་རང་ཚོ་རྒྱབ་བཤིག་རྒྱག་ནས་ལྟ་གི་རོགས། ཁྱོད་རང་ཚོ་ཞབས་འདྲེན་ཆེ་ཤོས་རེད་ད། ནག་ཉེས་ཆེ་ཤོས་རེད་ད། སྒྲིག་འཛུགས་སྒང་ནས་ཡིན་ན་རེད་ཨ། མི་མང་གི་ཐོབ་ཐང་འདྲ་མཉམ་སྒང་ནས་ཡིན་ན་རེད། སོ་སོ་གི་བཅའ་ཁྲིམས་ཀྱི་དབང་ནས་ཡིན་ན་རེད། གང་ག་ནས་ལོག་བསྡད་མཁན་དེ་ཁྱོད་རང་ཚོ་ཆགས་ཡོད་རེད་ད། ངས་ཡིས་ཁྱེད་རང་ཚོ་ལ་འདི་ནས་བཤད་ནི། ཁྱེད་རང་ཚོ་ལ་གོ་བ་ཅིག་བྱས་ན་དུས་དང་མཉམ་དུ་ཁྱེད་རང་ཚོ་གི་གོམ་པ་ཅིག་བཙུགས་ན། ང་ཚོ་བོད་མི་རིགས་ལ་ཕན་ཐོགས་ས་རེད་ད། གནས་སྐབས་རེ་ང་ཁྱོད་རང་ཚོ་གི་མི་གཅིག་དང་གཉིས་ཉ་ལི་སྒྲོལ་དཀར་འདྲ་བོ་ཅིག་གྲོས་ཚོགས་ནང་སླེབས་ནས་ག་རེ་ཕན་ཐོགས་སོང་། ད་ལྟ་བར་དུ་གི་འདས་པའི་རིང་ལ་ཉ་ལི་སྒྲོལ་དཀར་གྲོས་ཚོགས་ནང་ལ་བཞག་ནས་ག་རེ་ཕན་ཐོགས་སོང་། སྤྱི་ཚོགས་ནང་ལ། སྤྱི་ཚོགས་བདག་འཛིན་དཀྲུག་ཡ་མ་གཏོགས་གང་ཕན་ཐོགས་མ་སོང་ཨ། དེ་ཚང་མ་ཡིན་ཚར་བའི་རྗེས་ལ་ཞབས་འདྲེན་འདི་ག་ཚོད་ཞུས་ཡོད་རེད། གནས་སྐབས་རིང་ང་མི་སོ་སོ་གི་རྒྱབ་ཏུ་དཔུང་གྲོགས་པོ་གྲོགས་མོ་དེ་ཚོ་གང་ག་ཕར་བཞག་ནས་དངོས་གནས་རང་གི་སྤྱི་པ་རང་ལ་བསམ་བློ་བཏང་ནས་ལས་འགུལ་ཅིག་སྤེལ་རོགས་བྱེད་ད་ལབ་ནས་ཐེངས་ག་ཚོད་ཞུ་བ་རྒྱག་ཡིན། དེ་འོས་བསྡུ་གི་བརྒྱུད་ནས་དངོས་གནས་ཇ་ཚ་རྒྱག་རོགས་གྱིས། གང་ག་ལ་འདྲ་མཉམ་བྱེད་རོགས་གྱིས་ལབ་ནས་ག་ཚོད་ཞུ་བ་རྒྱག་ཡིན། མ་བྱེད་དགུ་བྱེད་བྱེད་མཁན་གང་ག་ཁྱོད་རང་ཚོ་རེད་བ། ཁ་མ་ཉན་རེད་བ། ཞེ་པོ་ཅིག་ཁྱོད་རང་ཚོ་མ་གཏོགས་མཁྱེན་འདོད་མེད་བྱས་ནས། དེ་གང་ག་ག་རེ་ལབ་ན་ང་རྒྱལ་རེད་ད། དེ་གང་ག་ང་རྒྱལ་རེད། དེ་གང་ག་སྒེར་དོན་རེད། དེ་རྐུབ་བཀྱག་ལ་བསྡད་པ་གཅིག་པོ་རེད་མ་གཏོགས་ཁྱོད་རང་ཕ་གིའི་རྐུབ་བཀྱག་སྒང་ལ་ཡོད་ཡ་ལ་ག་རེ་ཧང་སང་ཡ་ཡོད་རེད་ཨ། ལས་ཀ་ལས་དགོས་ར་ཤེས་ཀྱི་མེད་ན་དེ་རྐུབ་བཀྱག་སྒང་ལ་སླེབས་ནས་ཧང་སང་ཡ་ཡོད་མ་རེད། ཧ་གོ་སོང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་ཀྱི་ལབ་ཀྱི་འདུག་གཞིས་ཆགས་བ་ལ་ལབ་ཀྱི་འདུག་ངས་གཞིས་ཆགས་བ་ལ་གཞིས་ཆགས་types ལབ་ནས་ངས་ག་རེ་བྱས་ལབ་ཀྱི་ཡོད་ལབ་ན། གཞིས་ཆགས་འདི་ཚོ་ལ་མི་འདི་ཚོ་ཨེ་འདྲ་རེད་འདུག་བ། སྐུ་ངོ་ལགས་ལབ་ན་ཧ་ལམ་མ་སོང་ན་མགོ་སྒང་ལ་རྟགས་ཅིག་འདི་འཁྱེར་ནས་འགྲོ་གི་ཡོད་འགྲོ། སྐུ་ངོ་ལགས་ལབ་ན་ཧ་ལམ་མ་སོང་ན་དཔེ་ཁོ་རང་ར་ཇ་འདི་ཡིན་རྒྱུ་འགྲོ། རྒྱལ་པོ་འདི་ཡིན་རྒྱུ་འགྲོ། ཧ་གོ་མེད། ང་ཚོ་གང་ག་བཙན་བྱོལ་བ་རེད་ད། ཧ་གོ་སོང་། ང་ཚོ་གང་ག་བཙན་བྱོལ་བ་རེད། བཙན་བྱོལ་ནང་ལ་ཡོད་རེད། སོ་སོ་གི་རྒྱལ་ཁབ་ཡོད་མ་རེད། སོ་སོ་གི་ལུང་པ་ཨ་ན་ཞབས་སྒོ་ཅིག་ཡོད་མ་རེད། ཕུ་ཐོག་གང་ཅིག་ཡོད་མ་རེད། ད་ལྟ་ཡིན་ནའི་སྐུ་ངོ་ལགས་ལབ་ན་ཞེ་པོ་ཅིག་ཆ་ཡིན་པ་ན་ཚང་མ་ལ་སྐུ་ངོ་ལགས་ཆ་ཡ་དགའ་སྐྱོ་ཅིག་ཨ་ལས་དང་པོ་སྐུ་ངོ་ལགས་ཆ་ཡ་གི་སྔས་ལ་འགན་ད་ག་ནང་བཞིན་ཡོད་རེད། འགན་ག་རེ་ཟ། དཀའ་ལས་ད་ག་ནང་བཞིན་ཅིག་ཡོད་རེད། སྒྲིག་འཛུགས་ཀྱི་བར་ད་ག་ནང་བཞིན་ཅིག་འཁྱེར་དགོས་ཀྱི་ཡོད་རེད། མི་མང་གི་གདོང་པ་ད་ག་ནང་བཞིན་སྲུང་དགོས་ཀྱི་ཡོད་རེད། མི་མང་ལ་སྐྱིད་པོ་བཟོ་དགོས་ཀྱི་ཡོད་རེད། དངོས་གནས་སོ་སོ་གི་ཆབ་སྲིད་སྒང་ལ་གནོད་རྒྱུ་ཡོད་མ་རེད། ལངས་ཕྱོགས་དེ་བརྟན་པོ་བསྡད་དགོས་ཀྱི་ཡོད་རེད། དེ་གང་ག་གི་འགན་དེ་སུ་གས་འཁྱེར་གྱི་མ་རེད། བཱས་མིང་སྐུ་ངོ་ལགས་རག་ན་འགྲིག་གི་འདུག་ལབ་ཅོ། འོ་དེ་འདྲའི་རྐྱང་རྐྱང་བྱེད་བྱེད་ཉིད་ཀྱིས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་འགྲིག་གི་ཡོད་མ་རེད། ད་འགྲོ་ཚར་བའི་གི་སྐབས་ལ་སྐུ་ངོ་དེ་ཨ་ནི་དེ་ནི་མ་འཕོ་འགྱུར་རེ་བཏང་གི་མ་རེད། ག་ལབ་ན་བོད་མི་སྒྲིག་འཛུགས་ཀྱི་ཨ་ནི་ལས་བྱེད་ཅིག་རེད། ཁོ་དེ་ཨ་ནི་དེ་གཞིས་ཆགས་འདི་ལ་ལྟ་ནས་ནོར་འཁྲུལ་ཅིག་བྱས་པ་ཡིན་ན་ཁོ་བད་ཁོ་རང་འཕོ་འགྱུར་བཏང་གི་མ་རེད། ཁོ་འདི་ལས་transfer བྱེད་ཀྱི་རེད་ལ། transfer བྱེད་བྱེད་ཉིད་ཀྱིས་ཨ་ནི་སྐུ་ངོ་གཅིག་གི་སྤུ་གུ་ག་བ་ག་ས་ལ་འདྲ་པོ་འདྲ་པོ་གདོང་པ་གང་ག་སྐུ་ངོ་ད་ག་རང་གི་གདོང་པ་འདྲ་པོ་འདྲ་པོ་དེ་འདྲ་ཡོད་རེད་ལ་ནི། ཇོག་དེ་འདྲའི་ཡོད་རེད། ད་དངོས་གནས་ཡིན་ཇོག་ཡིན་ངས་ཧ་གོ་མེད། ང་ནི་གཞིས་ཆགས་བསྡད་ཀྱི་ཡོད་མ་རེད། དེ་ཡིན་ཙང་དེ་འདྲའི་འདྲ་པོ་ཅིག་གོ་ཡ་ཡོད་རེད། དེ་འདྲའི་འདྲ་པོ་ཅིག་གོ་ཡོང་དུས་སྒང་ལ་ད་འདི་གི་བརྒྱུད་ནས་ང་ཚོ་གི་གོ་བ་ཅིག་གོ་འོང་ནས་ད་ནས་བཟུང་པ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ནག་ཉེས་བྱེད་མཁན་དང་ནག་ཉེས་ཚབས་ཆེན་པོ་ཆེ་ལོས་ག་ཚོད་བྱེད་མཁན་འདྲ་པོ་དེ་འདྲའི་འདྲ་པོ་ཅིག་ཡོད་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ནས་མཐོང་གང་ག་བཅད་ཀྱི་ཡིན། གོ་གནས་གང་ག་བཅད་ཀྱི་ཡིན། མ་མེད་པ་བཟོ་གི་ཡིན་ལབ་ནས་དེ་གི་སྒང་ལ་བསམ་བློ་སུ་གིས་བཏང་གི་ཡོད་མ་རེད་ད། དེ་སྒང་ད་དུང་ངས་ལས་ཡིན། ངའི་སྒང་ལས་ཡོང་དུས་སྒང་ལ་ཚང་མས་ག་ལ་འོ་རེད། ཁྱེད་རང་གི་སྐྱེ་དམན་བུད་མེད་ཀྱི་གནད་འགག་ཅིག་ཡོད་ཨ། བུད་མེད་བཙན་གཡེམ་གྱི་སྒང་ལ་ང་ཚོ་support ཡོད། གཞན་པ་ལ་support མེད་ལབ། ཨ་ནི་བུད་མེད་བཙན་གཡེམ་སྒང་ལ་ལབ་ན་དེ་ཆབ་སྲིད་ཀྱི་རྩ་བ་ཆགས་བསྡད་ཡོད་རེད་ད། ང་རང་ཚོ་ཆབ་སྲིད་ཀྱི་རྩ་བ་ཁོ་རང་བུད་མེད་བཙན་གཡེམ་གྱི་སྒང་ལ་ཆགས་ཡོད་རེད། ག་རེ་བྱས་ལབ་ན་ང་ཚོ་སྐྱེ་དམན་བུ་མོ་གི་སེམས་ཁམས་འཕྲོད་བསྟེན་འཁྲུག་དུས་སྒང་ལ། སྐྱེ་དམན་བུ་མོ་ལ་བཙན་གཡེམ་བྱེད་དུས་སྒང་ལ་སྐྱེ་དམན་བུ་མོ་གི་སེམས་ཁམས་འཕྲོད་བསྟེན་འཁྲུག་སྐྱེ་དམན་བུ་མོ་ལ་སྡུག་རུས་ངན་ཚད་བཤད་ནས་དངོས་གནས་མི་ཚེ་འཕྲོ་བརླག་འགྲོ། གཟུགས་པོ་ལ་དཀའ་ངལ། ལུས་ལ་དཀའ་ངལ། སེམས་ལ་དཀའ་ངལ། དེ་འདྲའི་ཆགས་ཡོང་དུས་སྒང་ལ་དེ་གི་བརྒྱུད་ནས་ང་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་སྐྱེ་ཡོང་དུས་སྒང་ལ་དེ་གི་མ་འོངས་པ་གི་སྤུ་གུ་དེ་ཚོ་ད་ག་ནང་བཞིན་གྱི་འཕྲོ་བརླག་འགྲོ་གི་ཡོད་རེད། ད་དེ་འདྲའི་བྱས་ནས་འདི་གི་ཇིན་འདི་གི་བརྒྱུད་ནས་ཡང་བསྐྱར་མ་འོངས་པ་ལ་སྤུ་གུ་ཅིག་སྐྱེ་ཡོང་དུས་སྒང་ལ་ཨེ་འདྲས་བྱས་ནས་རིམ་པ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 ་བྱས་ནས་སྤུ་གུ་གི་སྤུ་གུ་སྤུ་གུ་གི་སྤུ་གུ་སྤུ་གུ་གི་སྤུ་གུ་དེ་འདྲས་བྱས་ནས་ཨ་ནི་ང་ཚོ་ག་ལབ་དགོས་རེད། ལས་རྒྱུ་འབྲས་དེ་ང་ཐར་གྱི་ཡོད་མ་རེད། ཧ་གོ་གི་ཡོད་ན། དེ་འདྲས་བྱས་ནས་ལས་རྒྱུ་འབྲས་དེ་མ་ཐར་དུས་སྒང་ལ་ད་ང་ཚོ་འདི་སྐྱེ་དམན་བུད་མེད་ཀྱི་བཙན་གཡེམ་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་ང་ཚོ་ཆབ་སྲིད་ཀྱི་རྩ་བ་ལ་ཐུག་སོང་ཐུག་མ་སོང་། ཁ་ཤས་ང་ལ་ག་ལབ་ཀྱི་ཡོད་རེད། དེ་གཞོན་ནུ་ཚོགས་པ་འདྲ་བོ་དེ་ཚོ་དང་ཨ་ནི་དེ་ག་ས་རང་བཙན་ཁ་སྒེར་པ་དེ་ཚོ་ཡིན་ང་ལ་ག་ལབ་ཀྱི་ཡོད་རེད། ཁྱེད་རང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བཙན་གཡེམ་གྱི་སྒང་ལ་ཁོ་གི་བཙན་གཡེམ་ད་བྱས་རེད་དེ་ཡིན་ན་ཡང་ཁོ་ང་ཚོ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་པོ་ཡོད་རེད་ད་ལབ་ཀྱི་ཡོད་རེད། བོད་པའི་སྤྱི་ཚོགས་ལ་ཕན་ཐོགས་པོ་ག་ག་ཅིག་ཡོད་རེད། ཧ་ལས་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་མི་ཚེ་དེ་ལོ་80 90། ཁོ་གི་ལོ་སི་པེན་བཞག་པ་ཡིན་ན་ལོ་80 90། ལོ་80 90ཁོ་ལ་ཁྱེད་རང་ཚོ་ལ་ཕན་ཐོགས་པ་ཡིན་ན་ད་འདོད་ལོ་20ཟེར་གྱི་རེད། ཁོ་གི་ཕན་ཐོགས་ཐུབ་ཡ། ཡིན་ནའི་ང་རང་ཚོ་གི་བོད་མི་རིགས་ཀྱི་མི་རབས་དང་མི་རབས་མི་རབས་དང་མི་རབས་ཇིན་གྱི་བརྒྱུད་ནས་འཕྲོ་བརླག་བཏང་སོང་ཨ། ད་ཁྱེད་རང་ཚོ་དངོས་གནས་ཡང་ལྕི་རང་རྐུ་ཡ་ཡིན་པ་ཡིན་ན་ཡང་ལྕི་འདུག་སེ་རྐུ་ད། ཁོ་མི་གཅིག་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་བོད་མི་རིགས་ཀྱི་བུད་མེད་ཀྱི་བཙན་གཡེམ་སྒང་ལ་སུ་སུ་ལ་བྱུང་བ་རེད། བྱུང་བ་གཅིག་པུ་མ་རེད་ད། བྱུང་མགྱོགས་ལ་མཐོང་བསྡད་མཁན་ཁོ་རང་ཚོ་ལ་ཡིན་པ་ཡིན་ན་ཡང་ད་ག་ནང་བཞིན་གྱི་སེམས་ཁམས་འཕྲོད་བསྟེན་འཁྲུག་བསྡད་ཡོད་རེད། ཁོ་རང་ཚོ་གི་སྤུ་གུ་དེ་ཚོ་ལ་ཡིན་ནའི་ད་ག་ནང་བཞིན་གྱི་སེམས་ཁམས་འཁྲུག་མགྱོགས་ཀྱི་ཇིན་གཅིག་སླེབས་འགྲོ་གི་ཡོད་རེད། འདི་འདྲའི་ཡོད་དུས་སྒང་ལ་ཁྱབ་ཆེན་པོ་ག་ཚོད་མི་འདུག་ད། བསམ་བློ་བཏང་ད། འདི་སྒང་ལ་ན་བཟའ་དམར་མོ་མཆོད་མཁན་ཞིག་ཡིན་དུས་སྒང་ལ། ན་བཟའ་དམར་མོ་གི་སྒང་ལ་སླེབས་ཡོང་དུས་སྒང་ལ། མི་གཅིག་འདི་གི་བྱས་ནས་ག་ཚོད་འཕྲོ་བརླག་འགྲོ་གི་མི་འདུག་བས། བསམ་བློ་བཏང་ད། དེ་འདྲའི་གི་བསམ་བློ་བཏང་མ་ཐུབ་དུས་སྒང་ལ་དངོས་གནས་ང་རང་ཚོ་གི་ཆབ་སྲིད་དེ་སྦོ་ལུག་གི་འདུག་ངས་སྐྱེ་དམན་བུད་མེད་ཀྱི་བཙན་གཡེམ་ལབ་ཡ་དེ་དང་པོ་དང་པོ་ལབ་དུས་སྒང་ལ་ཧ་ལམ་མ་སོང་ན་བཙན་གཡེམ་ལབ་ན་it's not political འདྲ་བོ་མེད། It is political issue. ང་ཚོ་བུད་མེད་བཙན་གཡེམ་དེ་political issue རེད་ད། ཨི་ཤུ་ནང་ནས་ཨི་ཤུ་ཆེ་ཤོས་རེད། ག་ལབ་ན་ང་རང་ཚོ་འབའ་ར་སྒང་གི་མི་རེད། ང་ཚོ་གི་མི་ཡལ་འགྲོ་གི་འདུག་ལབ་དགོས་རེད། ང་ཚོ་གི་མི་རྫོགས་འགྲོ་གི་འདུག་ལབ་དགོས་རེད། དེ་མི་རྫོགས་འགྲོ་ས་དེ་ནང་ལོགས་ལ་འབའ་ར་སྒང་ཡོད་རྒྱུ་དེ་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་དཀྲུག་གི་ཡོད་རེད། བཙན་གཡེམ་བྱེད་ས་དང་ནག་ཉེས་བྱེད་ས་དེ་ཚོ་ལ་དཀའ་ངལ་འཕྲོད་འཕྲོད་ག་རེད། ཁོ་རང་ཚོ་གི་བརྒྱུད་ནས་ཁོ་རང་ཚོ་གི་སྤུ་གུ་དང་སྤུ་གུ་མི་རབས་དང་མི་རབས་མི་རབས་དང་མི་རབས་བྱས་ནས་ཁྲིད་འགྲོ་དུས་སྒང་ལ་དེ་ང་ཚོ་གི་ཆབ་སྲིད་ལ་སྐྱོན་ཆ་ཆེན་པོ་བྱུང་སོང་བྱུང་མ་སོང་། བསམ་བློ་བཏང་ཡ་རེད་ད། ད་འདོད་ནས་འདི་འདྲའི་སྒང་ལ་ཀོམ་པོ་རོ་མའི་སི་བྱེད་ག་ཡོང་མཁན་མི་དེ་ཚོ་ཧ་ལས་པའི་གི་ཐབས་སྐྱོ་པོ་རེད་ད། འུ་ཐུག་པོ་རེད་ད། ཚབས་ཆེན་པོ་རེད་ད་འདི་ཚོ་དངོས་གནས། བསམ་བློ་བཏང་ཡ་རེད། བསམ་བློ་བཏང་ཡ། ཧ་གོ་སོང་། དེ་འདྲ་ཡིན་དུས་སྒང་ལ་ད་རིང་གི་འོས་བསྡུ་གི་རྒྱུ་འབྲས་དེ་ཡག་པོ་བྱུང་ཡོད་མ་རེད། ད་དུང་ཡིན་ན་ཡང་དངོས་གཞི་སླེབས་ཡ་ལ་སྤྱི་ཟླ་4པའི་གི་ཏ་རིག་23 27དེ་བ་རེད་ལབ་ཀྱི་འདུག་ད་དུང་ཡིན་ནའི་དུས་ཚོད་ཡོད་རེད་ད། དབུས་འོས་བསྡུ་ལྷན་ཁང་ཁོ་རང་གི་ཁ་ནས་ཨུ་ཆེན་སྟོབས་རྒྱལ་གྱི་མིང་དེ་སྒྲོན་དགོས་ཀྱི་ཡོད་རེད་ད། ཌོག་ཊར་ཏཱ་ར་ལགས་ཀྱི་མིང་སྒྲོན་ཚར་བའི་རྗེས་ལ་ཁྱེད་རང་ཨུ་ཆེན་སྟོབས་རྒྱལ་གྱི་མིང་དེ་ཡིན་གཅིག་མིན་གཅིག་སྒྲོན་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ཨུ་ཆེན་སྟོབས་རྒྱལ་གྱིས་ལྡི་ལི་ཝ་ལ་ལ་གནོན་ཤུགས་སྤྲད་ཡོད་རེད། ད་ག་ནང་བཞིན་གྱི་ག་རེ་ཟ། རྙིང་མ་ལ་གནོན་ཤུགས་སྤྲད་ཡོད་རེད། ད་ག་ནང་བཞིན་གྱི་བཀའ་བརྒྱུད་ལ་གནོན་ཤུགས་སྤྲད་ཡོད་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་ག་རེ་ཟ། ས་སྐྱ་ལ་གནོན་ཤུགས་སྤྲད་ཡོད་རེད། སྡེ་དགེ་དང་མང་པོ་ལབ་ནས་ཁོ་རང་ཚོ་གི་ཁམས་པའི་གི་མི་རིགས་དེ་ཚོ་ལ་གནོན་ཤུགས་སྤྲད་ཡོད་རེད། དེ་ཚོ་གང་ག་ཁོ་ཚོ་གི་སྒྲོན་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ཨ། སྒྲོན་དགོས་ཀྱི་ཡོད་རེད། ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནང་ལ་འདི་གཉིས་གཉིས་ལ་དེ་ཚོ་གཟབ་སྤྲོས་སྤེལ་ནས་ཕྱུ་པ་སྙིང་རྗེ་པོ་ཞིག་གྱོན་ནས་རྣམ་པ་སྟོན་ནས་ཨུ་ཆེན་སྟོབས་རྒྱལ་ལབ་ནས་ཞེ་པོ་ལབ་ཀྱི་འདུག་ཨ། ད་ལབ་དགོས་རེད། ད་ཡི་གེ་བྲིས་དགོས་རེད། ཧ་གོ་སོང་ཨ། འདི་ཀྲོ་ཀྲོ་དང་པོ་ཀྲོ་ལབ་མཁན་དེ་ཚོ་འདི་ཀྲོ་རོན་ཀྲོ་ནས་ཞེ་པོ་ཐོན་ནས་ཡོང་གི་འདུག་ཨ། སྤྱི་ཚོགས་ནང་ལ་བརྡབ་གསིག་དཀྲུག་ནས་མི་འདས་ཅིག་རྟག་པར་རེ་ཞིག་same old same thing མི་འདས་བརྡབ་བརྡབ་བཏང་བསྡད་པ་རེད་མ་གཏོགས། ད་རིང་གི་ཉིན་མོ་ལ་དབུས་འོས་བསྡུ་ལྷན་ཁང་གིས་ཨུ་ཆེན་སྟོབས་རྒྱལ་གྱི་མིང་དེ་མར་སྐྱོག་དགོས་ཀྱི་ཡོད། དམ་བཅའ་དམ་བཅའ་ལོ་8ཀྱི་འཕྲོག་དགོས་ཀྱི་ཡོད་ལབ་ནས་བཤད་དགོས་རེད། ཡི་གེ་བྲིས་དགོས་རེད། ཧ་གོ་སོང་ཨ། ངས་བཤད་ཡ་དེ་ཁྱོད་རང་ཚོ་གིས་ཨུ་ཆེན་སྟོབས་རྒྱལ་དེ་འདྲས་ལབ་ནས་ལབ་ནས་ལབ་སོང་ལབ་ནས་ལབ་ཀྱི་ཡོད་མ་རེད་ད། ངས་ལབ་ཡ་དེ་ནམ་ཞག་རྒྱུན་དུ་ནས་མང་པོ་ཅིག་སྐད་ཆ་རྙིང་པ་དེ་རྡོ་སྦིས་ཀྱི་དུག་ལོག་བཀྲུ་མཁན་ནང་བཞིན་རྟག་པར་རེ་ཞིག་བརྡབ་བརྡབ་སྤྱི་ཚོགས་ནང་བརྡབ་བརྡབ་བཏང་བསྡད་པ་ལས་ཐེངས་གཅིག་ལབ་པ་རེད། གོ་སོང་འགྲིག་སོང་ལབ་ཡ་ཅིག་ཡང་བསྐྱར་ཡང་བསྐྱར་ཝའི་རལ་ཆགས་ཡོང་ཡ་ཅིག་ཧ་ལམ་མ་སོང་ན་ཁྱེད་རང་གི་གདོང་པ་ཁོ་རང་ཨུ་ཆེན་སྟོབས་རྒྱལ་མཐོང་ཡ་ཅིག་ཁྱེད་རང་གདོང་པ་མཐོང་བ་དང་ཨུ་ཆེན་སྟོབས་རྒྱལ་མཐོང་ཡ་ཅིག་འོ་དེ་འདྲས་དེ་མ་བཟོ་ཡ་ལབ་འོ། དེ་ཡིན་ཙང་ད་རིང་གི་ཉིན་མོ་ལ་དབུས་འོས་བསྡུ་ལྷན་ཁང་ལ་ཡི་གེ་བྲིས་ནས་ ཨོ་རྒྱན་སྟོབས་རྒྱལ་གྱི་མིང་འདི་མར་སྐྱོར་ནས་དམ་བཅའ་འཕྲོག་དགོས་ཀྱི་ཡོད། ལོ་8་ཀྱི་ཌོག་ཊར་ཏཱ་ར་ལགས་ལ་ག་འདྲས་བྱས་པ་ནང་བཞིན་བྱེད་དགོས་ཀྱི་ཡོད། ད་ག་ནང་བཞིན་གྱི་གསེར་རྟ་ཚུལ་ཁྲིམས་འདྲ་པོ་ཡིན་ན། དེ། བཀྲ་ཤིས་སྟོབས་རྒྱལ་ནང་བཞིན་ལོ་8་ཀྱི་དམ་བཅའ་འཕྲོག་ནས་ཨ་ནི་འོས་མི་ལ་ལངས་ཡ་མེད་པ་བཟོ་དགོས་ཀྱི་ཡོད། ཉ་ལི་སྒྲོལ་དཀར་དང་བཅས་པ་མོ་རང་ཡིན་ནས། ད་ག་ནང་བཞིན་གྱི་རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་གི་སྒང་ལ་ལ་ནས། རྒྱལ་བ་རིན་པོ་ཆེ་དང་བོད་རྒྱལ་དར་བེད་སྤྱོད་བཏང་ཆོག་གི་མེད་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་མོས་ཀྱིས་ད་ག་རང་གི་ཨི་ཤུ་འདྲ་བོ་ཡིན་པ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཤག་ལབ་ཡ་གི་སྐད་ཆ་དེ་ཁྱེར་ནས་ཡོང་ནས། ག་རེ་ཟ། དབུས་འོས་བསྡུ་འགན་འཛིན་ཁོ་རང་རང་གིས་བེད་སྤྱོད་ལོག་པ་བྱས་ནས་སྤྲད་པ་རེད་ད། ཉ་ལི་སྒྲོལ་དཀར་ལ། དེ་ཡིན་དུས་སྒང་ལ། དབུས་འོས་བསྡུ་འགན་འཛིན་ཁྱེད་རང་ཡིན་པ་ཡིན་ནའི་དགོངས་པ་ཞུ་དགོས་རེད། ཁྱེད་རང་ཡིན་ནའི་དགོངས་པ་ཞུ་དགོས་རེད། ཁྱེད་རང་གི་གཡས་གཡོན་གཉིས་ལ། གཉིས་གཉིས་ལ་གཉིས་འདུག་ཨ། དེ་གཉིས་གཉིས་དགོངས་པ་ཞུ་དགོས་རེད། ཧ་གོ་སོང་ཨ། ད་ག་ནང་བཞིན་ཁྱེད་རང་ཚོ་གི་ནོར་ཡོད། ཁྱེད་རང་ཚོ་གི་འགྲིག་ཡོད་མ་རེད། ད་ག་ནང་བཞིན་ཡང་དག་དེ་ཆོས་ཀྱི་སྤྱི་འཐུས་ཀྱི་གུ་རི་གེང་དེ་ཚོ་ཧང་ད་ག་རེ་ཟ། ཨ་ཀྲུག་ཚེ་བརྟན་དང་གའོ་ཧྥེང་ཏེ་གཉིས། ཁོ་རང་ཚོ་གཉིས་སླར་གསོ་བྱེད་མཁན་འོས་བསྡུ་འགན་འཛིན་ཁྱོད་རང་རང་རེད་ད། ཁྱོད་རང་རང་གི་ཁ་གི་གནས་ཆུང་གི་སྐུ་ཞབས་རྡོ་རྗེ། གནས་ཆུང་གི་སྐུ་ཞབས་རྡོ་རྗེ་ཨ་ནི་ག་རེ་ཟ། རང་བཙན་གྱི་སྒང་ལ་མང་པོ་ཅིག་བཤད་བཞག་སོང་ཨ། འགྲིག་མ་སོང་ལབ་དུས་སྒང་ལ་རང་བཙན་ཁ་སྒེར་པ་གང་ག་སླར་གསོ་ཁྱོད་རང་གིས་བྱས་པ་རེད། འདི་བྱས་ནི་ཁྱོད་རང་གི་བརྒྱུད་ནི་རང་བཙན་སླར་གསོ་བྱེད་མཁན་ཡུགས་བྱས་པ་འདི་ཌིས་ཀོ་ལི་ཕའི་ཆགས་དགོས་ཀྱི་ཡོད། སྐད་ཆ་འདི་རེད། ཧ་གོ་སོང་ཨ། ད་ག་གཅིག་པུ་ཚད་ཀྱི་མ་རེད། ད་འདི་ཨ་ཀྲུག་ཚེ་བརྟན་དང་གའོ་ཧྥེང་ཏེ་གཉིས་ཁོ་རང་གཉིས་ཌིས་ཀོ་ལི་ཕའི་ཆགས་དགོས་ཀྱི་ཡོད། ཁོ་རང་གཉིས་ཀྱི་ཚབ་ལ་དགོན་པའི་ཁག་ནས་སྐུ་ཞབས་གཞན་པ་གཉིས་སུ་བཏང་ན་བཏང་རོ། ཡང་མིན་ན་ཁོ་རང་གཉིས་མཉམ་དུ་འོག་ལ་འོས་མི་ཡོད་པ་ཡིན་ན་དེ་ཚོ་གཉིས་ཡར་སླེབས་ཀྱི་རེད། དེ་ཚོ་གཉིས་སླེབས་ཐུབ་ཀྱི་མེད་ལབ་ན་སུ་བཏང་ན་བཏང་། ཡིན་ནའི་གའོ་ཧྥེང་ཏེ་དང་ཨ་ཀྲུག་ཚེ་བརྟན་གཉིས་རྩ་བ་ཉིད་ནས་གྲོས་ཚོགས་ནང་ལ་ཡོང་ཆོག་གི་མ་རེད། གང་ལབ་ན་འདས་པའི་རིང་ལ་རྙོག་དྲ་ག་ཚོད་བཟོས་ཡོད་རེད། ད་ལྟའི་འོས་བསྡུ་གི་སྐབས་ལ་རྐང་བཙུགས་ནས་གནས་ཆུང་ཆོས་སྐྱོང་གི་བཀའ་ལུང་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ཁོ་རང་འོས་མི་ལ་རག་ཡ་ལ་ཕན་ཐོགས་ལབ་དུས་སྒང་ལ། དེ་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། ཁོ་རང་ཚོ་གི་བྱས་ནས་འགྲོ་བསྡད་པའི་གི་ཆབ་སྲིད་ནག་པོ་དེ་ཁོ་རང་ཚོ་གི་རྐང་བཙུགས་ནས་བྱས་བཞག་རྒྱུ། དགོན་པའི་ཁག་ནས་གྲྭ་པ་ཨ་ནེ་དེ་ཚོ་གི་ཁོ་རང་ཚོ་ལ་ཁ་བཏགས་གཡོགས་བཞག་རྒྱུ་དེ་ཚོ་རྐང་བཙུགས་སྤྱི་ཚོགས་ནང་གོ་བ་ལོག་པ་སྤེལ་ཡ་ཆེད་དུ། བརྡབ་གསིག་དཀྲུག་ཡ་ཆེད་དུ་དེ་འདྲས་བྱས་ཡོང་གི་ཡོད་དུས་སྒང་ལ། ཁོ་རང་གཉིས་ད་འདོད་དེ་བས་ཀྱང་ཌིས་ཀོ་ལི་ཕའི་ཆགས་དགོས་ཀྱི་ཡོད་ལབ་ནས། དེ་ཚོ་གང་ག་ང་ཚོ་མི་མང་གིས་དྲི་དགོས་ཀྱི་ཡོད་རེད། ཨོ་རྒྱན་སྟོབས་རྒྱལ་ལ་གཅིག་པོ་ལབ་མཁན་ཡིན་ལབ་མཁན་དེ་ཚོ་ཨོ་རྒྱན་སྟོབས་རྒྱལ་གཅིག་པོ་ལ་ནི་ཀམ་པི་ལེན་བྱེད་དགོས་ཀྱི་ཡོད་རེད། ཡང་མིན་ན་སྤྱི་ཚོགས་ནང་ལོགས་ལ་ད་རིང་འོས་བསྡུ་གི་བརྒྱུད་ནས་གང་ག་ནི་འགྲིག་མ་སོང་ལབ་ན། གང་ག་དེ་ཚོ་གང་ག་ནི་འགྲིག་ཡོད་མ་རེད། དེ་ཚོ་གང་ག་གི་བརྒྱུད་ནས་དྲི་དགོས་ཀྱི་ཡོད་རེད། ད་འདི་སྒང་ན་ང་འོས་མི་ལངས་ཡོད་རེད། ང་ལ་ཡང་བསྐྱར་བསྐྱར་མ་ནི་ལངས་ཡག་གི་གོ་སྐབས་སྤྲད་ན་ཐུགས་རྗེ་ཆེ་རེད། མ་སྤྲད་ནའི་ང་ལ་ཁེ་ཕན། ང་ལ་ཁྱད་པར་ཅི་བཟོ་གི་མི་འདུག་མ་སྤྲད་ནའི་ཁྱད་པར་ཅི་བཟོ་གི་མི་འདུག་ཡིན་ན་ཡང་། ཡིན་ན་ཡང་ད་ལྟ་བར་དུ་ངེད་ཀྱིས་བཤད་བསྡད་ཡ་དེ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་གོ་བ་སྤེལ་ཡ་དང་། ཚང་མ་ལ་འདྲ་མཉམ་སྒང་ནས་དང་། དངོས་གནས་སྒྲིག་འཛུགས་ཡག་པོ་གཏན་འབེབས་བྱེད་ཡ་དང་། དེ་ཚོ་སྒང་ལ་ངས་བཤད་དེ་བཤད་བསྡད་པ་ཡིན། ང་མུ་མཐུད་ནས་བཤད་ཀྱི་རེད་ད། བས་ང་ལ་འོས་མི་ལ་ལངས་ཡ་རག་མ་སོང་ལབ་ངས་སྐད་རྒྱག་རྒྱུ་འདི་མ་རེད་ད། ངས་འདི་མུ་མཐུད་ནས་སྐད་རྒྱག་གི་རེད། ཧ་གོ་སོང་། འདི་ངས་མུ་མཐུད་ནས་ལས་ཀ་ཅིག་ངས་བྱས་བསྡད་ཡོད་རེད། ངས་མུ་མཐུད་ནས་བྱེད་ཀྱི་རེད། ཧ་གོ་སོང་ཨ། མ་གཏོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོང་བྱས་ཁ་འདི་ཡག་པོ་བྱས་ནས་བརྡར། ཨ་ནི་དཀྲོག་གཏམ་མང་པོ་ཅིག་སྤེལ། བརྡབ་རྡེག་མང་པོ་ཅིག་བཏང་། ཨ་ནི་རྐུབ་བརྡབ་རྡེག་བཏང་ནས། ཨ་ནི་སོ་སོ་ཡག་ཐོག་ཁ་བོ། ལའིཀ་བིའུ་ཤེར་ཁ་ཤས་ཅིག་རག་སོང་བསམ་ནས། ཨ་ནི་སྤྱི་ཚོགས་ནང་ལ་ཡག་པོ་ཡིན་མདོག་མདོག་བྱས་འགྲོ་ངེས་ཞུ་བ། དེ་འདྲས་བྱས་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་འདི་འབོ་ལུས་ཡ་དེ་འདུག་སེ་ལུས་ཀྱི་ཡོད་རེད་ད། སྤྱི་ཚོགས་ནང་འགན་འཁུར་ཡ་ལབ་དེ་འདུག་སེ། ཁྲིམས་འབོ་མ་ལེན་རྒྱུ་མི་འདུག་ལབ་དེ་སྐད་ཆ་དེ་འདུག་སེ་ད། ག་ལབ་ན། ཁྲིམས་ནང་ལོགས་ལ་ཐང་ཅིག་ཚུད་ཚར་བ་ཡིན་ན་རྒྱུན་རིང་པོ་ལྷག་གི་རེད། དེ་འདྲས་རྒྱུན་རིང་པོ་ལྷག་གི་ཡོད་ཡིན་ཙང་སུ་གིས་ལག་པ་འཐམ་གྱི་ཡོད་མ་རེད། ད་ལག་པ་འཐམ་གྱི་མེད་པ་ཡིན་ན་མ་འཐམ་པ་རེད་དེ། སྤྱི་ཚོགས་ནང་ལ་ཁ་བ་ལ་བ་ལ་བཤད་དེ་བཞག་དགོས་རེད། སྤྱི་ཚོགས་ནང་ལ་ཁ་བ་ལ་བ་ལ་བ་ལ་མང་པོ་ཅིག་བཤད། ཨ་ནི་ཁྲིམས་ཐོག་ནང་ལ་ཅི་མ་འཛུལ་དེ་སྒང་ལ་ཨ་ནི་བད་ཁོ་རང་། སྤྱི་ཚོགས་གང་ག་འབོ་ལུས་ཡོང་ཡ་བྱས་བ། འོ་དེ་འདུག་ཆགས་ཡོང་གི་རེད། དེ་ང་ཚོ་གང་ག་གི་བསམ་བློ་ཡག་པོ་ཅིག་བཏང་དགོས་ཀྱི་འདུག་ཟེར་ནས། འོ་དེ་ཅིག་ཁྱེད་ང་ཚོ་སྤྱི་ཚོགས་ནང་ལབ་ཡ་ཡིན། སུ་དང་སུ་གི་ཡིན་པ་ཡིན་ནའི་ད་དངོས་གནས་འགན་བཞེས་ཀྱི་ཡོད་ལབ་ན། ཁྱེད་རང་ཚོ་ཌོ་ནེ་ཤན་སྒོར་མོ་1་དང་སྒོར་མོ་500་ཡང་འདྲ་དང་སྒོར་མོ་1000་བླུག་དགོས་མ་རེད། སུ་གི་འགན་བཞེས་ཀྱི་ཡོད་བསམ་ན། བས་ང་བོད་མི་རིགས་ཅིག་ཡིན། ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་སྐུ་ལས་བརྒྱབ་ནས་བཞག་བཞག་རྒྱུ་གི་དངོས་གནས་བོད་པའི་གི་སྤྱི་ཚོགས་དེ། དངོས་གནས་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་གནས་ཡ་ཆེད་དུ་ང་ཚོ་དངོས་གནས་ད་རིང་དུས་ཚོད་ཏིས་བཏང་ནས། དཀའ་ལས་ཏིས་བྱུང་ནས་བྱུང་། དུས་ཚོད་ཏིས་བཏང་དགོས་ནས་བཏང་བསམ་ནས་ཡི་གེ་བྲིས་དགོས་ཀྱི་ཡོད་རེད། ཡི་གེ་བྲིས་ནས་འདི་ཚོ་ཡི་གེ་འདི་ཚོ་ཕ་གིར་སླེབས་དགོས་ཀྱི་ཡོད་རེད། ཁོ་རང་ཚོ་ཡིན་པ་ཡིན་ན་ཨར་ཀའིབ་ལབ་ཀྱི་རེད་བ། མ་འོངས་པ་ལ་ཨར་ཀའིབ་ནང་ལོགས་སླེབས་དགོས་ཀྱི་ཡོད་རེད། སྐབས་འདི་ལ་གནས་སྟངས་འདི་སྒང་ལ་མི་དེ་འདྲས་དེ་འདྲས་ཀྱི་ཨ་ནི་ཀམ་པི་ལེན་སླེབས་སོང་ཟེར་ལ། དེ་ཚོ་གང་ག་མ་འོངས་པ་ལ་as a evidence དགོས་ཀྱི་ཡོད་རེད་ད། ཁོ་རང་ཚོ་གི་དེབ་སྐྱེལ་ནང་ལོགས་ལ་ཡ་ ཁོ་གོ་གོ་ཁོ་གོ་གོ་ད་མི་མང་། ང་ཚོའི་སེམས་པ་ལ་ཡི་གེ་བྲིས་ཡ་དེ་ད་ག་རེད་བསམ་སེ། ངས་ཡི་གེ་བྲིས་ཡིན་དེ་ང་ལ་ཡིག་ལན་འབྱོར་མ་སོང་། ང་ལ་ཡི་གེ་བཏང་མ་སོང་ལ་འགྲིག་ཡོད་མ་རེད། དེ་ཡི་གེ་ཕར་བཏང་བ་ནང་བཞིན་ཀོ་པི་ཅིག་སོ་སོ་གིས་ཉར་དགོས་གོ། ཨོ་དེ་འདྲས་བྱས་ནས་མ་འོངས་པ་ལ་ཁོ་རང་ཚོ་གི་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡིན་ནའི་དེབ་སྐྱེལ་ནང་ལོགས་ལ་ཡོང་གི་རེད། ང་རང་ཚོ་ནང་ལོགས་ལ་ངས་ཀྱི་ལོ་འདི་དང་འདི་ལ་ངས་ཀྱི་ཡི་གེ་དེ་འདྲས་དེ་འདྲས་ཅིག་བཏང་ཡིན་ད། མ་འགྲིག་པ་དེ་འདྲས་དེ་འདྲས་ཅིག་ལ་ངས་ལབ་ཡོད་ད་ལབ་ཅིག་པུ་རུབ་ཅིག་ཡོང་གི་རེད། ཁྱེད་རང་ངས་ཀྱི་ཡི་གེ་བཏང་ཡིན་དེ་ང་ལ་ཡིག་ལན་སླེབས་མ་སོང་། ང་ལ་ཡ་ཡ་བྱིན་མ་སོང་ལབ་ནས་བཞག་བཞག་ཡ་མ་རེད། དེ་བཀར་དགོས་ཀྱི་ཡོད་རེད། དེ་བཀར་དགོས་ཀྱི་ཡོད་རེད། དངོས་གནས་ཀྱི་ཐོབ་ཐང་ལབ་ན་འོ་དེ་རེད། ང་ཚོ་ཐོབ་ཐང་ངོ་ཤེས་ཀྱི་མི་འདུག་བ། ད་ད་རིང་ཁ་སང་ང་ཚོ་སྤྱི་ཚོགས་ནང་ལ་ཐོབ་ཐང་ལབ་ན་ཧ་ལ་མ་སོང་ན་ཞལ་འདེབས་ཀྱི་ཐོབ་ཐང་། རོགས་དངུལ་གྱི་ཐོབ་ཐང་། ཁང་པ་གི་ཐོབ་ཐང་། སློབ་སྦྱོང་གོ་སྐབས་དང་གོ་གནས་དང་དེ་གི་ཐོབ་ཐང་རྐྱང་རྐྱང་རྩོད་བསྡད་ཡོད་རེད་མ་གཏོགས་དངོས་གནས་ཀྱི་ཐོབ་ཐང་དེ་ཁྱོད་རང་ཚོ་ངོ་ཁོ་རང་ཤེས་མི་འདུག་ཨ། ངས་ལབ་ཡ་དེ་ད་རང་རེད། ཨོ་ཁེ། ད་མང་ཉུང་ག་ཚོད་ལབ་ན་རེད་མ་ལབ་ན་རེད། དེའི་ནང་ལོགས་ལ་ཁ་ཤས་ཁ་ཚིག་དེ་ལ་ད་བྱ་ཁོ་ག་རེ་མིང་ཁོ་གི་མིང་ངས་ཁོ་གི་མིང་དེ་སྐྱོང་། བྱ་ཁོ་བསྟན་འཛིན་ས། བྱ་ཁོ་བསྟན་འཛིན་ཁྱེད་རང་འདྲ་པོ་ཅིག་ཡིན་པ་ཡིན་ན་ང་ལ་ཟུར་ལ་ངས་རྩ་མ་བསྡད་ལོ། ངས་ཁྱེད་རང་ལ་ཐེངས་མང་པོ་ལབ་ཚར་ཡིན། ཁྱེད་རང་གི་ལབ་ཡ་དེ་ད་ཊྲམ་གྱིས་སྤྱི་ཚོགས་ལ་རོགས་པ་བྱེད་ཀྱི་མི་འདུག་མདོག་མདོག་རེད་ཤག་ག་རེ་ཊྲམ་ངེད་ཀྱི་གླང་སྐྱོ་རེད་པས། ངེད་ཀྱི་གླང་སྐྱོ་མ་རེད་བ། གཅིག་པ་གཅིག་རྐྱང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ནང་ལབ་ཀྱི་ཡོད་རེད། འོས་བླུག་ཡ་གི་སྔོན་ལ་བསམ་བློ་བཏང་། འོས་བླུག་ཚར་ནས་རྗེས་ལ་ཨ་ནི་ངུ་ཤ་རྒྱག་ཆོ་ཡོད་མ་རེད། ག་ལབ་ན་as a people, as a citizen ང་ཚོ་ག་རེ་ལབ་འདུག་ལབ་ན་ག་རེ་འདུག་ཨ། འདིའི་ནང་ལོགས་ནས་best of the best ང་ཚོ་གི་ཐོན་ཡ་རེད་མ་གཏོགས་ཁོ་ཡ་འགྲིག་གི་མི་འདུག་དེ་འགྲིག་གི་མི་འདུག་ལབ་ན་འགྲིག་གི་ཡོད་མ་རེད་བ། རེད་བ། ད་ལྟ་བར་དུ་ང་ཚོ་འདས་པའི་རིང་ལ་སྲིད་སྐྱོང་སྤེན་པ་ཚེ་རིང་སྐབས་16་གི་སྐབས་ལ་ང་ཚོ་གི་བཤད་དེ་ད་ག་རང་བཤད་པ་རེད་བ། ཐོབ་འོས་ནི་ཐོབ་ཚར་བ་རེད། བླངས་ནི་བླངས་ཚར་བ་རེད། ད་ཡོད་པ་འདི་ལ་ང་ཚོ་གི་གུས་བརྩི་བྱེད་དགོས་རེད། ཡང་ན་འདུག་ན་ང་རང་ཚོ་གི་སྲིད་སྐྱོང་རེད་ལབ་ནི་གུས་བརྩི་བྱེད་དགོས་རེད་ལབ་རེད་བ། ད་དེ་གུས་བརྩི་བྱས་པ་རེད་བ། གཅིག་པ་གཅིག་རྐྱང་ཊྲམ་ལ་བྱེད་དགོས་ཀྱི་རེད་བ། ཧ་ལ་མ་སོང་ན་ཊྲམ་དེ་ངའི་ཁྱོ་ག་ཡིན་པ་ནང་བཞིན། ཊྲམ་ལ་ངས་ག་རེ་བཤད་བཤད་ཡིན་པ་ནང་བཞིན་བཤད་ཀྱི་འདུག་དེ་འདྲས་མ་བྱེད་ཨ། དེ་འདྲས་བྱས་པ་ཡིན་ན་ཡག་པོ་ཡོད་མ་རེད་ད། ཊྲམ་ངའི་གླང་སྐྱོ་མ་རེད་ད། དེ་ཨ་རིའི་མི་མང་གི་གླང་སྐྱོ་རེད། ངས་ལབ་ཡ་དེ་ང་རང་ཚོ་སྦ་ར་སྒང་གི་མི་ལུང་པ་ལ་གནས་ནས་བསྡད་ཡོད་རེད། ཁ་རུག་པ་བསྡད་དགོས་རེད། ང་ཚོ་གི་འགུལ་སྐྱོད་བརྒྱབ་ནས་ཨ་མེ་རི་ཀ་ལ་འགུལ་སྐྱོད་ཐེབས་ཀྱི་མ་རེད། བོད་པའི་མི་རིགས་སྦ་ར་སྒང་དེ་གི་འགུལ་སྐྱོད་བརྒྱབ་ནས་ཨ་མེ་རི་ཀ་ལ་འགུལ་སྐྱོད་ཐེབས་ཀྱི་མ་རེད། མོ་གོ་བ་མི་གི་མིག་ལ་ང་ཚོ་གཟན་པོ་ཆགས་ཀྱི་རེད། ང་ཚོ་གཟན་པོ་ཆགས་ན་ང་ཚོ་ལ་དཀར་གྱི་རེད་ད། ང་ཚོ་གི་མི་རིགས་གང་ག་ལ་དཀར་གྱི་རེད། དེ་ཕྱིན་ཚོད་ཟིན་པོ་ཕྱིན་བསྡད་དགོས་རེད་ལབ་ངས་དེ་བཤད་པ་རེད། དེ་འགྲིག་མི་འདུག་དེ་འགྲིག་མི་འདུག་ཧ་ལམ་མ་སོང་ན་ག་རེ་འཛམ་བུ་གླིང་ངེད་ཀྱི་དབང་འོག་ལ་འདུས་ཡོད་པ་ནང་བཞིན་སྐད་ཆ་བཤད་ཀྱི་འདུག་ང་ལ་ཟུར་ལ་ངས་རྩ་མ་ཡ་ཧ་གོ་སོང་ཨ། ཁྱེད་རང་ལ་བརྒྱ་བཤད་སྟོང་བཤད་སྐད་ཆ་མང་པོ་བཤད་ཚར་ཡིན། སྐབས་རེ་སྐབས་རེ་རྒྱབ་སྐྱོར་ཡོད་པའི་བཟོ་འདྲ་རྒྱབ་སྐྱོར་མེད་པའི་བཟོ་འདྲ་ཁྱེད་རང་སོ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 ་ལ་རྒྱབ་སྐྱོར་བྱེད། Know yourself. ཁྱེད་རང་སོ་སོ་གི་ཀླད་པ་བེད་སྤྱོད་བཏང་། ཁྱེད་རང་གིས་ལབ་སོང་ཨ། ཁྱེད་རང་གིས་འདི་བྱས་སོང་ཨ། ག་རེ་ལབ་དགོས་རེད། ཊྲམ་སྲིད་འཛིན་ལ་ལངས་ནས་ག་ལ་གང་འཚམ་ཅིག་ཨ་མེ་རི་ཀ་སྟོང་པ་བཟོས་ཡོད་རེད། ཌི་པོར་ཊི་བྱེད་དགོས་ས་ལ་བྱས་ཡོད་རེད། ཡག་པོ་རང་བྱས་རོགས། ཨ་མེ་རི་ཀ་གི་ངོས་ནས་ལྟ་ན་ཡག་པོ་རང་རེད། ང་ཚོ་བོད་པ་ཁ་ཤས་ལ་ཌི་པོར་ཊི་བྱས་ཤག་ལབ་ནས་ཁྱེད་རང་ཚོ་སྡུག་བསྡད་པ་རེད་མ་གཏོགས། བསྡད་མ་ཚུགས་ན་ཌི་པོར་ཊི་བྱེད་ཀྱི་རོགས། དེ་ཡག་པོ་བྱས་ཡོད་རེད། དེ་ཨ་མེ་རི་ཀན་མི་མང་ལ་ཕན་ཐོགས་ཡག་གི་ལས་ཀ་དེ་ཁོ་རང་གིས་ལབ་པ་ནང་བཞིན་བྱས་ཡོད་རེད། ལབ་པ་ནང་བཞིན་བྱས་སོང་ཨ། ད་ལྟ་ཁོ་རང་གི་ཊརམ་རྫོགས་རྒྱུ་ལྷག་ཡོད་རེད། ག་རེ་ག་རེ་བྱེད་འགྲོ་ཡོད་བྱེད་འགྲོ་མེད་ག་ཅི་ཧ་གོ། ད་ཁོ་གི་རྒྱབ་ལྗོངས་དེ་ཨེབ་སི་ཊིན་ཕའིལ་ཉོ་མོ་འདུག་ག་བ་ལ་འདུག་ལབ་པ་ཡིན་ན་འདི་ཐོ་རེ་ན་ངེད་ཀྱི་འགན་འཁྱེར་ཡོད་རེད། ག་རེ་ལབ་དགོས་རེད། དེ་འདྲའི་གང་ག་སྐད་ཆ་འཁྱེར་ནས་རྙོག་དྲ་འཚོལ་ག་ཡོང་གི་འདུག་དེ་འདྲའི་རྙོག་དྲ་འཚོལ་མ་ཡོང་ཨ། ཁྱེད་རང་ཚོ་སོ་སོ་གི་སེམས་ཁམས་འཕྲོད་བསྟེན་དེ་སོ་སོ་བདག་པོ་རྒྱབ་མ་ཐུབ་ནས་ངའི་སྒང་ལ་གཡུག་མ་ཡོང་ཨ། ཧ་གོ་སོང་ཨ། གང་ཐུབ་ཐུབ་ཕྱིན་ཅི་དྲག་གང་དྲག་བྱས་ནས་སྤྱི་ཚོགས་ནང་ལ་ཐོན་པ་ཡིན། ང་རང་སྐྱེ་དམན་བུ་མོ་གི་གནས་སྟངས་གཅིག་པོ་འཁྱེར་སླེབས་ཡིན། ངས་ལབ་སོང་ཨ། དེ་གཞོན་ནུ་དང་དེ་ཚོ་གིས་ལབ་ཀྱི་འདུག་ཨ། རང་བཙན་ཁ་སྒེར་པ་དེ་ཚོ་གིས་ལབ་ཀྱི་འདུག་ཁྱེད་རང་བུད་མེད་བཙན་གཡེམ་དེ་ཏག་ཏག་བསྡད་པ་རེད། དེ་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ང་ཚོ་སྤྱི་ཚོགས་ལ་དཔེ་ཕན་པོ་ཡོད་རེད་ལབ་ནས་དེ་འདྲའི་རང་ཕན་པོ་ཡོད་ཀྱི་ཡོད་ཡིན་ཙང་། ཨ་ནི་ང་ཚོ་ཕན་པོ་དེ་ག་རེ་བྱས་ནས་ཡོད་རེད། ཁོང་ཚོ་ཕ་གི་ལ་ཕན་པོ་ཡོད་རེད་བ། ཁོང་ཚོ་ཕ་གི་ལ་ཕན་གྱི་ཡོད་ཡིན་ཙང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་བློས་བཏང་ཐུབ་ཀྱི་ཡོད་མ་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་དེ་ཚོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཐོང་སྟངས་རེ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 ་ལ་སེམས་ཁམས་འཕྲོད་བསྟེན་འཁྲུག་ཡོང་གི་འདུག་ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་དེ་དགོས་ཀྱི་མི་འདུག་ལབ་ཀྱི་ཡོད་རེད། དེ་འདྲའི་གཙང་མ་ཅིག་བཟོ་ཐུབ་ཀྱི་ཡོད་མ་རེད། ས་ཊྲམ་ལ་ལག་པ་འཐམ་ག་འགྲོ་གི་ཡོད་རེད། སུ་ཡིན། སྐྱབས་བཅོལ་བ་ཅིག་ཡིན་པ། ཙུ་གི་སྡོད། ག་པར་བསྡད་ཀྱི་ཡོད་ན། ཡོ་རོབ་བསྡད་ཀྱི་ཡོད་ན་རེད། ཨ་རི་བསྡད་ཀྱི་ཡོད་ན་རེད། རྒྱ་གར་བསྡད་ཀྱི་ཡོད་ན་རེད། སྐྱབས་བཅོལ་བ་ཅིག་ཡིན་པ། ས་མོ་དི་ཡན་ཆད་ཊྲམ་གྱི་མདུན་ལ་འཁྲབ་འགྲོ་གི་འདུག་ལབ་ཀྱི་ཡོད་རེད། ཨ་ནི་ཁྱེད་རང་སུ་རེད། You're nobody. So བཞག་ཤོག་ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་མང་པོ་མང་པོ་ཉན་མ་ཚར། སོ་སོ་གི་པི་ལེཊ་ལ་སོ་སོ་གི་མདུན་ལ་ག་རེ་འདུག་འདི་ལྟ་གི་ཡོད་མ་རེད། ཐག་རིང་པོ་དེ་འོག་ལ་མཉམ་པོ་འགྲོ་ཡ་བྱོས། ཨ་ནི་ཁྱོད་རང་མི་གཅིག་ཡིན་ན་རེད། ཁྱོད་རང་གི་ཀྲོ་ལི་འདྲ་བོ་ཅིག་ཡིན་ན་རེད། དེ་གི་རྒྱབ་སྐྱོར་དེ་ཁྱེར་ནས་ཊམ་ལ་ཨོ་པོ་སི་བྱས་ནས་ག་རེ་རག་གི་རེད་ཁྱེད་རང་ལ། ན་ཁྱེད་རང་ལ་ག་རེ་རག་གི་རེད། ན་ཁྱེད་རང་ག་རེ་རྒྱལ་ཁ་ཐོབ་ཡ་ཡོད་རེད། བསམ་བློ་ཡག་པོ་བཏང་ཡ་རོགས། ངས་ལབ་ཡ་དེ་ང་ཚོ་བོད་མི་རིགས་སྦ་ར་གང་གི་ཨ་རི་ནང་ལོགས་ལ་ཡོད་རྒྱུ་དེ་ཚོ་མིག་ལ་གཟན་པོ་ཆགས་ཀྱི་རེད། ཕྱོགས་གཅིག་ལྟ་ན་ང་ཚོ་སྦ་ར་གང་རེད། ཕྱོགས་གཅིག་ལྟ་ན་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་གི་མི་རེད་བ་ལབ་འདི་གང་ལ་དམིགས་བསལ་ཡོད་རྒྱུ་ཅིག་ཡོད་རེད། དེ་ཡིན་དུས་གང་ལ་ང་ཚོ་འདྲ་བོ་མི་འགའ་ཤས་ཅིག་ལ་ད། བར་ཉོ་རྒྱག་བཞག་ནས་མཚན་གཅིག་ལ་མེད་པ་བཟོས་བཞག་ནས་ཧང་སང་གི་མ་རེད། ཡིན་ནའི་འདི་གི་སྒང་སྒང་ལ་ང་ཚོ་རྒྱལ་བ་རིན་པོ་ཆེ་ཐུག་འདུག་བ་ལབ་ནས་ང་ཚོ་གཟབ་གཟབ་དེ་ལ་བྱེད་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ང་ཚོ་མི་སྦ་ར་གང་ཡོད་ལ་ཧང་སང་གི་མ་རེད། ཡིན་ནའི་ང་ཚོ་ལ་རྒྱལ་བ་རིན་པོ་ཆེ་ཡོད་རེད། དེ་དངོས་གནས་འཛམ་བུ་གླིང་ལ་མཐོང་བདེ་བོ་ཅིག་ང་ཚོ་ལ་རྒྱལ་བ་རིན་པོ་ཆེ་ཡོད་རེད་ལབ་ནས་ང་ཚོ་འོ་དེ་མིང་མཛད་ཀྱི་ཡོད་མ་རེད། ང་ཚོ་བོད་མི་རིགས་རེ་རེ་གཉིས་གཉིས་ཀྱི་སྤྱོད་པ་ལོག་ཡོང་དུས་སྒང་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གི་མིང་མཛད་ཀྱི་ཡོད་རེད་ད། མཚན་སྨད་ཞུ་གི་འདུག་མཚན་སྨད་ཞུ་གི་འདུག་ལབ་ནས་མི་ལག་ཁ་བྱས་པ་རེད་མ་གཏོགས། དངོས་གནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ན་ང་ཚོ་གི་འོ་ཐུག་ཞུ་གི་ཡོད་རེད་ད། ཕྱི་ལོགས་མི་རིགས་ཀྱི་འགྲམ་ལ་ཨ། སོ་སོ་ཨ་ན་ཞར་བུ་གི་མི་མེད་བ་ལ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་ཕག་ཚ་གློད་ཡ་བྱོས་ཨ། དེ་འདྲས་བྱས་ཡོང་དུས་སྒང་ལ་སོ་སོ་ལ་ཨི་ཛད་ཡོད་མ་རེད། ང་ཚོ་ཡོད་རྒྱུ་ཨི་ཛད་གཅིག་རྒྱལ་བ་རིན་པོ་ཆེ་རེད། དེ་མེད་པ་བཟོ་གི་ཡོད་རེད། དེ་བྱས་ནས་འོ་དེ་ལ་བསམ་བློ་བཏང་ལ་འོ་རེད། ཧ་གོ་སོང་ཨ། མ་གཏོགས། ཌོ་ནལ་ཊམ་ལ་ག་ས་དེ་ཨ་རི་གང་ག་ལངས་ནས་ཁ་གཏད་བཅག་པ་ཡིན་ནས་ཁ་གཏད་ཆོག་གི་འདུག་ཨ་ལ་དང་པོ། དེ་བར་ལ་ང་ཚོ་འཛོམས་ནས་ཁ་ཆོག་ག་རེད། ང་ཚོས་ད་ལྟ་བར་དུ་བཤད་བསྡད་དེ་སྤྱི་ཚོགས་ནང་ལོགས་ལ། ཆུ་བཞི་སྒང་དྲུག་ཡིན་ན་རེད། ངན་པ་ལགས་སོ་ཡིན་ན་རེད། དོ་གལ་ཡིན་ཚོ་ཡིན་པ་ཡིན་ན་རེད། ཁྱེད་རང་ཚོ་སོ་སོ་བབས་ནས་ཤོག་ལབ་ནས་ལབ་གོ་རེད། ང་ཚོ་གིས་ཁྱེད་རང་ཚོ་སོ་སོ་བབས་ནས་ཤོག་སོ་སོ་གི་དམག་སོ་སོ་རྒྱབ་ཤོག་ཕོ་ཁྱོ་ག་ཡིན་ན་མར་བབས་ཤོག་ལབ་ནས་ལབ་གོ་རེད་མ་གཏོགས། ཨ་ནི་ཁ་ཚ་ཁ་མདང་དགོང་ཁ་ཚ་དེ་བ་ལས་དེ་ཨ་ནུ་ཐང་གི་ཡང་དོ་གལ་གྱི་སྒང་ལ་དཀྲུག་ཤིང་རྒྱག་བསྡད་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ། དོ་གལ་དེ་ཚོ་ལྐུགས་པ་ལྐུགས་པ་རེད་ད། ངས་ལབ་ཡ་དེ་ད་རང་རེད། ཨ་ནུ་ཐང་རང་རེད་བ། 2024་དེ་བ་ལ་ངས་ཀྱི་བི་ཌི་ཡོ་དེ་ཚོ་གཏུབ་གཏུབ་ནས་བླུགས་ནས་ཨ་ནི་ཆུ་གི་ལབ་ཀྱི་འདུག་དོ་གལ་གྲོས་ཚོགས་ནང་ལ་ག་རེ་བྱས་ནས་ཡོད་མ་རེད། ངས་ད་ལྟ་ཡང་ལབ་ཀྱི་ཡོད། ཁྱོད་རང་ཚོ་དོ་གལ་ཚོགས་པ་དེ་ཚོ་དོ་གལ་གསོ་མཁན་དེ་ཚོ་ཁྱོད་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཐོབ་ཐང་དགོས་ཡོད། གོང་གནས་དགོས་ཡོད། ཞེ་པོ་ཅིག་ཁྱོད་རང་ཚོ་ལ་ཇུས་གཏོགས་ཡོད་བསམ་ན་ཤོག་ཕྱི་གསལ་ནང་གསལ་གྱི་སྒང་ནས་ཤོག་བོད་པའི་སྤྱི་ཚོགས་དེ་བོད་པའི་གི་རྩ་དོན་སྒྲུབ་ཡ་དེ་འགན་དེ་ཁྱོད་རང་ཚོ་གི་རེད། ཁྱོད་རང་ཚོ་ཡང་ཤོག་ཡིན་ནའི་ཁྱོད་རང་ཚོ་ཡིན་ལབ་ནས་ཤོག་མེད་ན་ཡང་ཡིན་མདོག་མདོག་ཡིན་ན་ཡང་མེད་མདོག་མདོག་བྱས་ནས་མ་ཡོང་། ཧ་གོ་སོང་ཨ། དེ་སྐུ་ཞབས་དེ་ག་རེ་ཟ་གུ་རི་རྒྱང་དེ་ཚོ་ཁྱོད་རང་ཚོ་གི་བཏང་བཏང་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་བརྡབ་བརྡབ་བཏང་། སྤྱི་ཚོགས་དེ་སྡུག་རུས་ངན་ཚད་བཟོས། བུ་མོ་བཙལ་ཡ་མེད་བྱས། བླ་མ་བླ་ཆེན་གང་ག་ལ་སྡུག་ཅག་བཟོས། གནས་ཆུང་ཆོས་སྐྱོང་དང་གང་ག་ལ་མཚན་སྨད་ཞུ། ཨ་ནི་དེ་ནས་སོ་སོ་གི་ན་བཟའ་དམར་མོ་གོན་རྒྱུ་དེ་གྲོས་ཚོགས་ནང་ལོགས་ལ་ཞབས་འདྲེན་ཞུ། དེ་གང་ག་བྱས་ཚར་དུས་སྒང་ལ་ང་ཚོ་གི་ཕར་ལབ་སོང་ན་ད་ད་ད། བླ་མ་གྲྭ་པ་ལ་ཁ་བཏང་གི་འདུག་ལབ་ཡ་འདྲ་བོ་དེ་འདྲས་ཀྱི་ཝིག་ཊིམ་མ་བརྩད། ཆབ་སྲིད་དོན་ཉེ་བོ་དེ་འདྲས་མ་བརྩད། ཆབ་སྲིད་ཐེབས་ཆག་དེ་འདྲས་མ་བརྩད། ཧ་གོ་སོང་ཨ། དངོས་གནས་ཀྱི་ཆབ་སྲིད་ཡིན་ལབ་པ་ཡིན་ན་ཁྱོད་རང་དོ་གལ་ཡིན། དོ་གལ་གསོ་མཁན་ཡིན། ཡིན་ནའི་ང་བོད་པའི་གི་འགན་དེ་ང་འཁྱེར་གྱི་ཡོད། ང་འགན་འཁྱེར་ཐུབ་ཡ་གི་བློ་ཁོག་ཡོད། ཧ་གོ་སོང་ཨ། ང་ཕོ་ཁྱོ་ག་ཡིན་ལབ་ནས་གྲོས་ཚོགས་ནང་ལ་ཤོག་ད། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཧ་གོ་སོང་ཨ། ཁྱེད་རང་ཚོ་ནང་ལ་དོ་གལ་གསོ་ན་གསོ། འདྲེ་གསོ་ན་གསོ། ག་རེ་གསོ་ན་གསོ། བོད་པའི་སྤྱི་ཚོགས་ནང་ལ་ཡོང་ནས་བོད་པའི་གི་ཆབ་སྲིད་ཀྱི་སྒང་ལ་འགན་འཁྱེར་ཐུབ་མཁན་གྱི་གདོང་པ་དེ་འཁྱེར་ནས་ཤོག་དང་། ངས་ཁྱེད་རང་ཚོ་ལ་དངོས་གནས་ཁ་བཏགས་གཡོག་ག་ང་ཨ་རི་ནས་མར་རྡ་རམ་ས་ལ་ལ་ཡོང་གོ། ཧ་གོ་སོང་ཨ། མ་གཏོགས་ད་ག་ཚོད་སྤྱི་ཚོགས་སོ་སོ་ནང་ལོགས་ལ་བརྡབ་གསིག་བརྡབ་བརྡབ་དཀྲུག་བསྡད་དེ་དགོས་ཀྱི་ཡོད་མ་རེད། ད་དང་པོ་ད་རིང་ཨ་ནུ་ཐང་གི་ད་ག་རང་ཨ་ནུ་ཐང་གིས་ངའི་སྒང་ལ་དཀྲུག་ཤིང་བརྒྱབ་ནས་ཆོས་སྐྱིད་ཀྱི་དོ་གལ་གྲོས་ཚོགས་ནང་ལ་ཡོང་དགོས་ཀྱི་རེད་ལབ་ནས་བཤད་ཀྱི་འདུག་ལབ་ནས་དཀྲུག་ཤིང་ཅིག་བརྒྱབ། ད་རིང་ད་ག་རང་ཁོ་རང་གྲོས་ཚོགས་ནང་སླེབས་ཡ་རག་གི་མི་འདུག་ལབ་དུས། ཡང་དོ་གལ་གྱི་ནང་ལོགས་ལ་ཁོ་རང་གི་སྐད་ཆ་དེ་འདྲའི་འདྲ་བོ་ཞིག་བཤད་ནས་དཀྲུག་ཤིང་ཅིག་བརྒྱབ་འགྲོ་གི་འདུག་བ། ཁོ་ག་བ་ལ་བརྟན་པོ་བསྡད་ཀྱི་འདུག་ཁོ་ག་བ་ལ་བརྟན་པོ་བསྡད་ཀྱི་འདུག་དངོས་གནས། ཚིག་རྩུབ་པོ་བཤད་མཁན་འགྲོ་གི་མི་འདུག་མ་གཏོགས་དངོས་གནས་ཁོ་ཚོ་བོ་ཞུ་རེད་འདུག་བ། མི་དེ་གང་བྱུང་མང་བྱུང་རེད་འདུག་བ། མདང་དགོང་ཁ་སང་གཅིག་ལབ་ད་རིང་གཅིག་ལབ་བྱེད་འགྲོ་གི་རེད། ཧ་ལས་པའི་གི་ཚབས་ཆེན་པོ་ཅིག་རེད་འདུག་བ། དེ་ཕོ་ཁྱོ་ག་ཁོ་རང་མ་རེད་ད། ཧ་གོ་གི་ཡོད་ན། ད་ཁོ་རང་ད་རིང་ག་བ་ལ་བརྟན་པོ་བསྡད་ཀྱི་འདུག་འདི་བྱས་ནས་ངས་ལབ་ཡ་དེ་ང་ཚོ་སྤྱི་ཚོགས་དེ་དཀའ་ལས་ཁག་པོ་ཡོད་མ་རེད། འགའ་ཤས་ཅིག་གིས་དོ་གལ་ལབ་དུས་གང་སྡུག་ཅག་བཞིན་ལྟ་གི་འདུག་བ། བོད་པ་རེད། མིག་གཉིས་དང་ཁ་གཅིག་དང་སྣ་གཅིག་ད་ག་རང་ཡོད་རེད། ང་ཚོ་ལ་ཡོད་པ་ནང་བཞིན་གཅིག་པ་གཅིག་རྐྱང་ཡོད་རེད། ཧང་སང་ཡ་ཡོད་མ་རེད། ཁོ་དོ་གལ་བཟོ་གི་ཡོད་རེད་ར། ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བོད་པ་དང་བོད་མི་རིགས་ཀྱི་འགན་འདི་གཅིག་པ་གཅིག་རྐྱང་ཁོ་ཚོ་གིས་འཁྱེར་དགོས་ཀྱི་ཡོད་རེད་བ། ཁོ་ཚོ་གི་མགོ་སྒང་ལ་འགན་སླེབས་ཀྱི་མེད་ཡིན་ཙང་འགན་ངོ་ཤེས་ཀྱི་ཡོད་མ་རེད། འདི་བྱས་ནས་རྒྱལ་བ་རིན་པོ་ཆེ་ལ་མཛུབ་གུ་བཙུགས་པ་ཡོང་གི་ཡོད་རེད། ཁྱེད་རང་ཚོ་མགོ་ཚོས་མི་འདུག་ཨ། ཁྱེད་རང་ཚོ་ཐག་པ་གཏུབ་ནས་བཅད་བཞག་གི་ཡིན་ལབ་ཀྱི་འདུག་ཨ། ཁ་དང་ཁ་སྤུ་དབྱེ་བ་གཅིག་ཡིན་ན་ཅིག་ལབ་ཀྱི་འདུག་ཨ། དེ་སྐབས་གཅིག་ལ་བྱེད་ཐབས་གཅིག་རེད། ཐབས་ཤེས་གཅིག་རེད། གཅིག་བྱུང་ན་བསམ་ནས། ད་བྱུང་ཡོད་མ་རེད། ད་ད་རིང་གི་ཉིན་མོ་ལ་ཕྱིའི་རྒྱལ་ཁབ་ལ་ཡོང་ཡ་ལབ་དེ། ཕྱིའི་རྒྱལ་ཁབ་ལ་ཡོང་ཡ་ལབ་དེ་བད་ཁོ་ར་ད། ག་ལབ་དགོས་རེད། པིན་ཇི་ར་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནང་ནས་མར་ཐར་ཐར་རྒྱུ་འདྲ་བོ་རེད་ད། ད་ཐར་ནས་ཕྱིའི་རྒྱལ་ཁབ་སླེབས་ཚར་དུས་སྒང་ལ་ད་འདོད་ཡིན་ནས་འདི་སྒང་རྙོག་དྲ་བཤད་སྡོད་ཀྱི་འདུག་ན། ཡག་ཤོས་རེད། རྐུབ་བཀྱག་སྤྲད། འགན་སྤྲད། འགན་གཡོག་ལ་བཞག་ད། འགན་འོག་ལ་མནན་འགྲོ་དུས་སྒང་ལ་ཨ་ནི་གཞི་ནས་འགན་ངོ་ཤེས་ཀྱི་རེད་བ། ཨ་ནི་ཁ་ག་འདྲས་བཀྱག་དགོས་འདུག་ག་བ་ལ་བཀྱག་དགོས་འདུག་ཁ་བཀྱག་ས་དེ་ང་ཚོ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་མཛུབ་གུ་བཙུགས་བསྡད་དེ་ནོར་བཞག་ཁ་བཀྱག་ས་དེ་རྒྱ་མི་ལ་བཀྱག་དགོས་འདུག་ལབ་ནས་གཞི་ནས་ཧ་གོ་གི་རེད་ལབ་ཡ་དེ། ང་ཚོ་སེམས་པ་ལ་ལམ་སང་ང་ཚོ་ཁ་ཤས་ཅིག་འདུག་དོལ་རྒྱལ་རེད་ལབ་ནས་ཨ་ནི་བད་ཁོ་ར་སྡུག་ཅག་རེད་ལབ་ནས་བཞག་བཞག་ཡོད་ཅོ། དོལ་རྒྱལ་རེད་ད་ཡག་ཤོས། འགན་འཁྱེར། བོད་མི་རིགས་ཀྱི་འགན་འཁྱེར། ད་ལྟ་བར་དུ་ཁྱོད་ཚོ་དོལ་རྒྱལ་རེད་ལབ་ནས་ཟུར་ལ་བསྡད་བསྡད་པ་རེད། ཨ་རམ་བཅོས་བསྡད་པ་རེད། འགན་ངོ་མ་ཤེས་ནས་སྐད་བརྒྱབ་བསྡད་རེད། ད་རིང་ནས་བཟུང་པ་ཁྱོད་རང་ཚོ་འགན་འདི་གཅིག་འཁྱེར་ལྟ་ད་ལབ་ནས་འགན་འདི་མར་མགོ་སྒང་ལ་གཡོག་དགོས་རེད། འགན་གཡོག་ན་ཨ་ནི་གཞི་ནས་འགན་ངོ་ཤེས་ཀྱི་རེད། ཨ་ནི་ཁྱེད་རང་ཚོ་དོལ་རྒྱལ་འདི་ཚོ་ལ་ཁྱེད་རང་ཚོ་ལ་ངས་ལབ་ཡིན་པ། ཁར་ཁ་ཐུག་ཕ། ཕོ་ཁྱོ་ག་ཡིན་ན་ཕོ་ཁྱོ་ག་ཡིན་མདོག་མདོག་ཤོག་ཨ། ཡིན་མདོག་མདོག་མེད་མདོག་མདོག་མཚམས་མཚམས་གྲྭ་པ་ཡིན་མདོག་མདོག་མཚམས་མཚམས་མེད་མདོག་མདོག་མཚམས་མཚམས་ཡང་ཡག་པོ་ལབ་ཀྱི་ཡོད་མདོག་མདོག་མཚམས་མཚམས་ཡང་དགག་པ་ཡིན་མདོག་མདོག་ག་རེ་ཡིན་པའི་སྐད་ཆ་རེད་ལབ་ཅོ། འདས་པའི་གི་རིང་ལ་བློ་བཟང་སེང་གེ་ལ་འགྲིག་གི་མི་འདུག་ལབ་མཁན་དེ་ནི་ཁྱོད་རང་ཚོ་རེད་ཤག་དངོས་གནས་ཁམས་པ་དང་ཁམས་པ་རང་རེད། དངོས་གནས་ཁར་ཁ་ཐུག་རེད་འདུག་ཨ་བསམས། འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ལབ་ཀྱི་འདུག་ད་ལབ་ཅོ། ད་ད་རིང་གི་ཉིན་མོ་ལ་ལབ་དུས་སྒང་ལ། སོ་སོ་གི་བོད་མི་སྒྲིག་འཛུགས་སྒང་ལ་ལངས་མཁན་དེ་སོ་སོ་ཁམས་པའི་གི་མི་རིགས་ཅིག་ཆགས་ཀྱི་ཡོད་ན་དེ་ལ་མཛུབ་གུ་བཙུགས་ཀྱི་འདུག་གཞན་པ་ཅིག་ཆགས་ཀྱི་འདུག་ན་དེ་ལ་མཛུབ་གུ་བཙུགས་ཀྱི་འདུག་དེ་ལབ་དུས་སྒང་ལ་ཁྱེད་རང་ཚོ་ག་རེ་ཟ། སྤྱི་ཚོགས་ནང་ལོགས་ལ་དྲང་བདེན་གཙོ་བོ་མི་འདུག་ད་ཁྱེད་རང་ཚོ་ང་ཚོ་སྒྲིག་འཛུགས་ཀྱི་ཁ་གཏད་གཅོད་ཀྱི་འདུག་ལབ་ཅོ། དེ་འདྲའི་སྒྲིག་འཛུགས་ཀྱི་ཁ་གཏད་གཅོད་ཡ་ཅིག་ཡོད་པ་ཡིན་ན་ཨ་ནི་ཇུས་ཅིག་ཁྱེད་རང་ཚོ་ལ་ཡོད་ཀྱི་རེད་བ། དེ་ཡར་རྒྱས་གཏོང་ཡ་གི། དེ་ཇུས་དེ་གི་འགན་དེ་བཞེས་ག་ཤོག་འོ་ལབ་ནི་རྐུབ་བཀྱག་སྤྲད་དགོས་ཀྱི་ཡོད་རེད། མགོ་སྒང་ལ་འགན་གཡོག་དགོས་ཀྱི་ཡོད་རེད། འདི་ཧ་གོ་གི་མེད་ཡིན་ཙང་དཀའ་ངལ་ང་ཚོ་འོ་དེ་འཕྲོད་ཀྱི་ཡོད་རེད། གང་ལྟར་མེད་ད་ད་རིང་ངས་ལབ་ཡ་དེ་དེ་ག་རང་ཡིན། ང་ཚོ་འོས་བསྡུ་ལྷན་ཁང་ནས་ནོར་འཁྲུལ་ཧ་ལས་པ་ཆེན་པོ་བྱུང་ཡོད་རེད། ད་རིང་སྤྱི་ཚོགས་ནང་ལོགས་ལ་མདོ་དབུས་ཁམས་གསུམ་ནས། ཨ་ནི་དེ་ནས་ཆོལ་ཁ་དང་ཆོས་རིག་ཆོས་བརྒྱུད་དང་། ཨ་ནི་དེ་ནས་ད་སྤྱི་ཚོགས་ནང་ལ་དགག་བཞག་འགྲོ་ནས། ག་རེ་གཞུང་འབྲེལ་མེད་པའི་ཚོགས་པ་གི་རིགས་དང་། ཨ་ནི་དེ་ནས་དོལ་རྒྱལ་ཚོགས་པ་དང་གང་ག་ལ་བོད་པ་རེད་ལབ་ནས་འདྲ་མཉམ་ཅིག་འཁྱེར་ཡོང་ཐུབ་ཀྱི་ཡོད་ལབ་པ་ཡིན་ན། ད་རིང་དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ཕྱིན་ནས་འོས་བསྡུ་གི་ད་ཕྱི་ཟླ་4པའི་གི་ཏ་རིག་27སྔོན་ལ་ཆགས་ཡག་གི་སྔོན་ནས་ཕྱིན་ནས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ཁོ་རང་ཚོ་གི་བྱེད་དགོས་ཡ་ལས་ཀ་ཁ་ཤས་ཅིག་ཡོད་རེད། དེ་གང་ག་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མི་མང་ཁྱེད་རང་ཚོ་གི་ཡིན་པ་ཡིན་ནའི་ད་ག་ནང་བཞིན་ཡི་གེ་བྲིས་དགོས་ཀྱི་ཡོད་རེད། ཡི་གེ་བྲིས་དགོས་ཀྱི་ཡོད་རེད་ད། ཡི་གེ་བྲིས་པ་མ་ཟད། ཡི་གེ་བྲིས་ནས་ཨ་ནི་རྗེས་ལ་ཟླ་བ་ཁ་ཤས་ཤིག་གི་རྗེས་ལ་ཨ་ནི་ངས་ཡི་གེ་ཏ་རིག་འདི་དང་འདི་ཉིན་མོ་བྲིས་ཡིན་ད་ལབ་ནས་སྤྱི་ཚོགས་དྲ་རྒྱ་ནང་ལ་བཀྲམ་དགོས་ཀྱི་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་ལབ་དུས་སྒང་ལ་ནང་གི་ཁྲོམ་བཀྲམ་ཡ་མ་རེད། སྤྱི་ཚོགས་དྲ་རྒྱ་ནང་ལབ་དུས་སྒང་ལ་ཁྱེད་རང་ག་རེ་ཟ་གི་ཡོད། ག་རེ་བཏུང་གི་ཡོད། ག་པར་འགྲོ་གི་ཡོད། འདི་ཁྲོམ་བཀྲམ་ཡ་མ་རེད། སྤྱི་ཚོགས་དྲ་རྒྱ་ནང་ལབ་དེ་ང་ཚོ་ཨེ་ཝེར་ནེ་སི་བཀྲམ་ཡ་རེད། ང་ཚོ་གོ་བ་སྤེལ་ཡ་རེད། ཁྱོད་རང་ནང་ལོགས་ལ་སྐྱིད་པོ་ཡོད་དམ་མེད་གོ་བ་སྤེལ་ནས་ང་ཚོ་ལ་ཆོས་ཁྱད་པར་ཡོད་མ་རེད། ཧ་གོ་སོང་ཨ། ནང་གི་ཁྲོམ་དེ་སོ་སོ་བདག་པོ་ཉར་དགོས་རེད། དེ་སྤྱི་ཚོགས་དྲ་རྒྱ་ནང་ལ་ལབ་ཡ་དེ་ང་ཚོ་ཨེ་ཝེར་ནེ་སི་སྤེལ་ཡ་རེད། སྤྱི་ཚོགས་ནང་གོ་བ་བླུག་ཡ་རེད། ཨ་ནི་སོ་ཤལ་མི་ཌི་ཡ་ཡག་པོ་བྱས་ནས་བདག་པོ་རྒྱབ་ཐུབ་ན་དེ་འདྲས་རེད། བདག་པོ་རྒྱབ་མ་ཐུབ་ན་ཨ་ནི་སོ་སོ་ནང་མི་གང་ག་ཁྲོམ་བཀྲམ། ཨ་ནི་ལོ་ཁ་ཤས་ཅིག་གི་རྗེས་ལ་སོ་སོ་ཡང་ངོ་ཚ་པོ་ཆགས་བྱས་ནས་དེ་སྐོར་ར་རྒྱག་ནས་སླེབས་འདུག་ཨ། འོ་དེ་དེ་འདུག་ཆགས་འོ་རེད། ད་ག་རང་ཡིན། ཐུགས་རྗེ་གནང་མི་མང་།